འོ་ལགས་སོ། དེ་ནས་རྣམ་པ་ཚང་མ་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་དེ་རིང་གི་སྐབས་སུ་ང་ཚོ་གི་ཡང་བསྐྱར་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ། དེ་ནས་ད་མཁས་དབང་རྡོ་རྗེ་དབང་ཕྱུག་མཆོག་གདན་འདྲེན་བྱས་ནས་གླེང་མོལ་ཞུ་གི་ཡིན། དེ་ཡང་བསྐྱར་ཞུ་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་ད་འདས་པའི་ལོ་གཉིས་ནས་ད་གསུམ་གི་བར་དེ་འདྲའི་གི་ཐོག་མར་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་འགོ་བཙུགས་པའི་ཐོག་མའི་དུས་རིམ་དེ་ལ་ང་ཚོ་མཁས་དབང་མཆོག་དང་དེ་ནས་ཁོང་གི་ད་ཅིག་སློབ་མ་དེ་འདྲའི་གི་ལ་སོགས་པ་ད་ཁྱད་པར་དུ་དམིགས་བསལ་གི་དཔེར་ན་རོང་ཟོམ་ཆེན་པོ་གི་དེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་དེ་འདྲའི་གི་ཅིག་གསན་བསམ་རྒྱ་ཆེན་པོ་གནང་མཁན་དང་ཞིབ་འཇུག་གནང་མཁན་ཁག་ཅིག་ལ་མཉམ་དུ་ང་ཚོ་གི་ད་གླེང་མོལ་ཧ་ཅང་རིང་པོ་ཅིག་ཞུས་པ་དེ་རྣམ་པ་ཚང་མས་ཅིག་ཐུགས་ཡིད་ནང་ཕན་ཚུན་ཡོད་ཀྱི་རེད། ཁྱད་པར་དུ་ང་ཚོ་གི་གླེང་སྟེགས་འདི་དཔལ་རོང་ཟོམ་ཆེན་པོའི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཡིན་ཙང་། དངོས་སམ་བརྒྱུད་ནས་དཔལ་རོང་ཟོམ་ཆེན་པོ་གི་མཛད་པ་འཕྲིན་ལས་དང་གསུང་གི་ཆེ་བ་དེ་ཚོ་དེ་ཅིག་མང་པོ་ཞིག་གི་དེ་གི་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ཅིག་གོ་རྟོགས་སྤེལ་ས་ཟེར་ན་འདྲ་འདྲ་གླེང་སློང་ཞུ་ས་གི་སྡིངས་ཆ་ཞིག་ཆགས་རྒྱུ་དེ་མ་མཐའ་ཡང་ང་རང་གི་དེ་གི་དེ་ཅིག་ཐོག་མཐའ་བར་གསུམ་གི་དམིགས་ཡུལ་གཙོ་བོ་ཡིན། ད་ཡིན་ནའང་ནམ་རྒྱུན་ང་ཚོ་གི་འདིའི་ཐོག་ལ་དཔལ་རོང་ཟོམ་ཆེན་པོ་རང་གླེང་དགོས་པ་ཡིན་ན་ཡང་ཅིག་གླེང་མ་ཤེས་པ་ཞིག་དང་ནི་ཡང་ཕྱི་ནང་གི་ཅིག་ཆ་རྐྱེན་དང་རྒྱུ་རྐྱེན་རྟེན་འབྲེལ་དེ་ཚོ་ཚོགས་མ་ཚོགས་ཅི་རིགས་ཡོད་ན་ཡང་། དེ་རིང་ཡང་བསྐྱར་ང་ཚོ་གི་ད་མཁས་དབང་མཆོག་དམིགས་བསལ་གྱི་གདན་འདྲེན་བྱས་ནས། དེ་ནས་ད་དཔལ་རོང་ཟོམ་ཆེན་པོ་གི་ཞིབ་འཇུག་དང་འབྲེལ་བའི་གླེང་མོལ་ཞེས་པ་ཞིག་དེ་གི་ད་ལས་རིམ་ཅིག་གོ་སྒྲིག་ཞུས་ཡོད། ལས་རིམ་འདིའི་མིང་ལ་ཕ་མཐའ་མེད་པའི་ཤེས་རབ་ཟེར་ནས། ནི་དཔལ་རོང་ཟོམ་ཆེན་པོ་གི་དེ་གི་དེ་ཤེས་རབ་དེ་ང་ཚོ་གི་ཅིག་མཇལ་ཡག་གི་དེ་གི་རེ་བ་ཞིག་གི་ཐོག་ནས་དེ་ནས་གི་དེ་ཁ་བྱང་དེ་འདྲ་ཞིག་བཏགས་ཡོད་ཟེར་ཞུ་གི་ཡོད། ནི་ཐོག་མར་མཁས་དབང་མཆོག་ང་ཚོའི་གླེང་སྟེགས་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་འདྲ་ཡིན་དུས་ཀྱི་འདིའི་གཤམ་དུ་ངས་སྤྱིར་བཏང་གི་ཕ་མཐའ་མེད་པའི་ཤེས་རབ་ཟེར་ན་འདྲ་དཔལ་རོང་ཟོམ་ཆེན་པོ་གི་ཞིབ་འཇུག་དང་འབྲེལ་བའི་དེ་གི་དེ་གླེང་མོལ་དེ་མ་ཞུས་པའི་སྔོན་དུ། ད་མཁས་དབང་མཆོག་ལྟ་བུ་ཞིག་ཡིན་ན་ཐོག་མཐའ་བར་གསུམ་དུ་དེ་ནི་དཔལ་རོང་ཟོམ་ཆེན་པོ་གི་གསུང་ལ་ཅིག་ད་མི་འཕྲོག་པའི་མཁྱེན་རབ་དང་མི་འཕྲོག་པའི་དད་པ། གང་ལྟར་ཡང་དེ་གི་ཧ་ཅང་གི་དེ་གི་ཅིག་དམིགས་བསལ་གི་ད་ཐུགས་སྣང་གནང་མཁན། དམིགས་བསལ་གི་ཞིབ་འཇུག་གནང་མཁན་དེ་འདྲ་ཞིག་ཡིན་རེད། ཡིན་ན་ཡང་བྱ་བ་དང་ལས་ཀ་གང་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ཁོ་རང་གི་ཅིག་ཐོག་མའི་བྱུང་སྟངས་ཤིག་དང་ཅིག་རྒྱུ་རྐྱེན་རྟེན་འབྲེལ་ཞིག་རྒྱབ་ལྗོངས་ཤིག་ཡོད་ངེས་ཅན་ལྟ་བུ་ཡོད་དུས། དེ་ནས་ང་ཚོ་གི་ཅིག་གསན་གཟིགས་གནང་མཁན་ཚོའི་ངོས་ནས་ནི་བྱུང་རིམ་དེ་ཚོ་ཐོག་མ་གི་མཁྱེན་པ་ཡིན་ན། དེ་ནས་གི་ཅིག་དེ་མཇུག་གི་ཅིག་བཀའ་མོལ་དེ་ཚོ་ལ་ཡང་ཅིག་དམིགས་བསལ་གི་ཅིག་ཐུགས་སྣང་གནང་ཡ་དང་ནི་ཅིག་ངེས་ཤེས་སྐྱེ་ཡ་ལ་ཡང་ཅིག་ཕན་པའི་གསོས་སུ་འགྱུར་ངེས་པ་ཡིན་དུས། ངས་ཐོག་མའི་ཆ་ལ་ད་ཁྱེད་ལ་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱི་ངོས་ནས་དཔལ་རོང་ཟོམ་ཆེན་པོའི་སྐོར་ལ་ཐོག་མར་དོ་སྣང་བྱུང་བའི་བརྒྱུད་རིམ་དེ་ག་འདྲ་ཅིག་ཡིན་ཟེར་དེ་ང་ཚོ་ཅིག་གསུང་རོགས་ལགས། ལགས་སོ། མཁན་པོ་དང་ཨ་ནི་གསན་མཁན་ཚང་མ་ལ་སྔོན་ལ་ཨ་ནི་ད་ང་ཕར་སྐད་བཏང་ནས་ཅིག་ག་རེ་ཟེར་དགོས་ཅིག་བཤད་རོགས་བྱེད་ཟེར་ཅིག་གོ་སྐབས་གནང་བ་དེ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཟེར་ཞུ་ཡི་ཡིན། ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། སྔ་མ་ནས་བཤད་བཞག་རྒྱུ་དང་ཨ་ནི་ང་ཚོ་སྤྱིར་བཏང་མཁྱེན་རྒྱ་ཡངས་པའི་གི་མི་དེ་ཚོས་ཨ་ནི་མ་མཁྱེན་པ་ཅིག་གསར་པ་དང་ཨ་ནི་བློ་གྲོས་སྣོན་པ་རྒྱབ་ཐུབ་ཡས་ཀྱི་དེ་འདྲའི་སྐད་ཆ་དེ་འདྲ་ཞིག་བཤད་ཡ་གང་ཡང་ཡོད་ཀྱི་མ་རེད་བསམ་སོང་། ཡིན་ནའི་ད་ང་ཚོ་མཁན་པོ་བདག་གིས་གསུངས་པ་ནང་བཞིན་ད་ང་ཚོ་ཅིག་ག་དུས་ནས་དོ་སྣང་སྤྲད་བསྡད་མཁན་མི་ཅིག་ཡིན་ཙང་ཨ་ནི་ཅིག་མཁན་པོ་ཡིས་ཅིག་བཤད་དགོས་རེད་གསུངས་ཏེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མེད་ཟེར་ཆུ་ནས་ཅིག་ལབ་བསྡད་མེད་པ་དང་ལབ་མ་ཐུབ་པ་དེ་འདྲ་ཆགས་སོང་། བྱས་ཙང་དཔེ་མི་སྲིད་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། དེ་ནས་ད་ལྟ་མཁན་པོ་གི་དྲི་བ་དང་པོ་དེ། དེ་སྔ་མ་ནས་ངས་ཅིག་ཟུར་ཙམ་ཞུས་ཡོད་རེད་དེ། ད་དུང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ད་ཚང་མས་མཁྱེན་གསལ་ལྟར་དུ་ད་ང་རྣམ་གྲོལ་གླིང་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ལ་ཨ་ནི་ཅིག་སློབ་སྦྱོང་བྱེད་པའི་སྐབས་སུ་ད་ཕལ་ཆེར་ལོ་རིམ་འོག་མ་བྱས་ནས་བསྡད་པའི་སྐབས་སུ་རེད། ད་འདི་ཡང་ཕལ་ཆེར་ལོ་རིམ་1980གི་མཐའ་མ་དེ་ལ་88 89དེ་ག་ཙམ་ནང་ལ་ཡིན་གྱི་རེད་བསམ་སོང་། དྲན་གྱི་མི་འདུག་ཞེ་དྲག་ད་ང་ཚོ་བསླབ་པ་རྒན་པ་ཞིག་གིས་ཨ་ནི་ད་ཀུན་མཁྱེན་རོང་ཟོམ་ཆེན་པོ་མ་ཧཱ་པཎྜི་ཏ་ཞེས་པ་ཞིག་གིས་ཨ་ནི་ཐེག་པ་ཆེན་པོའི་ཚུལ་ལ་འཇུག་པ་ཟེར་མཁན་ཅིག་ཡོད་རེད། ཧ་ལས་ཀྱི་གཏིང་ཟབ་པོ་དང་རྒྱ་ཆེན་པོ་དེ་འདྲ་ཡོད་རེད། དེ་དཔེ་མི་སྲིད་ཀྱི་གཟེངས་བསྟོད་དེ་འདྲ་གནང་གི་འདུག་དེ་ནི་ང་ཚོ་འདྲ་བའི་གི་མཇལ་ཡ་ཡོད་རེད་པས་ཟེར་ན། ད་མི་སུ་ཡིན་ན་ཅིག་ཡོད་རེད་ཟེར་གི་འདུག་གོ་ཟེར། ཅིག་ཁྱོན་ནས་རག་གི་མི་འདུག་དེ་ཡིག་ཆ་དཔེ་མི་སྲིད་དཀོན་པོ་རེད་ཤག་ ང་དེ་དུས་མཇལ་འདོད་ཞེ་པོ་ཅིག་ཡོད་དེ་ནི་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་རྣམ་ཐར་དེ་ཚོ་ལ་མ་གཏོགས་ཨ་ནི་ཡིག་ཆ་དངོས་སུ་བྱས་ནས་མཇལ་ཡ་དེ་དཔེ་མི་སྲིད་དཀོན་པོ་རེད་ཤག་དེ་ནས་རྗེས་མ་ག་རེ་ཟེར་དགོས་རེད། དེའི་རྗེས་ལ་ད་དུང་ད་བསླབ་པ་འོག་མ་ཅིག་གིས་ཨ་ནི་དེ་ག་ང་ངོ་ཤེས་པའི་མི་ཅིག་གིས་ཨ་ནི་དཔེ་ཆ་ཅིག་ལག་པ་འཁྱེར་ནས་ང་རྩ་ལ་སླེབས། ད་ཁྱེད་རང་འདི་ཁྱེད་རང་དགོས་ཀྱི་ཡོད་པས་ཟེར་ལབ་ཀྱི་འདུག་ལགས་སོ། ག་རེ་ཡིན་ན་དཔེ་ཆ་འདི་ཟེར་ལབ་ཡོང་དུས། རོང་སྟོན་གྱི་དཔེ་ཆ་ཆུང་ཆུང་ཅིག་རེད་ཤག་ཟེར་ལབ་ཀྱི་འདུག་ཅིག་བསྟན་དང་ལབ་ཡིན། ད་དེ་རོང་སྟོན་གྱི་མ་རེད་ཤག་རོང་ཟོམ་ཆེན་པོའི་གི་མན་ངག་རྟ་ཕྲེང་གི་འགྲེལ་པ་རེད་འདུག་ཁོ་རང་ཞེ་དྲག་དོ་སྣང་སྤྲད་མི་འདུག་ད་ཡིན་ད་ཡིན་ཟེར་ངས་ལམ་སང་ལན་བཞག་ཡིན། ད་ངས་རོང་ཟོམ་ཆེན་པོའི་གསུང་དངོས་སུ་ཐོག་མ་ང་རང་ཅིག་གཟབ་གཟབ་བྱས་ནས་ལྟ་ཡ་དེ་མན་ངག་རྟ་ཕྲེང་གི་འགྲེལ་པ་ཡིན། དེ་ནས་དེའི་རྗེས་ལ་ནི་ག་རེ་ཟེར་དགོས་རེད། ང་ཚོ་1987་དང་83་གྱི་རྗེས་ལ་ནི་ང་ཚོ་སྐྱབས་རྗེ་རིན་པོ་ཆེ་དཔལ་ནཱ་རིན་པོ་ཆེ་ནི་བོད་ལ་ཕལ་ཆེར་ཐེངས་དང་པོ་འདྲ་པོ་ཅིག་ཕེབས་ནས་ནི་དེ་ནས་ཐེངས་ཁ་ཤས་ཅིག་ཕེབས་རེད། ཕེབས་པའི་སྐབས་སུ་ནི་ད་ལྟ་ང་ཚོ་རྫོགས་ཆེན་ཤྲཱི་སིང་ཧ་ལ་བརྟེན་ནས་པར་སྐྲུན་གནང་བའི་ད་ལྟ་པད་མ་ཀུན་གྲོལ་ལ་སོགས་པའི་གི་པར་སྐྲུན་གནང་བའི་གི་ནི་ད་ལྟ་པར་མ་དེ་ཕལ་ཆེར་དཔེ་ཆ་གསུམ་འདྲ་པོ་ཅིག་བསྣམས་ཕེབས་ཤག་རྣམ་གྲངས་གཅིག་རིན་པོ་ཆེ་ཁོ་རང་གི་གཟིམ་ཁང་ལ་གཅིག་བཞག་ཡ་བྱས། གཅིག་ཨ་ནི་ང་ཚོ་མཁན་པོ་ཞིང་གཤེགས་མཁན་པོ་དབང་ཕྱུག་བསོད་ནམས་ཁོ་རང་གི་ཕྱག་ལ་འདུག་ཨ་ནི་གཅིག་ང་ཚོ་དཔེ་མཛོད་ཁང་ལ་བཞག་ཡ་ཡིན་ཟེར། དེ་ནས་འདིའི་རྗེས་ལ་ཨ་ནི་ང་ག་རེ་ཟེར་དགོས་རེད། ད་ལྟ་རྟ་ཐང་སྤྲུལ་སྐུ་རིན་པོ་ཆེ་གི་ཕ་དྷརྨ་པབ་ལི་ཤིང་ལ་ཨ་ནི་ཕ་གི་ནས་ཨ་ནི་ཕོ་ཊོ་ཀོ་པི་དང་གློག་པར་འདྲ་པར་འདྲ་པོ་བརྒྱབ་ནས་ཨ་ནི་ཕ་གི་ཕར་བཏང་རེད། ཡེ་ཤེས་སྡེ་ཁོ་རང་ཚོ་ཀ་ལི་ཧྥོར་ནི་ཡ་ཁོང་ཚོ་པར་སྐྲུན་བྱེད་ཀྱི་ཆེད་དུ། དེ་ནས་འདི་ཡིན་ནའི་འདིའི་སྔོན་ལ་འདི་ད་ལྟ་གསུང་འབུམ་བོད་ནས་ད་ལྟ་མ་རག་པའི་སྔོན་ལ་ད་ལྟ་ང་ཚོ་ལྷ་ས་ཞོལ་པར་ཁང་པར་མ་གཅིག་ཡོད་རེད་བ། དེ་གསང་བ་སྙིང་པོའི་གི་འགྲེལ་པ་དཀོན་མཆོག་འགྲེལ། དེ་ང་ཚོ་དཔེ་མཛོད་ཁང་ལ་ཟླ་ཐང་སྤྲུལ་སྐུ་ཁོ་རང་གིས་པར་སྐྲུན་པར་སློག་འདྲ་པོ་ཅིག་གནང་ནས། ཡིན་རྒྱུ་ད་ལྟ་ལྷ་ས་ཞོལ་པར་མ་ཡིན་པ་ལ་ཨ་ནི་ད་དུང་ཕ་གི་མ་དཔེ་ཇི་མ་ཇི་བཞིན་བྱས་ནས་ད་ལྟ་ཡང་པར་འདྲ་པོ་བསྐྲུན་ནས་ཨ་ནི་ང་ཚོ་བཤད་གྲྭ་ལ་སླེབས་ཡོད་རེད། འདི་དེ་ངས་ན་ནིང་ཡང་ཅིག་ཏོག་ཙམ་ངས་སྡིག་པ་བསགས་ཡོད་པ་དེ་ནི་ངས་འདིའི་ཐད་འདིའི་སྐབས་སུ་ཞུ་རེད་བསམ་སོང་། ཡིན་ནའི་ད་དུང་སྡིག་བཤགས་ཀྱི་ཚུལ་དུ་ནི་ངས་ཞུས་བཞག་ན། ཨ་ནི་ད་ང་ཚོ་ཆོས་གྲོགས་ཡིན་པའི་བསླབ་པ་རྒན་པ་ཡིན་པ་ཨ་ནི་དཔེ་མཛོད་དོ་དམ་པ་ཅིག་འདུག་ཨ་ནི་ང་དཔེ་ཆ་གཡར་ག་ཕྱིན་རེད། ང་ཚོ་བཤད་གྲྭ་ལ་དཔེ་ཆ་གཡར་ག་འགྲོ་དུས་ང་དཀོན་མཆོག་འགྲེལ་དེ་ཨ་ནི་གཡར་ག་ཕྱིན་རེད། དཀོན་མཆོག་འགྲེལ་ལ་གཡར་ག་འགྲོ་དུས་ཨ་ནི་ང་དཔེ་ཚན་གཅིག་ད་ལྟ་ཟླ་ཐང་སྤྲུལ་སྐུ་གི་ད་ལྟ་ཞོལ་པར་མ་ཡིན་པ་ཟླ་ཐང་སྤྲུལ་སྐུ་གི་པར་སློག་བརྒྱབ་པ་ཡིན་པ་འདི་ང་དཔེ་ཚན་གཅིག་གཡར་ནས་ཨ་ནི་ནང་བཤད་གྲྭ་ཤག་ལ་སླེབས་དུས། དེའི་དཔེ་ཚན་གཅིག་ནང་ལ་དཔེ་ཆ་གཉིས་སླེབས་བསྡད་འདུག་ལགས་སོ། དེ་ནས་ད་ང་དཔེ་མི་སྲིད་ད་འདོད་པ་ཆེ་དྲགས་བྱས་ནས་ད་དེ་དཔེ་གཅིག་གཅིག་བྱས་ན་དེ་རྐུན་མ་འདྲ་བོ་ཆགས་ས་རེད་བསམ་ནས་དཔེ་མི་སྲིད་དངངས་སྐྲག་འདྲ་བོ་སྐྱེས་ནས། ད་གཅིག་བཤད་གྲྭ་གི་དཔེ་ཆ་རེད། དེ་ནས་རྗེས་མ་ད་ང་རང་རང་གི་རྒྱུ་མཚན་འདྲ་བོ་ཅིག་མང་པོ་ཅིག་སྐྱེས་ནས་ད་ཀུན་མཁྱེན་རོང་ཟོམ་པའི་གསུང་དེ་ཨ་ནི་དངོས་གནས་དོ་སྣང་སྤྲད་ནས་སློབ་སྦྱོང་བྱས་པ་བྱས་ན་ཨ་ནི་སོ་སོ་ཁོ་རང་ཡང་དགའ་པོ་བྱེད་ཀྱི་རེད་གནང་གི་རེད་བ་བསམ་ནས། ད་ཁོང་གིས་སྡིག་པ་ང་ལ་ཅིག་གནང་བ་འདྲ་བོ་ཅིག་སྤྲད་ཀྱི་རེད་བསམ་ངས་གཅིག་བཞག་བཞག་ཡིན་ཙི་གུ་བྱས་ནས། ད་ལྟ་དཀོན་མཆོག་འགྲེལ་དེ། དེ་ནས་རྗེས་མ་ངས་དཔེ་མཛོད་དོ་དམ་པ་ལ་དགོངས་སེལ་འདྲ་བོ་ཞུས་རེད། ད་དགོངས་དག་དེ་ངས་སྡིག་པ་དེ་འདྲ་བསགས་ཡོད་རེད། ངས་གཅིག་ཕུལ་གཡར་ཡ་དེ་ཡིག་ཐོག་ལ་གཅིག་མ་གཏོགས་གཡར་ཡོད་མ་རེད། བྱས་ཙང་སྤྲད་ཡ་དེ་ཡང་གཅིག་སྤྲད་ཡིན། གཅིག་ཡིན་ནའི་གཅིག་ང་ལ་གཅིག་ཁྲིམས་འགལ་བྱས་ནས་གཅིག་ཉར་བཞག་ཡོད་ལབ་ཡོང་དུས། ཁོང་གིས་ང་ལ་ཙི་གུ་བྱས་ནས་གཅིག་དགོངས་པ་འདྲ་བོ་ཞིག་གནང་སོང་། ད་ངས་ཧ་གོ་ཁྱེད་རང་དོ་སྣང་ཞེ་པོ་ཅིག་ཡོད་རེད། ཉར་ཤོག་ཟེར་ཁོང་གིས་ང་ལ་གནང་བ་འདྲ་བོ་ཞིག་སྤྲད་ནས། དེ་ནས་འགོ་བཟུང་ནས་དངོས་གནས་དྲང་གནས་ད་རོང་ཟོམ་ཆེན་པོའི་གི་གསུང་གཙོ་བོ་དཀོན་མཆོག་འགྲེལ་རེད། ཨ་ནི་ད་ལྟ་དེའི་ཐད་ལ་ཞུ་བཞག་ན་ཨ་ནི་ང་ཚོ་མཁན་ཆེན་རྣམ་གྲོལ་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་ཁོང་གིས་གསང་བ་སྙིང་པོའི་སྒོ་ནས་བཤད་པའི་ག་དུས་ཡིན་ནའི་བཤད་པའི་སྐབས་སུ་ངས་གང་ཐུབ་ཐུབ་ཅིག་བཅར་ནས་ཨ་ནི་མཁན་པོ་ཡང་ང་ཡོང་ན་འགྲིག་གི་རེད་ཟེར་ཅིག་གནང་བ་འདྲ་བོ། ཨ་ནི་དེ་དུས་དཔེར་ན་འོད་གསལ་སྙིང་པོ་འདྲ་བོ་ཁྲིད་པའི་སྐབས་སུ་དེ་ནས་ག་དུས་ཡིན་ནའི་དེ་དཀོན་མཆོག་འགྲེལ་ནས་ག་ཚད་ཅིག་ཚུར་ལེན་ཤག་དེ་ནས་ཕྱོགས་བཅུ་མུན་སེལ་ནས་ག་ཚད་ཅིག་ལེན་ཤག་ཟེར་བསྡུར་ནས་ང་རང་དེ་དུས་ང་ཚིག་དོན་སྨྲ་བ་ད་མ་ཚིག་དོན་རིག་པར་སྨྲ་བ་ད་མ་རེད་དེ། ཡིན་ནའི་གཤིས་ཀ་ཁོ་རང་དེ་འདྲ་ཡིན་ས་རེད། ངས་ཏོག་ཙམ་ག་དུས་ཡིན་ནའི་སྐབས་སྐབས་ནས་ཨ་ནི་ཕར་ཕྱོགས་བཅུ་མུན་སེལ་ནས་ཚུར་ལེན། སྐབས་སྐབས་ནས་ཨ་ནི་དཀོན་མཆོག་འགྲེལ་ཁོ་རང་ནས་ཚིག་ཚུར་ལེན། སྐབས་སྐབས་ཁོ་རང་གི་རང་སྟོབས་ཀྱིས་གསལ་བཤད་འདྲ་བོ་ཞིག་གནང་བའི་གི་དེ་འདྲའི་ཚོར་སྣང་འདྲ་བྱུང་སྟེ་དེ། དེ་ནས་འགོ་བཟུང་ནས་ཨ་ནི་ད་དེང་ཁྲིན་ཏུའུ་ནས་ད་ལྟ་པར་སྐྲུན་གྱི་པོད་གཉིས་བྱས་པ་དེ་ ད་འདི་ད་དེབ་གཟུགས་བྱས་སྟབས་བདེ་པོ་ཞེ་པོ་ཞིག་འདུག་ཨ་ནི་ག་དུས་ཡིན་ནའི་ད་ལྟ་ང་ལ་དཔེ་གཉིས་ཡོད། ནང་ལ་གཅིག་དང་ངའི་ལས་ཁུངས་ལ་གཅིག་ད་དེ་ག་དུས་ཡིན་ནའི་ད་ཅིག་དཔེ་ལག་པས་ག་རེ་བྲིས་བྲིས་ཅ་འདྲ་མི་འདྲ་བྲིས་ཡོད་རེད། ད་དེ་མ་གཞི་མཁས་དབང་ཁག་ཅིག་གིས་ད་ང་ལ་བཀའ་མཆིད་གནང་གི་རེད། ད་དཔེ་ཆ་བཙོག་པོ་བཟོ་འདུག་ཡིན་ནའི་ད་ངས་དཔེ་ཆ་བེད་སྤྱོད་བཏང་སྟངས་དེ་འདྲ་རེད། ཞེ་དྲག་གཙང་མ་ཅིག་བཞག་ཡོད་མ་རེད། ག་རེ་མཆན་ག་རེ་བཏབ་དགོས་ནས་ཅིག་ཕར་བཏབ་བྱས་དེ་འདྲ་འདྲ་བོ་ཅིག་བེད་སྤྱོད་བཏང་བཞིན་པ་ཡིན། ལགས་སོ། ཨ་ནི་འདི་ད་དཔལ་རོང་ཟོམ་ཆེན་པོའི་གི་ཐོག་མར་དོ་སྣང་བྱུང་བ་བྱུང་རིམ་དེ་དེ་འདྲའི་ཅིག་ཡིན་ལ་མཁན་པོ། ཨ་ནི་ད་ཁྱེད་ཀྱི་ཐོག་མ་གི་རྒྱུ་རྐྱེན་རྟེན་འབྲེལ་དེ་འདྲ་ཞིག་གི་ཐོག་ནས་དཔལ་རོང་ཟོམ་ཆེན་པོ་གི་ཅིག་ད་གསུང་ལ་ཐུགས་སྣང་གནང་། ཐུགས་སྣང་གནང་བ་ཙམ་དུ་མ་ཟད་ཡིད་དབང་གཏིང་ནས་འཕྲོག་དེ་ཙམ་དུ་མ་ཟད་དེ་ནས་གི་ཅིག་སློབ་སྦྱོང་ཡང་ཅིག་གནང་བ་རེད། ཡང་སོ་སོ་སྒེར་གྱི་སློབ་སྦྱོང་གནང་བ་གཅིག་པུ་མ་ཡིན་པར་ཁྱེད་ལྟ་བུ་ཞིག་ན་ད་ལྟའི་ཡོད་ས་དེ་ད་དེ་གི་གཙུག་ལག་སློབ་གྲྭ་ཆེན་མོ་གི་དེ་འདྲའི་གི་ད་དེང་སང་ཡིན་ན་ཕལ་ཆེར་མཛུབ་སྟོན་དགེ་རྒན་གསུང་གི་ཡོད་ན་འདྲ་འདྲ། གང་ལྟར་ཡང་དེ་གི་ཆེས་མཐོའི་གི་དེ་འདྲའི་སློབ་སྟོན་གནང་མཁན་དང་དེ་འབུམ་རམས་པའི་དེ་འདྲའི་གི་ད་ཅིག་དམིགས་བསལ་གི་དེ་སློབ་སྟོན་གི་དགེ་རྒན་ཡིན་དུས་གི་ད་འབུམ་རམས་པའི་དགེ་རྒན་ཟེར་བ་དེ་དེང་སང་གི་བསམ་བློ་བཤད་སྟངས་ཅིག་རེད་དེ། ཁོ་རང་གི་འགྲོ་སྟངས་འདྲ་བོ་ག་རེ་རེད་ཟེར་སོ་སོ་གི་སློབ་མ་གི་ཞིབ་འཇུག་གི་གྲུབ་དོན་ཅིག་བཏོན་ནས་དེའི་གི་ཡིག་ཚད་ལྟ་བུ་ཅིག་སྤྲད་ནས་དེ་ད་ཁོ་རང་མཐར་ཕྱིན་ཚར་དུས། དེ་ལ་དཔག་པའི་ཐོག་ནས་ད་ནི་འབུམ་རམས་པ་དེ་མཐར་ཕྱིན་གྱི་ཡོད་ས་རེད། དེ་མཐར་ཕྱིན་པར་བྱེད་པ་ལ་དེའི་གི་དགེ་རྒན་དེ་གི་སློབ་མ་དེ་ཞིབ་འཇུག་བྱེད་ཡག་གི་ད་ཁ་ཕྱོགས་ཟེར་ན་འདྲ། ཁ་ཕྱོགས་མ་ཡིན་པར་དེ་གི་བྱེ་བྲག་གི་ཁོ་རང་གི་ད་ནང་དོན་གང་གི་ཐོག་ལ་བརྗོད་གཞི་ག་རེ་གི་ཐོག་ལ་དེ་གི་ཞིབ་འཇུག་དགོས་ཀྱི་ཡོད་པ་དེ་ཐད་ཀར་དེ་གི་བར་ཅིག་གཏན་འབེབས་བྱས་ནས་བཀའ་གནང་ཡག་གི་ཐོབ་ཐང་འདྲ་བོ་ཅིག་ཡོད་རེད་པ་ལགས། དེ་ཡོད་དུས་ད་ཁྱེད་ཀྱི་ངོས་ནས་ཡིན་ན། དེ་ནས་སློབ་མ་མང་པོ་ཞིག་ལ་དེ་འདྲའི་གི་ཐོག་ནས་ཡང་ཐད་ཀར་དེ་གི་དཔལ་རོང་ཟོམ་ཆེན་པོ་དང་འབྲེལ་བའི་བརྗོད་གཞི་སྤྲད་ནས་དེ་ནས་ཁོང་རྣམ་པའི་ཞིབ་འཇུག་གི་གྲུབ་དོན་བཏོན་བཞག་པ་དང་། དེ་ནང་བཞིན་ཅིག་སྤྱིར་བཏང་གི་ཡང་དངོས་སུ་དེ་འདྲ་མ་ཡིན་པར་ཡང་བརྒྱུད་ནས་ཟེར་ན་འདྲ་འདྲ། ཡང་ཁྱེད་ཀྱི་ཤུགས་རྐྱེན་དང་སྤྱིར་བཏང་གི་དེ་གི་ཞིབ་འཇུག་གི་སྡེ་ཚན་དཔེར་ན་སྔ་འགྱུར་རྙིང་མའི་དེ་གི་ད་ལྟ་དེ་གི་རྣམ་གྲོལ་གླིང་ན་ད་ལྟ་ཡོད་པ་དང་། དེ་བཞིན་དུ་ད་ཅིག་ཞེ་ཆེན་རེད། ད་ལྟ་རྫོང་སར་རེད། ཚང་མ་མང་པོ་ཞིག་ལ་དེ་འབྲེལ་ཡོད་ཀྱི་སྡེ་ཁག་དེ་ཚོ་གི་ཁྱབ་ཁོངས་ལ་ཁྱེད་ཀྱིས་ཡང་དངོས་སུ་སློབ་སྟོན་གནང་འོང་དུས་ཡང་དེའི་འབྲེལ་ཡོད་ཀྱི་ཐོག་ནས་ཡང་མང་པོ་ཞིག་གིས་ཅིག་དཔལ་རོང་ཟོམ་ཆེན་པོ་གི་སྐོར་ལ་ཞིབ་འཇུག་གནང་བཞག་པ་དང་། ཐ་ན་ན་ནིང་ལོ་ད་གཉིས་རེད། ད་དེའི་སྔོན་ལ་ང་ཨ་རི་ནས་ཅིག་ད་ལྟ་ཁྱེད་ཀྱི་སློབ་གྲྭ་ཧམ་བག་གཙུག་ལག་སློབ་གྲྭ་གི་དེ་གི་རྒྱ་རིགས་ཀྱི་དེ་འདྲའི་གི་སློབ་མ་ཅིག་ཡང་སངས་རྒྱས་ས་ཆེན་པོ་ཁྱེད་ཀྱི་ས་ནས་དེ་གི་ཞིབ་འཇུག་བྱེད་བཞིན་པ་ཡིན་ཟེར་གི་རྒྱ་རིགས་ཅིག་ཀྱང་གཞོན་སྐྱེས་ཅིག་ཀྱང་ང་ཐུག་སོང་། ང་དེ་སྐབས་སུ་ཧང་སངས་སོང་། དེ་འདྲ་ཡིན་དུས་དཔལ་རོང་ཟོམ་ཆེན་པོ་ཞིབ་འཇུག་བྱེད་ཀྱི་ཡོད་བརྗོད་གཞི་དེ་ཡིན་པ་ཁྱེད་ཀྱི་སློབ་མ་ཡིན་པ་ཚང་མ་ཧ་གོ་དུས་ང་དམིགས་བསལ་གྱི་དཔེ་ག་རེ་ཟེར་དགོས་ར་ཅིག་ཚོར་བ་ཡང་དམིགས་བསལ་ཞིག་བྱུང་ནས་དེ་འདྲ་བྱས་ནས་ཁོང་ལ་ཡང་ཨུ་ཚུགས་བརྒྱབ་ནས་སྐད་ཆ་འདྲ་དྲིས་དེ་འདྲ་བྱས་པ་ཡིན། དེ་འདྲ་ཡིན་དུས་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་ཀྱི་ཞིབ་འཇུག་གི་ཆེས་མཐོའི་སློབ་སྟོན་པ་གནང་སྐབས་ཀྱི་སློབ་མ་གི་ནང་ནས་དེ་ནས་རོང་ཟོམ་པའི་ཕྱོགས་ལ་ཞིབ་འཇུག་བྱེད་མཁན་སུ་དང་སུ་འདྲ་བོ་བྱུང་ཡོད་རེད། དེ་ཚོ་གི་ཞིབ་འཇུག་གི་ཁྱབ་ཁོངས་འདྲ་བོ་དེ་བརྗོད་གཞི་གང་དང་གང་གི་ཐོག་ལ་གནང་ཡོད་རེད། དེ་གཅིག་རགས་རིམ་ཅིག་གསུང་རོགས་ལགས། ལགས་སོ། ཨ་ནི་དྲི་བ་འདི་ངས་དུམ་ཚན་གཉིས་འདྲ་བོ་ཅིག་བགོ་བཤའ་བརྒྱབ་ནས་ཞུ་བཞག་གི། སྔོན་ལ་ངའི་སློབ་ཕྲུག་ཁ་ཐུག་ངའི་སློབ་ཕྲུག་མ་ཡིན་པ་དེ་ཚོས་ཀྱི་ཨ་ནི་རོང་ཟོམ་གྱི་སྐོར་ནས་ཏོག་ཙམ་ཁོ་རང་ཚོས་ཀྱི་འབད་བརྩོན་དཀའ་ལས་བརྒྱབ་ཡོད་པ་དེ་དེ་ཅིག་མ་ཞུ་ཀ་མེད་འདྲ་པོ་ཆགས་སོང་། ཨ་ནི་གཙོ་ཐོག་མ་དེ་ཨ་ནི་ད་ངའི་ལས་རོགས་ཟེར་ན་མི་འདུག་ངའི་ཚེ་འདི་ཡི་འདུན་མ། ངའི་བཟའ་གྲོགས་ཟེར་ན་མི་འདུག་ཨོ་ན་ལགས་ཟེར་གྱི་རེད། ཨལ་མོ་གིས། ཨ་ནི་ཁོང་ཡང་ཨ་ནི་ང་གཉིས་སུ་ཡིས་སུ་ལ་ཤན་ཞུགས་ཡོད་མེད་ཧ་གོ་མ་སོང་། ད་གང་ལྟར་མོ་ཡི་དངོས་གཞི་སློབ་མ་དང་འབུམ་རམས་པ་གཉིས་ཀའི་སྐབས་སུ་ཨ་ནི་དངོས་གཞི་སློབ་མ་དེ་ད་ལྟ་མི་ཕམ་རིན་པོ་ཆེ་གིས་མཛད་པའི་དཀར་ཆག་མེ་ཏོག་ཕྲེང་བ་དང་ཨ་ནི་ད་མི་ཕམ་རིན་པོ་ཆེ་གི་མཛད་རྣམ་དང་ད་གསུང་རྩོམ་གྱི་སྐོར་ནས་ད་གཞི་དེ་ད་ལྟ་དཀར་ཆག་མེ་ཏོག་ཕྲེང་བ་བྱས། ཨ་ནི་དེ་འདྲའི་དངོས་གཞི་སློབ་མའི་སྐབས་སུ་དེ་གནང་རེད། པར་སྐྲུན་བྱས་ཡོད་མ་རེད། ཡིན་ནའི་ད་ང་ཚོ་ད་ལྟ་པར་སྐྲུན་རྗེས་མ་བྱེད་ཐུབ་པའི་གི་རེ་བ་འདྲ་བོ་བརྒྱབ་བསྡད་རེད། དེ་ནས་འབུམ་རམས་པའི་སྐབས་སུ་ད་དཔེར་ན་མེ་ཏོག་ཕྲེང་བ་ནང་ལོགས་ལ་འདི་ཡོད་རེད་བ། དེ་ང་ཚོ་སངས་རྒྱས་ས་ལ་ཡེ་ཤེས་ཡོད་མེད་ཀྱི་རྣམ་གཞག་ཅིག་ཡོད་རེད་བ། དེ་དུས་ཁོ་རང་གི་རྒན་ལགས་ཀྱིས་ཨ་ནི་འདི་ལྟ་གྲུབ་ཀྱི་སྒོ་ནས་དཔེ་རྙོག་འཛིང་ཆེ་གི་རེད་ཟེར། འདི་ཞེ་དྲག་རྩལ་འདོན་བྱས་ཡོད་མ་རེད། དངོས་གཞི་སློབ་མའི་སྐབས་བྱེད་ཐུབ་ཡ་ཡོད་མ་རེད་ལ། ཨ་ནི་ག་རེ་ཟེར་བྱེད་ལོང་དེ་འདྲ་མེད་པ་རེད། དེ་དུས་འབུམ་རམས་པའི་སྐབས་སུ་ཨ་ནི་འདི་རྩལ་འདོན་འདྲ་བོ་ཅིག་བྱས། ད་སངས་རྒྱས་ས་གི་ཡེ་ཤེས་ཡོད་མེད་ཀྱི་རྣམ་གཞག་གཅིག་པུ་རྩལ་འདོན་བྱས་ནས་ཨ་ནི་ད་འདི་ང་གཉིས་ཁོང་གི་རྒན་ལགས་ཁག་ཁག་ཡོད་རེད་དེ། ཡིན་ནའི་གཙོ་བོ་དོན་ཐོག་ཏུ་ཨ་ནི་ངའི་རྒན་ལགས་ཀྱིས་ཡང་དཔེ་མི་སྲིད་ཀྱི་ད་རྒྱབ་སྐྱོར་འདྲ་བོ་ཅིག་གནང་ནས། ད་ངའི་རྒན་ལགས་དཔེ་མི་སྲིད་སྤྲོ་བ་འདུག་འདི་ལ། འདི་བརྗོད་བྱ་འདི་ལ། དེ་ནས་ད་ལྟ་སངས་རྒྱས་ས་གི་ཡེ་ཤེས་ཡོད། ད་ལྟ་སངས་རྒྱས་ས་ཆེན་མོ་ཟེར་མཁན་དེ་མོ་ཡི་ཅིག་རེད། ད་ལྟ་རྒྱ་མིའི་ད་ལྟ་སློབ་ཕྲུག་དེ་མ་རེད། ད་ལྟ་ཨོ་ན་ཨལ་མོ་གི་དེ་ད་སངས་རྒྱས་ས་གཅིག་པུ་མ་རེད། ད་དཀོན་མཆོག་སྤྲིན་ལ་ཡང་དེ་ནས་རྣམ་གཞག་བྱུང་གི་ཡོད་རེད། རོང་ཟོམ་པའི་གསུང་གཞན་དག་ཆེན་པོ་དང་ཆུང་ཆུང་ཕྲན་བུ་དེ་ཚོ་ལ་ཡང་ཞར་དང་ཞོར་གྱི་སངས་རྒྱས་ཀྱི་ས་ཡི་རྣམ་གཞག་བྱུང་གི་ཡོད་རེད། འདི་ཆ་ཚང་ཞིབ་ཞིབ་ཞིབ་ཏུ་འདྲ་བོ་བྱས་སྤུངས། དེ་ནས་ལོ་རྒྱུས་དང་མཐུན་པར་བྱས་ནས་གཏན་ལ་ཕབ་ནས་ད་ལྟ་ཉི་ཧོང་ལ་པར་སྐྲུན་བྱས་པ་རེད། ད་ལྟ་སངས་རྒྱས་རིག་པ། རོང་ཟོམ་པའི་གི་སངས་རྒྱས་རིག་པ་ཟེར། བུ་ཌོ་ལོ་ཇི་ཟེར་རྣམ་གཞག་འདྲ་བོ་བྱས། དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་ཨ་རི་གི་ད་ལྟ་མཁས་པ་ཌོ་མི་ནིག་སུར་ཟེར་མཁན་གྱི་ཐེག་ཆེན་ཚུལ་འཇུག་འདི་དབྱིན་ཇིའི་སྐད་ཐོག་ལ་བསྒྱུར་འདུག་བ། ད་འདི་ཡང་ང་ཚོ་ཞིབ་འཇུག་གི་གྲས་སུ་བརྩི་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཌེན་མཱག་གི་མཁས་པ་ད་ལྟ་ཧའི་ཌལ་ཀོ་པེལ་ཟེར་མཁན་གྱི་ཨ་ནི་ད་ལྟ་སྣང་བ་ལྷ་སྒྲུབ་འདི་ད་ཞུ་དག་དང་ཨ་ནི་དབྱིན་སྐད་ཐོག་ལ་བསྒྱུར་འདུག་འདི་ཡང་ང་ཚོ་ཞིབ་འཇུག་གི་གྲས་ལ་བརྩི་དགོས་ཀྱི་རེད། ཨ་ནི་ང་རང་བསམ་བློ་བཏང་བ་ཡིན་ནའི་ཨ་ནི་ངས་འབུམ་རམས་པའི་གི་སྐབས་སུ་ཨ་ནི་ད་དངོས་གཞི་སློབ་མ་དང་འབུམ་རམས་གཉིས་ཀའི་སྐབས་སུ་ངས་སྤྱིར་བཏང་བྱང་ཆུབ་སེམས་ཀྱི་སྐོར་ནས་ཞིབ་འཇུག་བྱེད་ཁ་བྱས་པ་རེད། དེ་དུས་ང་ཚོ་བྱང་ཆུབ་སེམས་ཀྱི་སྐོར་ནས་ཞིབ་འཇུག་བྱེད་པའི་སྐབས་སུ་ད་མ་གི་ནས་ད་རྣལ་འབྱོར་སྤྱོད་པའི་ས་དེ་ཚོ་ནས་འགོ་བཟུང་ནས་ནི་ཡ་རྫོགས་པ་ཆེན་པོའི་བར་དུ་ང་ཚོ་བྱང་ཆུབ་སེམས་ཀྱི་རྣམ་གཞག་ཡོད་རེད་བ། དེ་དུས་ད་ལྟ་རོང་ཟོམ་ཆེན་པོས་མཛད་པའི་དམ་ཚིག་རྡོ་རྗེ་དེའི་ནང་ལོགས་ལ་ནི་ཧ་ལས་ཀྱི་ད་གསར་རྙིང་རྒྱུད་གསར་རྙིང་ཐེག་པ་ཆེ་ཆུང་ད་ཐེག་པ་ཆེ་ཆུང་ཟེར་ན་ད་མདོ་སྔགས་གཉིས་ཀའི་གི་བྱང་ཆུབ་སེམས་ཀྱི་རྣམ་གཞག་དེ་ཞར་དང་ཞོར་ལ་དཔེར་ན་དམ་ཚིག་བཤད་པའི་སྐབས་སུ་ཡིན་ནའི་རྩ་ལྟུང་བཤད་པའི་སྐབས་སུ་ངེས་པར་དུ་འབྱུང་གི་ཡོད་རེད། དེ་ངས་གང་ཐུབ་ཐུབ་ཅིག་ད་བྱང་ཆུབ་སེམས་དང་འབྲེལ་བ་མེད་ན་མ་གཏོགས་ཕལ་ཆེར་ཡོད་རེད་ཡོད་ཚད་ནི་ངས་ད་ལྟ་ངའི་འབུམ་རམས་པའི་གི་ད་ལྟ་ཞིབ་འཇུག་ནང་ལོགས་ལ་ཚུད་པར་བྱས་རེད། དེ་ནས་ནི་དེའི་རྗེས་ལ་ནི་ང་ཚོ་རྣམ་གྲོལ་གླིང་ད་དེ་ངའི་སློབ་མ་ཆགས་བསྡད་ཡོད་སླེབས་ཡོད་རེད། གཞི་ནས་རྣམ་གྲོལ་གླིང་ངའི་གཅེས་མིང་བྱས་ནས་སད་མི་མི་བཞི་ཟེར་བཏགས་ཁ་བྱས་རེད། ད་ང་ཚོ་ཞིབ་འཇུག་པ་དེ་ལོག་གི་འདུག་མི་འདུག་ད་ང་ཚོ་བོད་གངས་ཅན་ལྗོངས་ལ་རབ་ཏུ་བྱུང་བ་ལོག་འདུག་མི་འདུག་སད་མི་མི་བདུན་བཞག་པ་ནང་བཞིན་ང་ཚོ་རྣམ་གྲོལ་གླིང་བཤད་གྲྭ་ལ་ཨ་ནི་ཞིབ་འཇུག་དེ་ལོག་གི་འདུག་མི་འདུག་ཟེར་ཚོད་ལྟ་བྱས་ཀྱི་ང་ཚོ་པའི་ལོཊ་ཟེར་ལབ་ཀྱི་ཡོད་རེད་དབྱིན་ཇི་ལ། དེ་སད་མི་མི་བཞི་ཟེར་ད་མཁན་པོ་བཀྲ་ཤིས་རྡོ་རྗེ་རེད། མཁན་པོ་དཔལ་བཟང་དར་རྒྱས་རེད། དེ་ནས་མཁན་མོ་ཀརྨ་དབྱངས་ཅན་རེད། དེ་ནས་མཁན་པོ་ཨོ་རྒྱན་རིག་འཛིན། ཁོང་ཚོ་བཞི་གིས་མཉམ་རུབ་བྱས་ནས་རོང་ཟོམ་པའི་གི་མཛད་རྣམ་དང་དེ་ནས་གཙོ་བོ་ད་ལྟ་སྣང་བ་ལྷ་སྒྲུབ་ཀྱི་ཞིབ་དཔྱད་ཞུ་དག་མ་ཚད་ཁུངས་ལུང་ག་རེ་ཡོད་རེད་ཡོད་ཚད་སྤུངས་ནས་ནི་ད་ལྟ་ཁོང་གི་པར་སྐྲུན་བོད་སྐད་ཐོག་ལ་ཨ་ནི་པར་སྐྲུན་བྱས་པ་དེ་ཕལ་ཆེར་ང་ཚོ་སྲོལ་འཛིན་གྱི་ང་རང་ཚོའི་བཤད་གྲྭ་དང་འབྲེལ་བ་ཡོད་པའི་གི་ཞིབ་འཇུག་ཐོག་མ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ངས་ད་ལྟ་ཧམ་བོག་རང་ལ་ཨ་ནི་སློབ་ཕྲུག་ཁ་ཤས་ཅིག་ཡོད་རེད། ད་ལྟ་འབུམ་རམས་པའི་གི་ད་ཞིབ་འཇུག་ཚར་ནས་ཨ་ནི་རོང་ཟོམ་གྱི་གསུང་རྩོམ་དང་འབྲེལ་བ་ཡོད་པའི་འབུམ་རམས་པའི་རྩོམ་དེ་ག་གི་རེད་ཟེར་ན། ད་ལྟ་ངས་ནི་ཀོ་ལ་བ་ཡེ་ཏ་ཟེར་མཁན་ཅིག་ཡོད་རེད། ད་ཁོང་ད་ལྟ་འབུམ་རམས་པ་ཚར་ནས་ཁོང་གིས་ག་རེ་གནང་རེད་ཟེར་ན་ཨ་ནི་རོང་ཟོམ་གྱི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་རྣམ་གསུམ་བཤད་པ་ཟེར་ན་མི་འདུག་ཚུལ་གསུམ་བཤད་པ་ཟེར་ན་ད་མིང་གཉིས་ཡོད་རེད། བསྟན་བཅོས་ནང་བཞུགས་བསྡད་པ་ཡིན་པ། དེ་ནས་རོང་ཟོམ་ཆེན་པོའི་གསུང་ཡིན་པ་དང་རོང་ཟོམ་ཕལ་ཆེར་ཐེ་ཚོམ་མེད་པ་རེད་པོ་ཅིག་ད་འདི་དེ་འདྲའི་གི་ཞིབ་འཇུག་བྱས་པ་ལ་ལེགས་སྦྱར་གྱི་སྐད་དཔྱིས་ཕྱིན་པ་ཅིག་མེད་ན་ཁྱོན་ནས་ཡག་པོ་ཡོང་ཐུབ་པའི་ཁྱོན་ནས་ཡོད་མ་རེད། ཡིན་ནའི་ད་ལྟ་ནི་ཀོ་ལ་དེ་ནི་ཁོ་རང་དངོས་གནས་རྒྱ་གར་རིག་པ་ལ་ཡང་དཔེ་མི་སྲིད་ཀྱི་ཤེས་ཚད་ཡག་པོ་འདུག་དེ་ཡང་བོད་རིག་པ་ལ་ཡང་ཡག་པོ་ཡོད་རེད། བྱས་ཙང་ཁོང་ནང་བཞིན་གྱི་ད་ལྟ་དེ་འདྲའི་ཞིབ་འཇུག་བྱེད་ཐུབ་ན་དཔེ་མི་སྲིད་ཕན་ས་རེད་བསམ་ནས་ཨ་ནི་ད་ལྟ་ཁོང་གིས་དཔེ་མི་སྲིད་ཞིབ་དཔྱད་ཚ་པོ་བྱས་ནས། དེ་ནས་ད་ལྟ་རོང་ཟོམ་གྱི་ད་ལྟ་རྣམ་གསུམ་བཤད་པའི་གི་ཁུངས་གང་ལ་གཏུགས་པའི་ཁུངས་དེ་ཚོ་ཕལ་ཆེར་སྒེག་པའི་རྡོ་རྗེ་གི་ད་ལྟ་ལེགས་སྦྱར་གྱི་སྐད་ལ་བཞུགས་ཡོད་པ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ཡིན་པ་དེའི་སྐོར་ནས་གནང་ཡོད་རེད། ད་ལྟ་པར་སྐྲུན་བྱས་ཡོད་མ་རེད། ད་ལྟ་པར་སྐྲུན་བྱེད་ཡ་གི་གྲ་སྒྲིག་འདྲ་བོ་ཅིག་གནང་བཞིན་པ་རེད་ཤག་ད་འདི་རེད། ཨ་ནི་འདིའི་རྗེས་ལ་ནི་ང་ཚོ་རྣམ་གྲོལ་གླིང་ད་དུང་རྣམ་གྲོལ་གླིང་གི་བཤད་གྲྭ། ང་ཚོ་ད་ལྟ་ཞིབ་འཇུག་ལྟེ་བ། མ་གི་ཞིབ་འཇུག་ལྟེ་བའི་ནང་ལོགས་ལ་ཨ་ནི་དཔེ་མི་སྲིད་ཀྱི་ད་གཞུང་རྒྱ་ཆེན་པོ་དེ་ཨ་ནི་མཁན་པོ་བཀྲ་ཤིས་རྡོ་རྗེ་ན་ནིང་ང་ཚོ་སྐད་ཆ་བཤད་པ་ནང་བཞིན་ཁོང་ཐེག་ཆེན་ཚུལ་འཇུག་རེད། ད་ཐེག་ཆེན་ཚུལ་འཇུག་དེ་ཚང་མས་མཁྱེན་གསལ་ལྟར་དུ་དཔེ་མི་སྲིད་ཟབ་པ་གཏིང་རྒྱ་ཆེན་པོ་ཧ་ལས་ཀྱི་དཀའ་ལས་ཁག་པོ་ཡིན་པ་དེ་འདྲའི་ཡིན་པ་དེ་ཨ་ནི་ཁོང་གིས་ད་བློ་སྟོབས་ཡོད་རེད་ཡོད་ཚད་སྤུངས་ནས་ཨ་ནི་ཅིག་ད་ལྟ་ཁོང་གིས་པར་སྐྲུན་བྱས་ཡོད་རེད། ཆོས་བཟང་རིག་པའི་རྣམ་དཔྱོད་ཟེར་མིང་འདི་དེ་འདྲའི་བཏགས་མཚན་འདི། དེ་ནས་ཁུངས་ཡོད་རིགས་ཡོད་ཚད་40་ཞུ་དག་བྱས། ཁུངས་ཡོད་རིགས་ཡོད་ཚད་ནང་གི་ལྟ་གྲུབ་ཡོད་རིགས་ཡོད་ཚད་ཆ་ཚང་ལ་གང་ཐུབ་ཐུབ་བྱས་ནས་ཞིབ་འཇུག་གནང་ཡོད་རེད་ཁོང་གིས། ད་དུང་ང་རང་ཚོ་ཞིབ་འཇུག་པ་ཟེར་མཁན་འདི་ཨ་ནི། ང་ཚོ་ཞིབ་འཇུག་གི་འབྲས་བུ་ཡིན་ན་གནས་སྐབས་ཀྱི་འབྲས་བུ་ཡིན་པས་ཁྱབ་ཟེར་ང་ཚོ་ག་དུས་ནས་དེ་འདྲའི་ཞུ་གི་ཡོད་རེད། ཨ་ནི་མཁན་པོ་ཁོ་རང་གིས་ཡང་དེ་འདྲའི་འདྲ་བ་ཞིག་དགོངས་ཀྱི་འདུག་བཟོ་བཅོས་བཏང་དགོས་ཡ་དང་དེ་ཚོ་བཅོས་དགོས་ཡ་ཡར་རྒྱས་བཏང་དགོས་ཡ་ཆ་མང་པོ་ཞིག་འདུག་ཟེར། དེ་ནས་ཡང་བསྐྱར་ཅིག་པར་སྐྲུན་བྱེད་ཐུབ་ན་ཟེར་རེ་བ་འདྲ་བོ་ཅིག་ཡང་བསྐྱར་ཅིག་ཏོག་ཙམ་བཟོ་བཅོས་འདྲ་བོ་ཞིག་བཏང་ནས་ཞུ་དག་འདྲ་བོ་ཞིག་བཏང་ནས་པར་སྐྲུན་བྱེད་ཐུབ་ན་ཟེར་ད་ལྟ་དགོངས་པ་དེ་འདྲ་བཞེས་བསྡད་ཀྱི་འདུག་ཁོ་རང་། དེའི་རྗེས་ཨ་ནི་དེའི་རྗེས་ལ་ད་དུང་ང་ཚོ་རྣམ་གྲོལ་གླིང་གི་བཤད་གྲྭ་གི་ད་ལྟ་རིམ་འཇུག་ལྟེ་བ་མཁན་པོ་སྐལ་བཟང་ཁོང་གིས་ཨ་ནི་ད་ལྟ་རང་བྱུང་ཡེ་ཤེས་ལ་ལྟ་བའི་ཡི་གེ་ཟེར། དེ་ཡང་ཨ་ནི་ང་ཚོ་དངོས་གནས་དྲང་ནས་རོང་ཟོམ་ཆེན་པོའི་གི་རང་བྱུང་ཡེ་ཤེས་ཀྱི་གཟིགས་སྟངས་དང་རྣམ་གཞག་ཅིག་ཡོད་རེད་བ། འདི་ད་བོད་གངས་ཅན་ལྗོངས་ལ་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རོང་ཟོམ་ཆེན་པོའི་གི་ད་དེ་བཞིན་གཤེགས་པའི་སྙིང་པོ་གི་རྣམ་གཞག་མཁྱེན་གྱི་ཡོད་རེད་ཟེར་མཁྱེན་གྱི་ཡོད་རེད། ད་ང་ཚོ་དེ་བཞིན་གཤེགས་སྙིང་པོ་སྟོན་པའི་མདོ་དེ་ཚོ་མང་པོ་བསྒྱུར་ཚར་བ་དེ་རྒྱུད་བླ་མ་ད་ཕལ་ཆེར་མཁྱེན་པའི་བཟོ་འདྲ་མི་འདུག་དེ་ལྟ་ན་ངས་སྔ་མ་ཐེངས་གཅིག་ཞུས་རེད། ཞུས་མྱོང་། དེ་ནས་དཔེར་ན་གསང་བ་སྙིང་པོའི་ནང་ནས་ནི་བདེ་བར་གཤེགས་པའི་སྙིང་པོའི་རྣམ་གཞག་བྱུང་གི་ཡོད་རེད་བ། དེ་བདེ་བར་གཤེགས་པའི་རྣམ་གཞག་བྱུང་བའི་སྐབས་སུ་རང་བྱུང་ཡེ་ཤེས་ཀྱི་ངོས་ནས་ནི་ཕར་འགྲེལ་བཤད་གནང་གི་རེད་མ་གཏོགས་རེད་བ། རང་བྱུང་ཡེ་ཤེས་ཀྱིས་བདེ་གཤེགས་པའི་སྙིང་པོ་གི་ཕར་ཚིག་ཐ་སྙད་བེད་སྤྱོད་བཏང་ནས་འགྲེལ་བཤད་གནང་གི་རེད་གནང་བའི་བཟོ་འདྲ་མི་འདུག་ཟེར་ཞུས་རེད། བྱས་ཙང་རང་བྱུང་ཡེ་ཤེས་ཞེས་པ་དེ་གསང་སྔགས་རྡོ་རྗེ་ཐེག་པ་གཞིར་བཞག་བྱས་པའི་བདེ་བཞིན་གཤེགས་པའི་རྣམ་གཞག་ཅིག་རེད། དེ་བཞིན་གཤེགས་པའི་སྙིང་པོའི་རྣམ་གཞག་འདྲ་བོ་ཞིག་འདུག་ཟེར་ངས་དེ་ལབ་ག་བྱས་རེད། བྱས་ཙང་དངོས་གནས་ད་ལྟ་མཁན་པོ་སྐལ་བཟང་གི་གཞུང་དཔེ་མི་སྲིད་རྒྱ་ཆེན་པོ་ད་མ་རེད་དེ། དངོས་གནས་དྲང་ནས་ཁོ་རང་གི་ག་རེ་ཡོད་པ་དེ་དངོས་གནས་དྲང་ནས་བློ་གཏད་ཚུགས་པ་འདྲ་བོ་ཅིག་ཕལ་ཆེར་ཞིབ་འཇུག་གནང་ཡོད་རེད་ཟེར་ངས་འདི་བསམ་གྱི་འདུག་ད་ལྟ་མཁན་པོ་སྐལ་བཟང་གི་མཁན་པོ་སྐལ་བཟང་དོན་གྲུབ་ཀྱི་ད་ལྟ་རང་བྱུང་ཡེ་ཤེས་ཀྱི་ཞིབ་འཇུག་དེ། དེ་ནས་ད་ལྟ་མཁན་པོ་ཁ་ཐུག་མཇལ་མྱོང་ཅིག་ད་ལྟ་ངས་ད་ལྟ་ཇིང་ཡི་ཡང་ཟེར་འདི་ཁོང་རྒྱ་མི་གི་བུ་མོ་དེ། མོ་ཡང་ཁོ་རང་སྒེར་གྱི་ངོས་ནས་ཕལ་ཆེར་དཔེ་ངས་བཀའ་གནང་ནས་ནི་འདི་བྱེད་དགོས་རེད་ཟེར་འདི་ད་ལབ་ཀྱི་ཡོད་མ་རེད། ཡིན་ནའི་ད་མོས་མཐུན་ཅིག་དགོས་ཀྱི་ཡོད་རེད། བླ་སློབ་ཡིན་ས་དགེ་རྒན་དང་དགེ་ཕྲུག་གཉིས་མོས་མཐུན་འདྲ་བོ་ཅིག་བྱས། དེ་ནས་བསམ་འཆར་དེ་བསྟན་ཡོད་རེད་བ། ཡིན་ནའི་ཁོང་ཚོ་ཁས་ལེན་དགོས་ཡ་ད་ངེས་པ་ཡོད་མ་རེད། སོ་སོ་འགན་ག་ཚད་ཅིག་འཁུར་ཐུབ་མི་ཐུབ་ལ་ད་རག་ལས་ཀྱི་རེད། ཨ་ནི་སྐབས་སྐབས་ནས་སོ་སོའི་བློ་གྲོས་ཀྱིས་མ་འདང་ས་མ་རེད་བསམ་པ་དེ་འདྲ་ཡོང་གི་རེད་ད། བྱས་ཙང་སོ་སོའི་གི་བློ་གྲོས། མོ་གི་ད་ལྟ་ཞིབ་འཇུག་བྱེད་ཡ་དེ་བརྗོད་གཞི་དེ་ད་ལྟ་ངས་ངས་ཞུ་གི། ད་ལྟ་མོ་དངོས་གཞི་སློབ་མ་རེད། ད་དུང་ད་ལྟ་འབུམ་རམས་པའི་གི་དེ་བརྗོད་གཞི་མ་རེད། དངོས་གཞི་སློབ་མ་ཡག་པོ་གནང་ཡོད་རེད་ཁོང་གིས། དེ་ག་རེ་ཟེར་ན། ཐེག་པའི་བྱེ་བྲག་ཟེར་ཆོག་ཐེག་པའི་རྣམ་གཞག་ཡོད་རྒྱུ་ཅིག་འདི་གཞུང་ཆུང་ཆུང་རེད་དེ། ཡིན་ད་དུང་ཨ་ནི་ག་རེ་ཟེར་དགོས་རེད། རོང་ཟོམ་ཆེན་པོའི་གི་ད་གསུང་གཞན་དག་དེ་ཚོའི་ནང་ལོགས་ཐེག་པའི་རྣམ་གཞག་ཡོད་རེད་ཡོད་ཚད་སྤུངས་ནས། ཨ་ནི་འདི་ཐེག་པའི་རྣམ་གཞག་ནང་ལོགས་ལ་ཡོད་པའི་ཨ་ནི་རྒྱ་གཞུང་ཡིན་ནའི་འདྲ། འདིའི་སྔོན་དུ་བྱུང་བའི་གཞུང་དེ་ཚོ་ཡོད་རེད་ཡོད་ཚད་ངེས་ཟིན་འདྲ་བོ་བྱས་གང་ལ་གང་འཚམ་གནང་ཡོད་རེད་བསམས་སོང་། ད་དེ་བློ་གྲོས་བོགས་དབྱུང་ཐུབ་པའི་གི་དེ་འདྲའི་ཞིབ་འཇུག་ཅིག་ཆགས་བསྡད་ཡོད་རེད་བསམས་སོང་། ཨ་ནི་ད་དུང་འདི་ངས་དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་བསྒྲགས་བསྡད་པ། ག་རེ་ཟེར་དགོས། སྦྲུལ་ནག་པོའི་སྟོང་ཐུན་ཟེར་མཁན་དེ། ད་སྦྲུལ་ནག་པོའི་སྟོང་ཐུན་དེ། ངས་སྔ་མ་ནས་བསམ་འཆར་མི་ཁ་ཤས་ཅིག་ལ་བསམ་འཆར་དེ་འདྲ་བསྟན་ནས་ཞིབ་འཇུག་བྱེད་ཡ་གི་འཆར་གཞི་འདྲ་བོ་བཞག་པ་རེད་དེ། ད་གང་འཚམ་ཅིག་ནས་གང་ཡང་འགྲུབ་མ་ཐུབ་པ་དེ་འདྲ་ཆགས་འགྲོ་གི་འདུག་བ། ད་དུང་ང་ཚོ་ཝེད་ནམ་ནས་མི་ཡིན་པའི་ཨ་ནི་བུ་མོ་ཅིག་ཡོད། ཨ་ནི་ཁོང་ཨ་ནི་ད་ལྟ་ཐེག་ཚུལ་ལ་འབྱུང་བའི་སྦྲུལ་ནག་པོའི་རྣམ་གཞག་དང་། ཨ་ནི་ང་རང་ཚོ་སྦྲུལ་ནག་པོའི་སྟོང་ཐུན་ལ་ཡོད་པ་དང་། ཨ་ནི་གཡུང་སྟོན་རྡོ་རྗེ་དཔལ་བཟང་གི་ད་ལྟ་རྒྱུད་ལྡན་ག་རེ་ཟེར་དགོས། ད་ལྟ་གསང་བ་སྙིང་པོའི་འགྲེལ་པ་ནང་ལ་འབྱུང་བའི་སྦྲུལ་ནག་པོ་མ་ཡིན་པའི་དུག་ཤིང་དང་སྦྱར་ནས། ཨ་ནི་རྣམ་གྲོལ་གྱི་ད་ང་རང་ཚོ་མདོར་ན་སྦྲུལ་ནག་པོའི་སྟོང་ཐུན་གྱི་བརྗོད་བྱ་དེ་ང་རང་ཚོ་སངས་རྒྱས་པའི་འདྲ་མི་འདྲ་གི་གྲུབ་མཐའ་ལྔའི་ག་རེ་ཟེར་དགོས་རེད། རྣམ་གྲོལ་རིག་པ་བསྟན་པའི་གི་གཞུང་ཅིག་རེད་བསམ་གྱི་ཡོད་རེད། འདི་ཡང་ང་རང་ཚོ་གདོང་ལེན་རྒྱབ་དགོས་དཀའ་ངལ་ཆེ་ཤོས་དེ་ཉོན་མོངས་པ་ཆགས་བསྡད་ཡོད་རེད། ཉོན་མོངས་པ་དེ་དུག་ནང་བཞིན་མཐོང་གི་ཡོད་རེད། ཡིན་ན་ཡང་འདི་ཡི་གདོང་ལེན་རྒྱབ་སྟངས་དེ་ལ་ང་ཚོ་ཐེག་པ་ལྔ་ཟེར་ན་མི་འདུག་གྲུབ་མཐའ་ལྔ་ཡི་གི་མ་འདྲ་མ་འདྲ་རུ་བསྟན་བསྡད་པ་དེ་དཔེ་མི་སྲིད་ཧ་ལས་ཀྱི་གཞུང་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་དཔེར་ན་རིན་པོ་ཆེ་དེ་ཚོས་ཡང་འདིའི་སྐོར་ནས་བཀའ་སློབ་མང་པོ་གནང་ཚར་རེད། དཔེར་ན་སྔ་མ་ང་འབྲུག་ལ་བསྡད་པའི་སྐབས་སུ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་བཀའ་སློབ་ཨ་རི་ལ་ཡིན་ན་ཡུ་རོབ་ལ་ཡིན་ན་ཧ་གོ་མ་སོང་། ད་གང་ལྟར་སྦྲུལ་ནག་པོ་སྟོང་ཐུན་གཞིར་བཞག་བྱས་ནས་ བཀའ་སློབ་བཀའ་ཆོས་ཅིག་གསུངས་པ་ཡིན་པ་དབྱིན་ཇིའི་ཐོག་ལ་ཊ་རན་སི་ཀི་རིབ་དེ་འདྲ་བྲིས་པ་ཡིན་པ་ཅིག་ངས་མཐོང་ཡོང་དེ། ད་དེང་སང་ང་དེ་མཇལ་ཡ་མི་འདུག་ང་མཇལ་ཐུབ་ན་བསམ་དཔེ་མི་སྲིད་བསམ་དེ་རེད། ད་དེ་བྱས་ཙང་ང་ཚོ་གནའ་སྔ་མའི་གི་ནི་ང་ཚོ་མཁས་པ་དེ་ཚོས་གསུངས་བཞག་པ་མ་ཚད་དེང་དུས་ཀྱི་ང་རང་ཚོ་འཚོ་ཞིང་གཞེས་པའི་བླ་མ་དེ་ཚོས་ཡང་ནི་དེ་ག་ཚད་གསུངས་འདུག་མི་འདུག་ང་ཚོ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིག་ཆ་དེ་འདྲ་རག་སོང་ད་དུང་ང་ཚོ་རུབ་རུབ་འདྲ་པོ་བྱེད་དགོས་ཀྱི་ཡོད་རེད་བསམ་དེ་རེད། དེ་ནས་ང་ཚོ་སྤྱིར་བཏང་ང་ཚོ་མཁན་པོ་མཁྱེན་བརྩེ་ལྟ་བུ་རེད། གསན་པ་པོ་མཁྱེན་བརྩེ་ལྟ་བུ་རེད། སྦྲུལ་ནག་པོའི་སྟོང་ཐུན་བཤད་པའི་གི་སྐབས་དེ་ག་རེ་རེད་ཟེར་ན། གསང་བ་སྙིང་པོའི་གི་ད་དངོས་གནས་བྱས་ན་འཆད་ཐབས་ཀྱི་དང་འབྲེལ་ནས་འབྱུང་གི་འདུག་ཨ། དཔེར་ན་ང་ཚོ་དཔེར་ན་ལྷ་བཙུན་ཟེར་ན་ག་རེ་ན་གཅིག་གིས་སྦྲུལ་ནག་པོའི་སྟོང་ཐུན་འདི་རོང་ཟོམ་པའི་འཆད་ཐབས་རེད་གསུངས་མི་འདུག་ཨ། གསང་བ་སྙིང་པོའི་གི་འཆད་ཐབས་སྐབས་སུ་དེ་ཡ་མཚན་ཆེན་པོ་ཞེ་པོ་ཞིག་མཐོང་སོང་། དེ་གཞན་དག་ཅིག་མཚན་ནས་གསུངས་ཡོད་རེད། ཕལ་ཆེར་ཟུར་པའི་བླ་མ་ཅིག་ཡིན་པའི་བཟོ་འདྲ་ཅིག་གསུངས་ཡོད་རེད། ཡིན་ནའི་ང་ཚོ་ད་དེའི་ཡིག་ཆ་གཞན་དག་རག་གི་ཡོད་མ་རེད་བ། ཨ་ནི་རག་ཡ་ཡོད་པ་དེ་རོང་ཟོམ་ཆེན་པོའི་གསུང་ཙམ་རེད། བྱས་ཙང་ཧ་ལས། ཨ་ནི་དེ་ད་ལྟ་བར་དུ་ངས་ད་ལྟ་སློབ་ཕྲུག་དེ་ལ་ལབ་བཞིན་པ་ཡིན། ཁོང་པད་མ་བསྟན་འཛིན་པད་མ་ཟེར་ཁོང་གི་མཚན་ལ། དེ་ནི་ཁོང་གིས་སྦྲུལ་ནག་པོའི་སྟོང་ཐུན་འདི་རྒྱ་གར་ལ་ཡོད་རེད་ཡོད་མ་རེད། འདིའི་རྣམ་གཞག་དེ་ད་རག་གི་མི་འདུག་ཨ། རྒྱ་ནག་ལ་སོགས་པ་ལ་རག་གི་རེད་དེ་རག་གི་མི་འདུག་ཨ། བོད་གཞན་དག་ལ་རག་གི་འདུག་རག་གི་མི་འདུག་ཨ། བྱས་ཙང་ཁོ་རང་རང་གི་རང་སྟོབས་ཀྱིས་བྱས་ནས་གསུངས་བཞག་པ་རེད་རེད་མ་རེད་ཟེར་ངེས་པར་དུ་བསམ་བློ་མ་འཁོར་ཀ་མེད་འདྲ་བོ་ཆགས་བསྡད་ཀྱི་འདུག་ཨ། ཡིན་ནའི་ད་ཆ་ཤས་དུམ་ཚན་དུམ་ཚན་རྒྱུ་ཆ་དེ་ཕལ་ཆེར་གཞན་དག་ལ་རག་སྲིད་ཀྱི་རེད་བ། བྱས་ཙང་ཁོ་རང་རང་གི་རྣམ་དཔྱོད་ཀྱི་སྟོབས་ཀྱི་སྒོ་ནས་ཕལ་ཆེར་བཀྲལ་བཞག་པ་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་རེད་བ། འོ་འདི་རེད། དེ་ནས་འདི་མ་ཡིན་པའི་གཞན་དག་ཅིག་ད་དུང་ང་ཚོ་འབྲུག་ནས་ཡིན་པའི་ཨུ་རྒྱན་བསྟན་འཛིན་ཟེར་ཅིག་ཡོད་རེད། ད་དངོས་གཞི་འདི་གཉིས་ཀ་དངོས་གཞི་སློབ་མ་རེད། ད་འབུམ་རམས་པ་གང་ཡང་མ་རེད། དངོས་གཞི་ད་ལྟ་གི་ང་ཚོ་རོང་ཟོམ་ཆེན་པོའི་ དེ་རིགས་དེ་ལ་ཞིབ་འཇུག་སློབ་མ་ལབ་གི་འདུག་ཕལ་ཆེར་དེ་རིགས་དེ་རེད་རོ། ཨོ་སོ་རི་སོ་རི། ཞིབ་འཇུག་ད་ལྟ་MA student རེད། PhD student མ་ཡིན་པ་རོ། སོ་ཞིབ་འཇུག་སློབ་མ་སོ་དགོངས་དག་ད་ལྟ་ཞིབ་འཇུག་སློབ་མ་རེད། ཨ་ནི་ད་ལྟ་དེ་ད་ལྟ་ངས་འདི་ནས་མར་བཤད་གོ་སྐབས་ཅིག་རག་གི་རེད་བསམ་སྟེ། སྤྱིར་བཏང་ང་ཚོ་སྡོམ་པ་གསུམ་གྱི་རྣམ་གཞག་བཤད་པའི་སྐབས་རེད། འདི་ང་ཚོ་སྡོམ་གསུམ་ཟེར་མཁན་དེ་དངོས་གནས་དྲང་གནས་ཧ་ལས་གངས་ཅན་ལྗོངས་ཀྱི་ཡིག་ཆ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་རེད། ཨ་ནི་ང་ཚོ་སྐད་གྲགས་ཆེ་ཤོས་དེ་ཆོས་རྗེ་ས་པཎ་གྱི་སྡོམ་གསུམ་ནས་འགོ་བཟུང་ནས་དཔེ་མི་ཆོས་ལུགས་རེ་རེ་ལ་སྡོམ་གསུམ་རེ་རེ་བརྩམས་ཡས་ཀྱི་སྲོལ་འདྲ་པོ་ཅིག་བྱུང་ཡོད་རེད་བ། ཡིན་ནའི་ཆོས་རྗེ་ས་པཎ་གྱི་སྔོན་དུ་ཨ་ནི་རོང་ཟོམ་ཆེན་པོའི་དམ་ཚིག་རྡོ་སྐས་ཞེས་པ་དེ་དོན་དུ་ཨ་ནི་སྡོམ་གསུམ་གྱི་ཡིག་ཆ་ཆགས་བསྡད་ཡོད་རེད། འདི་ངས་འོག་ནས་མར་ཞུ་གི་ཡིན། ད་དུང་འདི་བོགས་དབྱུང་ཐུབ་ཡ་ཅིག་ཆགས་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། རོང་ཟོམ་པའི་གི་གཏིང་སླེབས་ས་ལ་སླེབས་ཐུབ་ཡོད་རེད་ཟེར་ང་ཚོ་སླེབས་ཐུབ་ཡོད་མ་རེད་བསམ་བསམ་ཞིག་འདུག་བྱས་ཙང་ཨ་ནི་ད་འདི་རྒྱ་ཆེན་པོ་ཞིག་རེད་བ། ད་ལྟ་འདི་དམ་ཚིག་རྡོ་སྐས་འདི་མ་ཡིན་པའི་ད་ལྟ་ཁོ་རང་གི་སློབ་མ་དེ་ཚོ་ལ་ཆེད་དུ་མངགས་ནས་ཅིག་གདམས་བཞག་རྒྱུ་གི་ད་ལྟ་ར་བ་བརྒྱད་ཞེས་པ་ཞིག་འདུག་བ། དེ་ར་བ་བརྒྱད་དེ་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་བཅའ་ཡིག་ཞེས་པ་ནང་ལ་ཚུད་འགྲོ་གི་འདུག་བཅའ་ཡིག་ཟེར་ན་ཁོ་རང་མཚན་དེ་བཏགས་ཡོད་མ་རེད་དེ། དོན་དག་ལ་ཨ་ནི་བཅའ་ཡིག་ཟེར་ཅིག་གི་གྲས་སུ་གཏོགས་བསྡད་ཡོད་རེད། དེ་བཅའ་ཡིག་དེ་ཚོའི་ནང་ནས་ཀྱང་ཨ་ནི་ད་དུང་སྔ་ཤོས་འདྲ་པོ་ཆགས་བསྡད་ཡོད་རེད་ད། ད་ནི་བཅའ་ཡིག་ལས་སྔ་བ་ཟེར་ལབ་ན་འགྲིག་པའི་བཟོ་རེད། རོང་ཟོམ་བཅའ་ཡིག་ལས་བོད་ཀྱི་བཅའ་ཡིག་ལས་སྔ་བ་རོང་ཟོམ་ཆེན་པོའི་ར་བ་བརྒྱད་ཟེར་ལབ་ན་འགྲིག་བསྡད་པའི་བཟོ་འདྲ་པོ་ཅིག་དེ་མ་ཡིན་པའི་ད་དུང་དམ་ཚིག་དང་འབྲེལ་བ་ཡོད་པ་གཞན་དག་ཡོད་རེད་བ། དཔེར་ན་ད་ཡིག་ཆ་ཆ་ང་ཆུང་གི་མང་པོ་ཡོད་རེད། ད་འདི་བཅའ་ཡིག་འདི་ཁོ་རང་མ་གཞི་ནུབ་ཕྱོགས་པ་མཁས་པ་ང་ཚོ་ངོ་ཤེས་པའི་གི་ད་ཆོས་གྲོགས་ཌཆ་གི་ཆོས་གྲོགས་ཅིག་གིས་ནི་ཁོ་རང་གིས་དེའི་སྐོར་ནས་གླེང་ཡོད་རེད་དེ། ནི་བསྒྱུར་དབྱིན་ཇི་བསྒྱུར་བྱས་ཡོད་ས་རེད་དེ། ཡིན་ནའི་ཞིབ་དཔྱད་ཞུ་དག་འདྲ་བོ་བྱས་དཔྱིས་ཕྱིན་པར་བྱས་ནས་དེ་འདྲའི་ཞིབ་འཇུག་དེ་འདྲ་གནང་ཡོད་མ་རེད་བསམ། ད་དེ་ཁོང་གིས་ད་ལྟ་དེང་སང་ཕར་གནང་ཡས་ཀྱི་འཆར་གཞི་འདྲ་བོ་བཞག་ནས་ནི་ཅིག་སློབ་སྦྱོང་བྱེད་བཞིན་པ་ཡིན། དེ་ད་ལྟ་ར་བ་བརྒྱད་ཆུང་ཆུང་རེད། ཡིན་ནའང་ད་དམ་ཚིག་དང་འབྲེལ་བ་ཡོད་པའི་གི་ད་ཅིག་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་གཅིག་བྱས་ཚར་ཤག་ད་ལྟ་ང་ཚོ་རྣམ་གྲོལ་གླིང་གི་ད་ལྟ་མཁན་མོ་གཅིག་གི་ཚེ་རིང་དབང་མོ་ཁོང་གིས་ད་ལྟ་རོང་ཟོམ་ཆེན་པོའི་གི་རྒྱུད་སྡེ་རྒྱུད་སྤྱིའི་རྣམ་གཞག་ཅིག་དེའི་སྐོར་ནས་ཞིབ་འཇུག་ད་ལྟ་བྱས་དེ་འདྲ་གནང་ཡོད་རེད། འདི་རྒྱུད་སྤྱི་ད་ལྟ་རྒྱུད་སྤྱིའི་རྣམ་གཞག་ཟེར་མཁན་དེ་ང་རང་ཚོ་ད་གསང་བ་སྙིང་པོ་དེ་ཐུགས་རྒྱུས་ཡོད་པ་དེ་ཚང་མས་མཁྱེན་གྱི་རེད་དེ། དེ་རྣམ་གཞག་འདྲ་མི་འདྲ་ཡོད་རེད་དེ། རོང་ཟོམ་ཆེན་པོས་ཁོ་རང་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། གསར་མའི་རྒྱུད་དེ་ཚོ་ནང་ལོགས་ལ་ཨ་ནི་དེ་ཁོ་ན་ཉིད་བཅུ་དེ་ཉིད་བཅུ་ཞེས་པ་དང་ང་ཚོ་རྙིང་མའི་ཡིག་ཆ་ནང་ལོགས་ལ་ད་ལྟ་རྒྱུད་ཀྱི་དངོས་པོ་ཞེས་པ་དེ་དོན་དག་གཅིག་རེད་ཟེར་ཅིག་གསུངས་ཡོད་རེད། འདི་གསང་སྔགས་རྡོ་རྗེ་ཐེག་པའི་གི་རྣམ་གཞག་ཤེས་པར་བྱེད་པ་ལ། རྒྱུད་སྤྱི་གི་རྣམ་གཞག་དེ་གསལ་པོ་མ་ཤེས་ན། གསང་སྔགས་རྡོ་རྗེ་ཐེག་པའི་གི་རྣམ་གཞག་དེ་གོ་རྒྱུ་ཚོར་རྒྱུ་མེད་པ་འདྲ་བོ་ཞིག་མཐོང་གི་འདུག་བསམ་ནས། དེ་ནས་ང་ཡང་ང་ཚོ་གང་ཟག་སྒེར་གྱི་ངོས་ནས་བསམ་བློ་བཏང་བས་ང་ཚོ་དཔེ་མི་སྲིད་གསང་སྔགས་རྡོ་རྗེ་ཐེག་པ་དེ་མི་ཚང་མ་ལ་བློ་ལ་བབ་ཆོག་ཆོག་ཅིག་ཡོད་མ་རེད་བ། ཨ་ནི་གོ་བ་ཕོག་གི་མ་རེད། སྤྱིར་བཏང་ང་ཚོ་སངས་རྒྱས་ཀྱི་ཆོས་སྤྱི་དང་སྦྱར་ནས་བཤད་ཡོང་དུས་དཔེ་དཀའ་ལས་མི་མང་པོ་ལ་དཀའ་ངལ་འཕྲད་འགྲོ་གི་ཡོད་རེད། ཡིན་ན་ཡང་ད་རོང་ཟོམ་ཆེན་པོས་བཤད་པ་ནང་བཞིན་གྱི་རྒྱུ་སྤྱི་ཡི་དངོས་པོ་དང་སྦྱར་ནས་བཤད་པ་ཡིན་ན། དངོས་གནས་དྲང་གནས་ཀྱི་གོ་རྒྱུ་ཅིག་འདུག་ཨ་བསམ་པའི་གི་ཚོར་སྣང་དེ་འདྲ་སླེབས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་འོད་གསལ་སྙིང་པོ་ནི་ཡང་ཁོ་རང་གི་ད་གཙོ་ད་འོད་གསལ་སྙིང་པོ་བཤད་བྱ་རྒྱུ་གི་རྒྱུ་སྤྱི་ཡི་དངོས་པོ་དེ་ཚོ་ཡང་ཨ་ནི་རོང་ཟོམ་ཆེན་པོ་གཞིར་བཞག་མང་ཆེ་བ་རྩལ་འདོན་བྱས་ནས་གསུངས་ཡོད་རེད། བྱས་ཙང་ཨ་ནི་རྒྱུ་སྤྱི་ཡི་དངོས་པོ་དེ་ཡང་ཧ་ལས་ཀྱི་རྡོ་རྗེ་ཐེག་པའི་གི་རྣམ་གཞག་ཤེས་པར་བྱེད་པ་ལ་རྒྱུ་སྤྱི་ཡི་དངོས་པོ་དེ་དཔེ་མི་སྲིད་ཀྱི་མ་ཤེས་ཀ་མེད་འདྲ་པོ་ཅིག་མཐོང་ནས་ཨ་ནི་འདི་ཅིག་ཞིབ་འཇུག་བྱེད་ཐུབ་ན་བསམ་ནས་ཨ་ནི་ད་ལྟ་ཁོང་གིས་ཞིབ་འཇུག་བྱས་ཡོད་རེད། པར་སྐྲུན་བྱེད་ཐུབ་པའི་རེ་བ་དེ་འདྲ་ཡོད། ད་ལྟ་ངས་ཕལ་ཆེར་ད་དེ་འདི་གཅིག་བྱས། ད་ལྟ་ང་ཚོ་ཞེ་ཆེན་གྱི་ཞིབ་འཇུག་གི་ད་ལྟ་སྡེ་ཚན་གཅིག་ཁོ་རང་ཚོ་མཉམ་ལས་བྱས་ནས་ད་ལྟ་གཙོ་བོ་མན་ངག་ལྟ་ཕྲེང་ཞིབ་འཇུག་དང་བཅས། ད་དུང་མན་ངག་ལྟ་ཕྲེང་དོ་སྣང་གནང་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་དུང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་ཤེས་ཡོན་གྱི་ཁོར་ཡུག་ནང་ལོགས་ལ་ད་དུང་མན་ངག་ལྟ་ཕྲེང་དེ་དཔྱིས་ཕྱིན་པ་ཅན་ཞིབ་འཇུག་དང་བཅས། དེ་ནས་དེའི་འགྲེལ་པ་དེ་ཞིབ་འཇུག་མ་བྱེད་ཀ་མེད་ཆགས་ཏེ། དཔེར་ན་མི་ཕམ་རིན་པོ་ཆེ་གི་འགྲེལ་པ་དང་ཀོང་སྤྲུལ་རིན་པོ་ཆེ་གི་འགྲེལ་པ་དེ་ཚོ་ཨ་ནི་རོང་ཟོམ་གྱི་འགྲེལ་པ་ལ་མ་གཏུགས་པ་བྱས་ནས་ད་དུང་ད་ལྟའི་རང་སྟོབས་ཀྱིས་ད་དུང་མན་ངག་ལྟ་ཕྲེང་འགྲེལ་པ་ཡོད་རེད་པས་ཟེར་ཕལ་ཆེར་ཡིན་མེད་པའི་བཟོ་འདྲ་ཅིག་ཡོད་རེད། བྱས་ཙང་ཕྱིས་སུ་བྱུང་བའི་གི་འགྲེལ་པ་དེ་ཚོ་ཡང་རོང་ཟོམ་གྱི་འགྲེལ་པ་དེ་ལ་མ་གཏུགས་ཀ་མེད་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་དཔེ་མི་སྲིད་ལོ་རྒྱུས་ཀྱི་དབང་དུ་བྱས་ནས་ད་ལྟ་གྲུབ་ཀྱི་ངོས་ནས་བྱས་ནས་ཧ་ལས་ཀྱི་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཙམ་ཡིན། ད་ལྟ་རོང་ཟོམ་དང་འབྲེལ་བ་ཡོད་པའི་གི་ཞིབ་འཇུག་སོ་སོའི་གི་སློབ་ཕྲུག་དང་སོ་སོའི་སློབ་ཕྲུག་མ་ཡིན་པའི་གི་ཞིབ་འཇུག་བྱེད་དུས་ད་དེ་ཙམ་དེ་ཕལ་ཆེར་བྲིས་པ་ཅིག་བཞག་བཞག་ན་རེད་བ་ལ། ཨ་ནི་ད་ལྟ་གོང་གི་ངའི་སྤྱི་བཏང་གི་ད་བཀའ་ལན་གྱི་ནང་ལ་དཔལ་རོང་ཟོམ་ཆེན་པོ་དང་འབྲེལ་བའི་ད་ལྟ་ཞིབ་འཇུག་གནང་མཁན་གྱི་ཁྱེད་ཀྱི་ཅིག་སློབ་མ་དང་དེ་འབྲེལ་ཡོད་དང་བཅས་པ་དེ་བཞིན་དུ་ཁོང་རྣམ་པ་གི་ད་ལྟ་ཞིབ་འཇུག་གི་ཚན་པ་གང་གི་ཐོག་ལ་ཞིབ་འཇུག་གི་གྲུབ་དོན་བཏོན་ཡོད་པ་དང་བཅས་པ་ལ་དེ་ནས་བཀའ་ལན་དཔེ་རྒྱ་ཞིང་རྒྱས་པ་གནང་སོང་། དེ་ནས་ད་མཇུག་ཏུ་ངའི་དེ་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གིས་ཅིག་དེ་འདྲའི་གི་དུས་ཡུན་རིང་པོ་ལ་དཔལ་རོང་ཟོམ་པའི་གསུང་དེ་ལ་ཐུགས་བརྩེ་གཏད་ནས་དེ་འདྲའི་གི་ད་ཞིབ་འཇུག་དང་ཅིག་ཐུགས་བསམ་སྒོམ་གསུམ་གནང་བ་དེའི་བརྒྱུད་དེ་ད་ཅིག་དཔལ་རོང་ཟོམ་ཆེན་པོ་གི་མཛད་པ་འཕྲིན་ལས་ལ་ང་ཚོ་གང་ཡིག་ཐོག་ན་ཡོད་པ་དང་ད་ལྟའི་ཆ་ལ་ང་ཚོ་ཞིབ་འཇུག་གི་ཚུར་མཐོང་གི་སྣང་ཡུལ་དུ་གྱུར་པ་དེ་ཚོ་མ་མཐའ་ཡང་ད་གང་ཡོད་པ་དེ་ནི་ད་ཅིག་མང་ཤོས་གཟིགས་མཁན་ཅིག་ཆགས་བསྡད་ཡོད་དེ་གི། ད་ངས་འདི་ནི་ཕར་ཅིག་ཁྱེད་ལ་ཅིག་ཁྱེད་ཀྱི་མྱོང་ཚོར་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ནས་ང་ཚོ་གསན་གཟིགས་གནང་མཁན་དེ་ཚོ་ལ་ཁྱེད་ཀྱི་ངོས་ནས་དཔལ་རོང་ཟོམ་པ་སྐུ་སྒེར་གྱི་ད་མཛད་པ་འཕྲིན་ལས་ཟེར་ན་ད་རྣམ་ཐར་གྱི་ཁྱད་ཆོས་གཙོ་བོ་དེ་ད་གསུམ་ཅིག་ཁྱེད་ཀྱིས་གསུང་རོགས་བྱེད་ཟེར་ནས་ང་ཚོ་མདོར་བསྡུས་ཀྱི་ཚུལ་དུ་གསུང་རོགས་བྱེད་ཟེར་ན་ཁྱེད་ཀྱིས་ག་འདྲ་གསུང་ས་རེད། ལགས་སོ། ཐུགས་རྗེ་གནང་། ད་འདི་མཁན་པོས་འདི་དྲི་བ་འདི་བསམ་བློ་བཏང་ནས་ག་འདྲས་ཞུ་ན་ཨ་ནི་དངོས་གནས་དྲང་ནས་རོང་ཟོམ་ཆེན་པོའི་གི་སྐུ་ཚབ་ཞུ་ཐུབ་པ་ཅིག་ཡོང་ས་རེད་ཟེར་བསམ་བློ་མང་པོ་ཞིག་བཏང་སྟེ་དཀའ་ལས་ཞེ་པོ་ཞིག་འདུག་དེ་ནས་ད་ལྟ་ང་ཚོ་མཁྱེན་བརྩེ་དབང་པོའི་གི་ག་རེ་ཟེར་དགོས་རེད། རོང་ཟོམ་ཆེན་པོའི་གི་བསྟོད་པ་ཞིག་འདུག་བ། དེ་འདྲའི་འདྲ་བོ་ཅིག་བསམ་བློ་ཅིག་བཏང་ཡོང་དུས་ཧ་ལས་ཀྱི་ཨ་ནི་མཁས་པ་རེ་རེ་གིས་རོང་ཟོམ་ཆེན་པོའི་གི་ད་མཛད་པ་འཕྲིན་ལས་ལ་གཟིགས་ཚུལ་རེ་རེ་ཡོང་གི་འདུག་བ། ད་སྤྱིར་བཏང་འདི་ད་འདི་མ་གཞི་གོང་ལ་སྤྱིར་བཏང་ང་ཚོ་སངས་རྒྱས་པ་གཞིར་བཞག་བྱས་པའི་སྐབས་སུ་ང་ཚོ་བོད་བརྒྱུད་ནང་བསྟན་པ་མི་ཡིན་པའི་མི་གཅིག་ཡིན་པའི་ཆ་ནས་ད་སྤྱིར་བཏང་རོང་ཟོམ་ཆེན་པོ་ལ་སྐུ་དང་གསུང་དང་ཐུགས་དང་ཡོན་ཏན་འཕྲིན་ལས་ལ་སོགས་པའི་གི་མཛད་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་འདིའི་སྐོར་ནས་ག་པར་བཤད་ཐུབ་ཀྱི་རེད་ད། ཡིན་ནའི་ད་ང་ཚོ་གསུང་གི་འཕྲིན་ལས་དབང་དུ་བཏང་བ་ཡིན་ནའི་ནི་གསུང་རྩོམ་ང་ཚོ་ད་རྣམ་ཐར་ཡོལ་དགེ་བསྙེན་རྡོ་རྗེ་དབང་ཕྱུག་དང་ཨ་ནི་རོང་པ་མེ་དཔུང་གིས་ཁོ་རང་ཚོས་གསུངས་པ་དེ་ལ་བལྟས་པ་ཡིན་ན་ཧ་ལས་ཀྱི་ཡོད་པའི་གི་ལོ་རྒྱུས་འདུག་བ། དེ་ནས་འདི་ཡང་ཨ་ནི་ང་ཚོ་ནང་བསྟན་རིག་པ་ཙམ་མ་ཡིན་པ། དཔེ་མི་སྲིད་ཀྱི་ད་ལུགས་ཀྱི་བསྟན་བཅོས་ལ་སོགས་པ་དང་ཐ་ན་ཕྱུགས་སྐྱོང་གི་བསྟན་བཅོས་དེ་ཚོ་བརྩམས་ཡོད་རེད་ཟེར། སྒྲ་དང་ཚད་མ་ལ་བརྩམས་ཡོད་རེད་ཟེར་མང་པོ་ཞེ་པོ་ཅིག་ཡོད་པའི་ནང་ད་ང་རང་ཚོས་མཇལ་ཡོད་པ་དེ་ནི་ད་ཉུང་ཉུང་ཙམ་མ་གཏོགས་ཡོད་མ་རེད། ཡིན་ནའི་གལ་ཆེན་པོ་དེ་ཚོ་ང་ཚོ་སླེབས་ཡོད་ས་རེད་བསམ་གྱི་འདུག་རེད་བ། དཔེར་ན་ད་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན་ད་ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་བསླབ་པ་གསུམ་བསྟན་པའི་གི་ཡང་ན་གསང་སྔགས་རྡོ་རྗེ་ཐེག་པ་གཞིར་བཞག་བྱས་པའི་གི་སྡེ་སྣོད་གསུམ་དེ་གི་ཨ་ནི་མན་ངག་གསུམ་ཨ་ནི་ང་རང་ཚོ་ལ་གནང་ཡོད་རེད་ཟེར། དེ་ཡང་ཨ་ནི་ཐེག་ཆེན་ཚུལ་འཇུག་དང་དམ་ཚིག་རྡོ་གས་ལ་སོགས་པ་དང་ཨ་ནི་ད་ལྟ་དེ་གསང་སྙིང་མཉམ་སྦྱོར་དང་ཨ་ནི་རྒྱུད་གསང་བ་སྙིང་པོའི་གི་འགྲེལ་པ་ཆགས་བསྡད་ཡོད་དེ་ང་ཚོ་སླེབས་བསྡད་ཡོད་རེད་བ། ད་དེ་གང་ལ་གང་འཚམ་ཅིག་ད་སྐུ་ཚབ་ཞུ་ཐུབ་པའི་གི་གསུང་གི་ད་གལ་ཆེ་ཤོས་དེ་ཚོ་ང་ཚོ་སླེབས་བསྡད་པའི་བཟོ་འདྲ་ཞིག་འདུག་བསམ་ནས། ད་འདི་ལ་དཔག་ནས་ཅུང་ཟད་ཞུས་པ་ཡིན་ན། ཨ་ནི་ངས་ཐོག་མ་འདི་བསམས། མཛད་རྗེས་འདི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་མཛད་རྗེས་ཟེར་གཅིག་བཏགས། ཨ་ནི་གཉིས་ནི་ལྟ་གྲུབ་གཏན་འབེབས་དང་འབྲེལ་བ་ཡོད་པའི་མཛད་རྗེས་ཞེས་གང་དང་། ཨ་ནི་དེ་ག་རེ་ཟེར་དགོས་རེད། ད་གཙོ་བོ་ལྟ་གྲུབ་དང་ཁོ་རང་གི་གསུང་རྩོམ་དང་འབྲེལ་བ་ཡོད་པའི་མཛད་རྗེས་ཆགས་བསྡད་ཡོད་རེད་བ། ཡིན་ན་ངས་ཅིག་གསལ་བཤད་འདྲ་བོ་ཅིག་ཞུ་ཁུལ་དུ་བྱས་ན། ང་རང་ཚོ་གཏེར་མའི་གི་བརྒྱུད་པ་དེ་ཚོ་ང་ཚོ་སྐད་ཆ་བཤད་མ་དགོས་པ་བྱས་པའི་དངོས་གནས། ད་ང་ཚོ་དཔེ་ཆ་བ་གཅིག་པུ་མ་ཡིན་པར། ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གསང་ཆེན་སྔ་འགྱུར་རྙིང་མའི་གི་ད་བརྒྱུད་པ་ཅིག་ཡོད་རེད་བ། ད་རྗེ་འབངས་25་ནས་མར་འགོ་བཙུགས་ནས་ཆ་ཚང་བརྒྱུད་བྱ་རྒྱུ་གི་ད་རྡོ་རྗེ་ཐེག་པའི་གི་བཀའ་ཆོས་ཅིག་ཡོད་རེད་བ། འདི་དངོས་གནས་ནས་རོང་ཟོམ་པ་འདི་ཆུ་བརྒྱ་ཡི་ཟམ་པ་གཅིག་ནང་བཞིན་ཆགས་བསྡད་ཀྱི་འདུག་བསམ་ཟེར་བ། ང་ཚོ་བརྒྱུད་པ་དེ་ལ་བསམ་བློ་བཏང་ན། ད་འདི་དེ་ག་འདྲས་ཧ་གོ་གི་འདུག་ཟེར་ན། དཔེར་ན་ང་ཚོ་ད་ལྟ་མཁན་པོ་འདི་གཅིག་བྱས་ན་གནས་ཚུལ་གསར་པ་དེ་འདྲ་ཡོད་ཀྱི་རེད་དེ། ད་ལྟ་དབུས་གཙང་ཕྱོགས་ལ་ནི་ད་ལྟ་ཆབ་སྲིད་ཆུང་དང་ཆེ་བ་འདྲ་པོ་ཅིག་ཡིག་ཆ་དེ་འདྲ་འདུག་རོང་ཟོམ་གྱི་ཆོས་འབྱུང་ཡིན་པ་འདུག་རྩ་བ་དང་འགྲེལ་པ་ཡིན་པ་འདུག་ཟེར་ལོ་རྒྱུས་དེ་དྲ་རྒྱ་ཐོག་ལ་ཅིག་པར་སྐྲུན་གནང་འདུག་བ། ད་འདིའི་ཐོག་ལ་འདིའི་ནང་ལོགས་ལ་ང་ཚོ་སྤྱིར་བཏང་རོང་ཟོམ་གྱི་ཆོས་འབྱུང་ཡིན་ཞེས་པའི་གི་ཚིགས་བཅད་དུམ་ཚན་དུམ་ཚན་མཇལ་ཡ་འདུག་བ། ད་དེང་སང་པར་སྐྲུན་བྱས་ནས་འདི་དེ་ཚོ་གཞིར་བཞག་བྱས་པ་དང་། ཨ་ནི་ཉང་རལ་ཆོས་འབྱུང་རེད། ཉང་རལ་ཆོས་འབྱུང་དང་ལྡེའུ་ཆོས་འབྱུང་ཨོ་སི་རྙིང་པ་བརྩི་གི་རེད་བ། ང་ཚོ་རེད་བ། ཕལ་ཆེར་དཔེར་ན་ཉང་རལ་ཆོས་འབྱུང་འདྲ་བསམ་བློ་བཏང་བ་ཡིན་ན། ད་ལྟ་ག་རེ་ཟེར་དགོས་རེད། ཉང་རལ་ཆོས་འབྱུང་བསམ་བློ་བཏང་བ་ཡིན་ན། དབའ་བཞེད་སྦ་བཞེད་ལས་ཕལ་ཆེར་དེའི་འདས་མ་ཐག་ཏུ་ཉང་རལ་ཆོས་འབྱུང་བརྩི་དགོས་ཀྱི་རེད་ཟེར་བས། ད་ང་ཚོ་རྙིང་ཤོས་དེ་ད་སྦ་བཞེད་དང་དབའ་བཞེད་ལ་སོགས་པ་དེའི་རྗེས་ལ་ཉང་རལ་ཆོས་འབྱུང་ལ་སོགས་བརྩི་དགོས་རེད་བ། བྱས་ཙང་དཔེ་མི་སྲིད་ཡིག་ཆའི་ནང་ནས་ཆོས་འབྱུང་གི་ཡིག་ཆ་ནང་ནས་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ལྡེའུ་ཆོས་འབྱུང་ད་ལྡེའུ་ཆོས་འབྱུང་དང་ཉང་རལ་ཆོས་འབྱུང་དང་ཨ་ནི་རོང་ཟོམ་པའི་གི་ཆོས་འབྱུང་གི་ཚིག་དུམ་དེ་ཚོ་ལ་བལྟས་པ་ཡིན་ན། ངེས་ཤེས་འདྲོངས་འགྲོ་གི་འདུག་ད། དཔེར་ན་བཻ་རོ་ཙ་ན་ནས་ཕར་བསྒྱུར་བཞག་ཆོག་བི་མ་ལ་མི་ཏྲ་ནས་བསྒྱུར་བཞག་ཆོག་གུ་རུ་རིན་པོ་ཆེ་ཆ་ཚང་རོང་ཟོམ་རྩར་སླེབས་འགྲོ་གི་རེད་ད། ཨ་ནི་རོང་ཟོམ་བརྒྱུད་ནས་ང་ཚོ་སླེབས་བསྡད་ཀྱི་རེད་བ། བྱས་ཙང་ཧ་ལས་ཀྱི་གནད་འགག་ཁེལ་ས་དེ་ལ་ཁོ་རང་ཆུ་ཐམས་ཅད་ཟམ་པ་གཅིག་གི་འོག་ལ་ཚུད་བསྡད་པ་ཅིག་རོང་ཟོམ་ནང་བཞིན་ཆགས་བསྡད་ཀྱི་འདུག་ཟེར། བྱས་ཙང་ང་རང་ཚོ་དཔེར་ན། གསང་ཆེན་སྔ་འགྱུར་གྱི་བསྟན་པ་འདི་འབབ་བདུན་ཟེར་ན་ཁ་ཅིག་འབབ་10་འཆད་ཚུལ་བཞི་ཡོངས་སུ་རྫོགས་པའི་སྐོར་ཟེར་ན་འདི། སྔ་འགྱུར་རྙིང་མའི་གི་གཙོ་བོ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དར་སྲོལ་འདི་གཞིར་བཞག་བྱས་ནས་བཤད་པ་ཡིན་ན་དཔེ་ག་རེ་ཟེར་དགོས་རེད། ང་ཚོ་གོ་ཐུབ་ཡ་རེད་མ་གཏོགས་སྤྱིར་བཏང་ང་ཚོ་དབའ་བཞེད་ལྟར་དུ་གཞིར་བཞག་བཤད་པ་ཡིན་ན་ཞེ་དྲག་ཤེས་ཐུབ་ཀྱི་མ་རེད་བསམ་ཟེར་བ། ང་ཚོ་བཤད་ཡ་ཁོ་རང་རྣམ་གཞག་སྒྲོམ་གཞི་ཁོ་རང་ད་ལྟ་འདི་གཞིར་བཞག་བྱས་ནས་འབབ་བདུན་དང་ཡང་ན་འབབ་10་ཡང་ན་འཆད་ཚུལ་བཞི་ཡོངས་སུ་རྫོགས་པའི་སྐོར་བཤད་པ་ཡིན་ན། དངོས་གནས་གསང་སྔགས་རྡོ་རྗེ་ཐེག་པ་ཟེར་ན་དེ་འདྲ་འདྲ་བོ་ཞིག་དེ་དུས་བྱུང་འདུག་ཨ་ཟེར་ང་ཚོ་བཤད་ཐུབ་པའི་གི་བྱས་ཙང་། མདོར་བསྡུས་ཡང་ནི་ཨ་ནི་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་གི་ད་བརྒྱུད་པ་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་གི་ཨ་ནི་མཛད་རྗེས་དེ་དམིགས་བསལ་འདྲ་བོ་ཞིག་མཐོང་གི་འདུག་བསམ་ཟེར་བ། དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ཟེར། གཉིས་པ་དེ་ང་ཚོ་ལྟ་གྲུབ་གཏན་ལ་འབེབས་པའི་སྐབས་རེད། གཏན་ལ་འབེབས་ཚུལ་དང་འབྲེལ་བ་ཡོད་པའི། དཔེར་ན་སངས་རྒྱས་ཀྱི་ཐེག་པ་དང་གྲུབ་མཐའ། ང་རང་ཚོ་གི་ཡིག་ཆ་ནང་ལོགས་ལ་ག་རེ་འབྱུང་གི་ཡོད་རེད་ཟེར་ན། ཀུན་དང་མཐུན་ཀུན་ལས་འཕགས་ཟེར་བའི་གི་རྣམ་གཞག་ཅིག་འབྱུང་གི་ཡོད་རེད་བ། དེ་རོང་ཟོམ་ཆེན་པོའི་གི་ག་རེ་གཏན་ལ་ཕབ་ན་ཡང་། ཀུན་དང་མཐུན་པར་བྱས་ནས་ཀུན་ལས་འཕགས་ཚུལ་གཞིར་བཞག་བྱས་ནས་བཤད་བསྡད་པའི་བཟོ་འདྲ་ཅིག་དེ་ཡང་ཐེག་པ་འོག་མ་འོག་མ་དེ་གོང་མ་གོང་མའི་གི་གཞིར་བཞག་བྱེད་ཀྱི་ཡོད་རེད། དེ་ནས་གོང་མ་གོང་མ་གི་འོག་མ་འོག་མ་ལ་དམའ་འབེབས་ཁྱོན་ནས་གནང་གི་ཡོད་མ་རེད། ཡིན་ན་ཡང་བོགས་དབྱུང་གི་ཡོད་རེད་ཡ། ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། རྟོགས་པའི་ཆ་མ་རྟོགས་པའི་ཆ་གོང་དུ་གསལ་པོ་ཆགས་ཀྱི་རེད་ཆགས་ཡ་དེ་འདྲས། བྱས་ཙང་མ་ཕྱི་རོལ་མུ་སྟེགས་པ་ནས་འགོ་བཟུང་ནས་ཡ་གི་རྫོགས་པ་ཆེན་པོའི་བར་དུ་ཨ་ནི་ཀུན་དང་མཐུན་ཞིང་ཀུན་ལས་འཕགས་པ། དཔེར་ན་གནས་མ་བུ་པའི་སྡེ་པ་དེ་ཚོ་དམའ་འབེབས་གནང་གི་མི་འདུག་ཨ། ཕལ་ཆེར་སྐབས་སྐབས་ཕྱི་རོལ་མུ་སྟེགས་པ་ནས་དམའ་འབེབས་གནང་གི་ཡོད་མ་རེད། དེ་ལྟར་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅི་ཚང་མ་ཧ་གོ་ཐུབ་པའི་དེ་ནི་མ་རིམ་པ་བཞིན་འོག་ལ་བལྟས་བཤད་དེ་འཆར་གཞི་ཡིན་དེའི་ཐད་ལ་རེད་བ། དེ་ནི་སངས་རྒྱས་པ་ནང་ཕན་ཚུན་གྱི་གཏན་ལ་ཕབ་པའི་སྐབས་སུ་ཡང་རེད་བ། ཐ་མ་ཐ་མ་དེ་ག་དུས་ཡིན་ནའི་མཐར་ཐུག་ལ་ཚུལ་གཅིག་དང་རོ་གཅིག་ཏུ་གཏན་ལ་ཕབ་ཡས་འདུག་བ། འབེབས་པར་མཛད་ཀྱི་འདུག་བ། དེ་དངོས་གནས་དྲང་གནས་ཁོ་རང་གི་ཁྱད་ཆོས་ཐུན་མོང་བ་ཞིག་མཐོང་གི་འདུག་ད། དེ་མ་ཟད་རྗོད་བྱེད་ཚིག་བེད་སྤྱོད་བཏང་སྟངས་དེ་ཡང་ཐུན་མོང་བ་མཐོང་གི་འདུག་ཟེར། འདི་དང་འབྲེལ་ནས་གསུང་རབ་དེ། ཁ་སང་ནམ་རྒྱུན་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕ་གི་དམའ་འབེབས་བཏང་དཔེ་མི་གཞན་དག་དེ་ཚོ་ལ་དཔེ་མི་ཚིག་གི་ད་ཉོན་མོངས་པ་སློང་བྱེད་ཀྱི་ཆགས་སྡང་ཕྱོགས་རིས་ཀྱི་ཚིག་དེ་ནི་བེད་སྤྱོད་བཏང་ནས་གཏན་ལ་ཕབ་འགྲོ་གི་འདུག་ཨ། མི་ཁ་ཅིག་གིས། ཆུ་ནས་ཅིག་བདེན་ཆ་ཡོད་པ་ཡིན་ནའི་ཕལ་ཆེར་སྣང་བ་མ་འགྲོ་བའི་བཟོ་བྱ་གི་འདུག་ཨ། འདི་འདྲའི་གནང་གི་འདུག་ཟེར་གནང་གི་མི་འདུག་ཨ་ཁོ་རང་གིས། དགག་སྒྲུབ་གནང་གི་ཡོད་རེད་ཟེར་གནང་གི་ཡོད་རེད། རྦད་གནང་གི་ཡོད་རེད། ཡིན་ན་ཡང་དངོས་གནས་དྲང་གནས་སུ་གང་ལ་དམའ་འབེབས་དེ་འདྲ་ཁྱོན་ནས་གནང་གི་མི་འདུག་ངས་བྱས་ན། ད་རང་བསྟོད་ཀྱི་ཚིག་དང་གཞན་སྨད་ཀྱི་ཚིག་དེ་ཕལ་ཆེར་འདི་བེད་སྤྱོད་བཏང་ནས་གཏན་ལ་ཕབ་ཀྱི་མི་འདུག་བསམ་ཟེར་བ། ད་གཏན་ལ་འབེབས་ཚུལ་གྱི་སྒོ་ནས་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་མཐོང་གི་འདུག་ཟེར་དེ་བསམ་སོང་རོ། དེ་ནས་ད་འདི་དེ་གཉིས་ཆགས་སོང་ཨ། ཨ་ནི་གསུམ་པ་འདི་ཕལ་ཆེར་འོག་ནས་ཕར་ཞོར་ལ་ཞུ་བཞག་གི་ཡིན། ད་འདི་འོག་ནས་གཅིག་བཤད་ཡིན། ད་ལྟ་དེ་ཙམ་གྱིས་འགྲིག་པ་བྱས། བྱས་ན་འགྲིག་ས་རེད་བསམས། འོ་ལགས་སོ། ཨ་ནི་ད་ཁྱེད་ཀྱི་སྤྱིར་བཏང་གི་ང་གི་ད་སྒེར་གྱི་མཛད་པ་གི་ངོས་ནས་གཙོ་བོ་ད་ལྟ་དྲི་བ་དེ་རྩ་བའི་ཆ་ནས་དེ་འདྲ་འདྲ་བོ་ཞིག་རེད། ཡིན་ན་ཡང་ད་མཛད་པ་ཟེར་ན་ཡང་མཛད་པ་ཀུན་ལས་གསུང་གིས་ནི་མཛད་པ་མཆོག་ཡིན་ཟེར་བ་རེད་བ། དེ་འདྲ་ཡིན་དུས་དཔལ་རོང་ཟོམ་ཆེན་པོ་གི་མཛད་པའི་ཆེ་བ་དང་ང་ཚོ་ད་ལྟའི་བར་དུ་ཁོ་རང་ད་ལོ་ངོ་སྟོང་ཕྲག་གི་རྗེས་ཀྱི་དེ་རིང་ཡང་ཚང་མ་རྦད་དེ་ཁོ་རང་ཡིད་གཏིང་ནས་འཕྲོག་པ་དེ་ཡང་ད་རོང་ཟོམ་ཆེན་པོ་གི་ཅིག་དེ་འདྲ་གཙུག་ལག་ཁང་ཆེན་པོ་བརྒྱབ་པ་དང་ཅིག་དེ་གི་ནུས་པ་རྒྱ་ཆེན་པོ་བསྐྱངས་པ་སྐད་ཆ་མ་ཡིན་པར་ཁོ་གསུང་གི་མཛད་པ་དེ་ཡིན་དུས་ཕལ་ཆེར་ད་དེ་ངའི་དྲི་བ་ཁོང་གཉིས་ཀ་དེ་སྤྱིར་བཏང་གི་དྲི་བ་གཅིག་འདྲ་བོ་ཅིག་དོན་གྱི་ཆགས་འདྲ་བོ་ཡོད་ས་རེད། དེ་འདྲ་ཡིན་དུས་ཡིན་ན་ཡང་ད་དེ་ངའི་ད་ལྟ་ཁོང་གི་གསུང་རྩོམ་དང་ད་ལྟ་གྲུབ་རང་གི་ཁྱད་ཆོས་དེ་ཚོ་ཡང་དོན་ཚན་གསུམ་གྱི་ཐོག་ནས་ཟེར་ན་འདྲ་འདྲ་དེ་འདྲའི་ཅིག་གི་དང་དེ་ཡི་གི་ཅིག་གསུང་རོགས་བྱེད་ཟེར་བ་སྤྱིར་བཏང་ངའི་དྲི་བ་གི་འཆར་གཞི་དེ་དེ་འདྲ་ཡིན། ད་ཡིན་ནའང་ད་ལྟ་གི་ཁྱེད་ཀྱི་བཀའ་ལན་གྱི་ནང་ལ་རྩ་བའི་ཆ་ནས་ཡང་འགྲོ་བཞག་གི་ཡོད་པ་ཡིན་ན་དམིགས་བསལ་གྱི་གསུང་དགོས་ཡ་མི་འདུག་ཡིན་ན་ཡང་དེའི་ཐོག་ལ་ཡང་བསྐྱར་ཁྱེད་ལ་དེ་གི་ཅིག་ཁ་སྣོན་འདྲ་ཡོད་ན་ཅིག་གསུང་གནང་རོགས། དེ་ཞུ་གི་ཡིན། ད་ལྟ་དེ་དངོས་གནས་རེད། མཁན་པོས་གསུངས་ན་ངས་ད་ལྟ་མི་དབང་རིན་པོ་ཆེ་གིས་ཚིག་དེ་འདྲས་བེད་སྤྱོད་བཏང་ཡོད་རེད། ད་དེ་ཟུར་ཟ་དེ་དང་གཏིང་ཚིག་ཡིན་ས་མ་རེད་བསམ་ཞིག་ཡིན་ནའི་ག་རེ་བཏང་ཡོད་རེད་ཟེར་འདི་གསུངས་ཤག་ག་བ་ཡིན་ན་ཅི། འུར་གྱི་གྲགས་པ་ཐོབ་བསྡད་པའི་མི་ནང་བཞིན་མཁས་པ་ནང་བཞིན་མ་ཡིན་པ་ཟེར་ཅིག་ད་དེ་འདྲས་ཡོད་ས་རེད། ང་ཚོ་སྔ་མ་ཡང་ཡོད་ས་རེད། ད་ལྟ་ཡང་ཡོད་ས་རེད། འུར་གྱི་གྲགས་པ་ཐོབ་བསྡད་པ། ད་རོང་ཟོམ་ཆེན་པོ་ཟེར་མཁན་དེ་འུར་གྱི་གྲགས་པ་ཐོབ་བསྡད་མཁན་ཅིག་ཡིན་པའི་མ་ཡིན་པའི་བཟོ་འདྲ་ཅིག་ཁོ་རང་ཁོང་གིས་སྐབས་སྐབས་གསུང་གི་འདུག་ད་ཁོང་ང་ཚོ་དེ་སློབ་མ་མང་པོ་ཡོད་པའི་སྐོར་ནས་བཤད་ད་བཤད་ཀྱི་འདུག་རེད་བ། ཡིན་ནའི་ད་ཁོ་རང་གི་སློབ་མ་དཔེ་གཙོ་བོ་སྔགས་པ་ཡིན་བསྡད་པའི་ལོ་ཙཱ་བ་དེ་འདྲ་ཡིན་སྔགས་པ་ཡིན་བསྡད་པའི་ཨ་ནི་ཉུང་ཉུང་ཅིག་ཡོད་པའི་བཟོ་འདྲ་ཅིག་ཨ་ནི་ཟེར་གྱི་འདུག་ངའི་སློབ་མ་དེ་ཚོས་ང་ལ་སངས་རྒྱས་ཚུལ་དུ་ལྟ་གི་ཡོད་རེད་ཟེར་ཞེས། ཅེ་བྱས་ཙང་ཨ་ནི་དེ་འདྲའི་ཕལ་ཆེར་ཚིག་ཉུང་ཉུང་འདྲ་བོ་ཅིག་བཤད། ཡིན་ནའང་ཁོ་རང་གིས་བདག་པོ་རྒྱབ་དགོས་སློབ་མ་དེ་ཚོས་ཡག་པོ་འདྲ་བོ་བདག་པོ་རྒྱབ། ཨ་ནི་ཆོས་དེ་གཏིང་ཟབ་པོ་འདྲ་བོ་བཤད་བསྡད་མཁན་ཅིག་ཡིན་པའི་བཟོ་འདྲ་བོ་ཅིག་དགོན་པ་འདྲ་བོ་བརྒྱབ་ནས་དཔེ་མི་སྲིད་སྐད་གྲགས་འདྲ་བོ་ཅིག་ཆགས་དེ་འདྲ་ཡིན་ས་རེད་བསམ་གྱི་མི་འདུག་ཁོ་རང་། བྱས་ཙང་ད་ལྟ་སྤྱིར་བཏང་གཞན་དག་གི་འཇིག་རྟེན་པའི་བྱ་བཞག་དེ་ད་ནང་ད་ལྟ་ག་རེ་ཟེར་དགྲ་འདུལ་གཉེན་སྐྱོང་གི་རྣམ་པའི་འདི་ད་མཛད་པ་ཡོད་མ་རེད་བ། ཡིན་ནའི་ད་འདི་དངོས་གནས་དྲང་གནས་གཟི་བརྗིད་དང་དཔལ་དང་མངའ་ཐང་ཡོད་པའི་གི་ཆབ་སྲིད་ཀྱི་མངའ་ཐང་དང་དཔལ་འབྱོར་དེ་འདྲ་ཡོད་ནས་ཨ་ནི་དེ་འདྲའི་གི་མཛད་པ་སྐྱོང་བསྡད་པ་ཅིག་ཡིན་ས་རེད་བསམ་གྱི་མི་འདུག་རེད་བ། དཔེ་ཧ་ཅང་སྐད་གྲགས་མེད་པའི་སྒོ་ནས་ཨ་ནི་ཅིག་ཙུ་གུ་འདྲ་བོ་ཅིག་ཨ་ནི་ངས་ད་ལྟ་ངའི་ཟླ་གྲོགས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན། ང་ཚོ་རྣམ་ཐར་ནང་ལོགས་ལ་ཁོ་རང་གི་པཱ་ལགས་དེ་ད་ལྟ་ཁོ་རང་གི་པཱ་ལགས་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་པཎྜི་ཏ་མང་པོ་ཅིག་ཕལ་ཆེར་བཞུགས་བསྡད་པའི་གི་ཚོར་སྣང་ཅིག་སླེབས་ཀྱི་འདུག་ཨ། ག་རེ་ཟེར་ཁོང་སྤུ་གུ་ཆུང་ཆུང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལེགས་སྦྱར་ད་ལྟ་པཎྜི་ཏ་མཉམ་དུ་ཨ་ནི་ལེགས་སྦྱར་བཤད་ཀྱི་ཡོད་རེད་ཟེར་དེ་དུས་མཉམ་དུ་འཚར་ལོངས་བྱུང་དགོས་རེད་བ། དེ་མ་ཡིན་པ་ཨ་ནི་ཅིག་བྱས་ཙང་ཕལ་ཆེར་ཁོ་རང་གི་ནང་ཁོ་རང་ཨ་ནི་ཏོག་ཙམ་མཁས་པ་དེ་ཚོ་ག་དུས་ནས་འཛོམས་བསྡད་པ་ཅིག་དེ་འདྲ་འདྲ་བོ་ཅིག་ཡོད་ས་རེད་ཟེར་ཚོར་སྣང་དེ་ནས་སླེབས་ཀྱི་འདུག་ཟེར་གྱི་འདུག་ཁོང་གིས་རེད་བ། བྱས་ཙང་ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཨ་ནི་འདི་ད་འདི་གི་མཛད་པ་འཕྲིན་ལས་ཕལ་ཆེར་ཏོག་ཙམ་འབྲེལ་བ་ཆགས་འགྲོ་གི་འདུག་དཔེར་ན་རེད་བ། ཁོང་གིས་ང་ཚོ་ཕྱིས་སུ་བྱུང་བའི་མཁས་པ་དེ་ཚོ་དཔེ་མི་སྲིད་ཀྱི་གསལ་བཤད་རྒྱས་ཤིང་རྒྱས་པ་ཁུངས་དེ་ཚོ་ལུང་མང་པོ་ཞེ་པོ་ཅིག་དྲངས་ནས་ཨ་ནི་གསལ་བཤད་བྱེད་ཀྱི་རེད་བ། ཨ་ནི་ཁོང་གིས་ཁུངས་ལུང་ཡོད་པ་ཡིན་ནའི་ཚིག་ཉུང་ཉུང་ཅིག་བཤད་བཞག་གི་འདུག་སྐབས་སྐབས། དེ་ནས་ང་ཚོ་སྐབས་ཀྱི་མཐོང་སྣང་ཁོ་རང་མ་བྱུང་བ་བྱས་ནས་མར་འགྲོ་བཞག་ཡའི་ཉེན་ཁ་འདུག་ཨ། དེ་ཁོང་གི་ཚིག་དེ་ཉུང་ཉུང་དང་ཟབ་པ་ཡིན་པ་ཡིན་ནའི་ཉུང་ཉུང་འདྲ་བོ་ཅིག་མ་བཤད་ཙང་ཨ་ནི་ཧ་འབོར་ཤོར་ཚ་པོ་ཞེ་པོ་མ་བཤད་ཙང་ཨ་ནི་ང་ཚོའི་མཐོང་སྣང་ཁོ་རང་མ་བྱུང་ཡས་ཀྱི་ཉེན་ཁ་འདུག་བསམ། ག་ཟེར་ན་ང་ཚོ་དེ་འབོར་ཤོར་བཤད་པ་ལ་ཨ་ནི་ག་རེ་ཟེར་ཡིད་འཕྲོག་ཐག་བྱས་ནས་ཨ་ནི་འབོར་ཤོར་མ་བཤད་མཁན་དེ་ཚོ་ལ་ཨ་ནི་ཞེ་དྲག་གལ་ཆེན་པོ་མ་བརྩི་མཁན་དེ་འདྲའི་གོམས་གཤིས་སླེབས་འདུག་ཨ་ང་ཚོ། བྱས་ཙང་ཨ་ནི་འདི་ཡང་ཨ་ནི་ཁོ་རང་གི་ཕལ་ཆེར་ད་མཛད་པ་འཕྲིན་ལས་ཟེར་ན་ཡང་མི་འདུག་མཛད་པ་འཕྲིན་ལས་སྐྱོང་སྟངས་ཡང་དེ་འདྲ་འདྲ་བོ་ཅིག་མེད་འགྲོ་བསམ་བསམ། དེ་འདྲ་དྲན་གྱི་འདུག་རོ། འདི་ཚོར་སྣང་ཙམ་རེད། ཚད་མ་མ་རེད་ད། ད་དེ་ཚོར་སྣང་འདི་མ་སླེབས་ཀ་མེད་འདྲ་བོ་ཆགས་འདི་ནས་སླེབས་བསྡད་ཀྱི་འདུག་རོ། འོ་དེ་ཙམ་ཡིན་ལགས། དེ་འདྲ་དེ་ད་ལྟ་ཁྱེད་ཀྱིས་གསུངས་སོང་། དཔེར་ན་ད་ལྟ་ཁོང་གི་སློབ་མ་ད་ཅིག་སྐྱོང་སྟངས་ཀྱི་སྐོར་ལ་ཡིན་ན་ད་ལྟ་ར་བ་རྒྱལ་པོའི་བཅའ་ཡིག་གི་ནང་ན་ད་ལྟ་ག་རང་གསུང་གི་ཡོད་རེད་བ། དེ་གི་ད་ཁོང་ང་ལ་ཅིག་བསྟེན་པ་ཅིག་ང་རང་ལ་འཁྲི་བའི་དེ་འདྲའི་དེ་གི་ད་ནི་དེ་ཚོ་ལ་སོང་རེད་གསུངས་བསྡད་པ་དང་ནི། དེ་བཞིན་དུ་ད་དཔེར་ན་ད་ལྟ་དམ་ཚིག་མདོ་རྒྱུད་ཀྱི་ནང་ལ་ཡང་ད་ང་གང་ཟག་ད་དམན་པ་རེད་དེ། ཡིན་ན་ཡང་ངས་བཤད་རྒྱུ་གི་ནང་དོན་དེ་ཁོ་ཅིག་སངས་རྒྱས་ཀྱི་བཀའ་དང་རྗེས་སུ་འབྲེལ་བ་ཡིན་ཙང་གསུངས་ནས་མ་ཅིག་པའི་ཁེངས་སྐྱུང་དང་ཞུ་དར་དང་ཉམ་ཆུང་གི་རྣམ་པའི་དེ་འདྲའི་ཅིག་བཞུགས་བསྡད་པ་ཞིག་ཡིན་པ་དེ་སྤྱིར་བཏང་གི་གསུང་གི་ཟུར་ནས་གོ་གི་འདུག་ལ། དཀར་ཆག་མེ་ཏོག་ཕྲེང་བ་ལ་སོགས་པའི་ནང་ལ་ཡང་དེ་ཆ་ཤས་ཆ་ཤས་དེ་འདྲའི་རོང་ཟོམ་ཆེན་པོ་དེ་གི་ཅིག་ཤིན་ཏུ་དུལ་བ་དང་ནི་དེ་འདྲའི་ཅིག་ཉམ་ཆུང་གི་ཁེངས་སྐྱུང་གི་དེ་འདྲའི་གི་ངང་ཚུལ་གྱི་བཞུགས་བསྡད་པ་ཡིན་པ་ཞིག་དེ་སྤྱིར་བཏང་གི་ཡང་མང་པོ་ཞིག་མཇལ་གི་འདུག་བསམ་གི་འདུག་ད་དེ་ནང་བཞིན་ཅིག་ད་ལྟ་གསུང་གི་ཁྱད་ཆོས་གཅིག་དེ་དངོས་གནས་ཀྱི་ང་སྔ་མོ་སྔ་མོ་ནས་ད་མུ་སྟེགས་པ་ཟེར་བ་དེ་ཡང་ལྟ་བ་ངན་པའི་མི་ལ་སྟེགས་འཆའ་བ་མ་ཡིན་པར་ཐར་པའི་མི་ལ་སྟེགས་འཆའ་བ་ཡིན་པ་ཞིག་གི་ཐོག་ནས་ཁོང་གིས་ཡར་འགྲེལ་བརྗོད་གནང་བ་ལ་སོགས་པ་ང་སྔ་མོ་ནས་ཅིག་རོང་ཟོམ་པའི་གསུང་དེ་ཚོ་སྦྱར་ཏེ་དངོས་གནས་དེ་ད་ལྟ་མཁས་དབང་མཆོག་གིས་གསུངས་པ་ནང་བཞིན་གྱི་དོ་སྣང་དེ་100%་བྱུང་སོང་། དེ་ནས་འདི་པ་རོང་ཟོམ་ཆེན་པོ་གི་ཁྱད་པར་དུ་དཔེར་ན་ང་ཚོ་གི་ད་ཐེག་པ་ཐམས་ཅད་པོ་དེ་གི་རྟེན་འབྲེལ་རྟོགས་པ་ལས་སྐྱེས་པ་རེད་དེ་ཟེར་ནས་ནི་དེ་ལྟ་བ་གི་མང་ཞིག་ད་ཡིན་ན་ཡང་གང་ནམ་ཞིག་ལ་སུ་ཞིག་དེ་གི་རྟེན་འབྲེལ་མཐར་ཕྱིན་པ་ཡིན་པ་དེའི་ཐོག་ལ་ཡང་མ་འདྲ་བ་ཡོང་གི་རེད་གསུངས་ནས་བར་སྐོར་རྒྱབ་ནས་ཡོང་ཡོང་དེ་གི་དེ་ནི་མི་ལ་དོ་ཕོག་ཡང་འགྲོ་མ་དགོས་པར་ཁྱད་ཆོས་ཡང་རྩལ་དུ་ཐོན་པ་གི་ད་གསུང་སྟངས་དེ་ལ་དངོས་གནས་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་དེ་འདྲ་ཡོད་ས་རེད་དེ། དེ་ནས་ད་དེའི་སྐོར་དེ་སྤྱིར་བཏང་གི་རྒྱ་ཆེན་པོ་ཡིན་དུས་དེ་རང་ཚང་མ་ཅིག་གང་ཡང་བྲི་དགོས་ན་ཡང་དེ་ཧ་ཅང་རིང་པོ་ཞིག་དེ་དེང་སང་ང་ཚོ་ལྟ་བའི་སྙིགས་མ་ཟེར་བ་ནང་བཞིན་ཡང་དུས་ཀྱི་སྙིགས་མ་གཅིག་དེ་ག་རེ་རེད་ཟེར་ན་མི་ཚང་མ་ཐུང་ཐུང་མ་གཏོགས་རིང་པོ་ཆགས་སོང་བ་ཡིན་ན་ཁྱོན་ནས་གི་དེ་གི་དེ་ལྟ་ཉན་མི་བྱེད་མཁན་གི་དེ་འདྲའི་གི་དེ་གི་ཅིག་སྤྱི་ཡོངས་གི་དེ་གི་སྤྱི་ནད་འདྲ་བོ་ཅིག་ཡོད་པ་ཡིན་དུས་དེ་ནི་ཡང་བཀའ་མོལ་དེ་ཧ་ཅང་མང་པོ་ཅིག་ཞུས་པ་ཡིན་ན་ནི་ཡང་ཁྱེད་ཀྱི་གསུང་དེ་ཡག་པོ་ཡིན་པ་གི་ཡང་འཕྲིན་ལས་ལ་ལྡོག་ཕྱོགས་ཀྱི་དེ་ཤུགས་རྐྱེན་ཐེབས་གི་རེད་བསམ། ང་དངོས་གནས་དེ་བསམ་སོང་། དེ་འདྲ་ཡིན་དུས་ཞིབ་ཆ་མང་པོ་གི་སྟེང་ལ་བཀའ་མོལ་ཞུ་གི་མེད། ད་ཡིན་ན་ཡང་ངས་དེ་གི་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། ད་ཉེ་ཆར་ཁྱེད་ཀྱི་ངོ་དེབ་ཀྱི་ཐོག་ན་དེ་ནི་དཔལ་རོང་ཟོམ་ཆེན་པོ་གི་སློབ་དཔོན་པད་མ་འབྱུང་གནས་ཀྱི་མཚན་དངོས་སུ་སྨོས་ནས་གསུངས་ཡོད་རེད་ཟེར། ད་དངོས་སུ་སྨོས་པ་ཙམ་མ་རེད། ད་ཐེངས་འདི་འདྲ་ཅིག་ལ་མཚན་དངོས་སུ་སྨོས་ནས་གསུངས་ཡོད་རེད་ཟེར་ནས་དེ་ནི་དམིགས་བསལ་གྱི་དེ་འདྲའི་གི་ཁོ་རང་ཞིབ་འཇུག་གི་གྲུབ་དོན་ལྟ་བུ་ཞིག་གི་ཐོག་ནས་མར་དེ་འདྲའི་ཅིག་ངོ་དེབ་སྟེང་ལ་བཞག་གནང་འདུག་དེ་དམིགས་བསལ་གྱི་དེའི་སྐོར་ལ་གུ་རུ་རིན་པོ་ཆེ་གི་མཚན་དེ་ད་ང་ཚོ་གི་དེ་གི་གཏེར་མཛོད་ནང་ལ་ལྟ་བ་ཡིན་ན་འདྲ། སྔ་འགྱུར་རྙིང་མ་ཞིག་ཡིན་ན་ད་གུ་རུ་རིན་པོ་ཆེའི་མཚན་ཟེར་ཡོང་དུས་ཁོ་རང་ཅིག་བརྒྱ་སྟོང་ཁྲི་འབུམ་ཅིག་ཐོན་གི་ཡོད་རེད་བ། ག་རེ་བྱས་ནས་ཕར་རོང་ཟོམ་པའི་གསུང་གི་ནང་ལ་ཐོན་པ་དེ་ལ་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཀྱི་ཡོད་རེད། དེའི་གི་ཅིག་ཡང་ཅིག་གལ་འགངས་འདྲ་བོ་ག་རེ་རེད་དེ་ཅིག་གསུངས་རོགས། ལགས་སོ་ལགས་སོ། རེད་རེད། ང་ཚོ་སྤྱིར་ལོ་རྒྱུས་རིག་པ་རིན་ཐང་མ་མཐོང་མཁན་དེ་ཚོས་ནི་རོང་ཟོམ་ཆེན་པོའི་པད་མ་འབྱུང་གནས་ཀྱི་མཚན་དངོས་སུ་སྨོས་པ་དེ་ལ་ཧ་ལས་དགོས་ཡ་དང་དེ་རིན་ཐང་ཞེ་དྲག་ཅིག་འབྲེལ་བ་ཞིག་མཐོང་གི་མ་རེད། ཡིན་ནའི་ད་ང་ཚོ་གཏེར་མའི་ཡིག་ཆ་ནང་ལོགས་ལ་ནི་གུ་རུ་རིན་པོ་ཆེ་གི་མཚན་གྲངས་ལས་འདས་པ་བྱུང་བ་ཡིན་པ་དེ་ཡང་ཧ་ལས་དགོས་ཡ་ཡ་མཚན་ཆེ་དགོས་ཡ་ཅིག་མཐོང་གི་མ་རེད་བ། ཡིན་ནའི་ང་ཚོ་ལོ་རྒྱུས་སྨྲ་བ་དེ་ཚོ་ལ་ནི་ཅིག་ཏོག་ཙམ་རིན་ཐང་མཐོང་ཡ་གི་རྒྱུ་མཚན་དེ། ད་གཏེར་མ་མ་ཡིན་པའི་ཡིག་ཆ་དེ་ཚོ་ནང་ལོགས་ལ་ནི་དང་ལ་ནི་འབྱུང་མི་འབྱུང་དེ་ལོ་རྒྱུས་དང་འབྲེལ་བ་ཡོད་པ་དེ་ཆགས་བསྡད་ཀྱི་རེད། གུ་རུ་རིན་པོ་ཆེ་གི་ལོ་རྒྱུས་དང་ཕལ་ཆེར་རིན་ཐང་ཆེ་ས་རེད་བསམ་ནས། ཨ་ནི་འདི་གསལ་པོ་ཞུ་ཡ་དེ་ད་ལྟ་རོང་ཟོམ་ཆེན་པོ་གིས་གུ་རུ་རིན་པོ་ཆེ་གི་མཚན་སྨོས་ནས་གསུངས་པ་དེ་སྔ་ཤོས་དེ་མ་རེད་རོ། ད་སྔ་ཤོས་དེ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་ནང་ལ་བྱུང་གི་རེད། དེ་ག་ནང་བཞིན་གནུབས་ཆེན་གྱི་ཨ་ནི་བསམ་གཏན་མིག་དེ་ཚོ་ལ་ཡང་དངོས་སུ་བྱས་ནས་མཚན་སྨོས་ནས་འབྱུང་གི་ཡོད་རེད་བ། ཡིན་ནའི་ད་ང་ཚོ་ད་ལྟ་རོང་ཟོམ་ཆེན་པོའི་གསུང་རྒྱུ་དེ་དུས་རབས་11པའི་གི་ད་དུས་རབས་11པ་ཕལ་ཆེར་ཉེ་བའི་གི་ཡིག་ཆ་དེ་ཚོ་ནང་ལོགས་ལ་ཨ་ནི་དཔང་རྟགས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་ནས། ད་འདི་ཡང་ངས་ཐེངས་ལྔ་ཙམ་བྱུང་གི་འདུག་ཟེར། ཁོ་ཡི་ཤེས་ཚད་ལྟར་བྱས་པ་ཡིན་ན་ཐེངས་ལྔ་ཙམ་བྱུང་གི་འདུག་ཟེར། གཅིག་འདི་ད་ལྟ་མན་ངག་རྟ་ཕྲེང་གི་མགོ་དེ་ལ་འདི་རོང་ཟོམ་རང་གི་ཚིག་ཡིན་པའི་བཟོ་འདྲ་ཞིག་འདུག་བ། དེ་གཅིག་བྱས། མན་ངག་རྟ་ཕྲེང་གི་འགྲེལ་པ་མཇུག་ལ་ཡང་ནི་དངོས་སུ་བྱས་ནས་ཁོ་རང་རང་གི་ཚིག་ཡིན་པ་སློབ་དཔོན་པད་མ་འབྱུང་གནས་ཀྱིས་ཟེར་ཏེ་བོད་ཡུལ་ནས་སླར་གཤེགས་པའི་སྐབས་སུ་ནི་འདི་བརྩམས་རེད་ཟེར་མཁན། གཉིས་བྱས། ཨ་ནི་གཅིག་འདི་དཀོན་མཆོག་འགྲེལ་རང་ལ་ད་གསང་བ་སྙིང་པོའི་འགྲེལ་པ་དཀོན་མཆོག་འགྲེལ་ནང་ལོགས་ལ་ཡང་ཨ་ནི་དངོས་སུ་བྱས་ནས་མཚན་སྨོས་ནས་ཨ་ནི་འབྱུང་གི་ཡོད་རེད། ཨ་ནི་དམ་ཚིག་རྡོ་གའི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཐེངས་བཞི་པ་དེ་དམ་ཚིག་རྡོ་གའི་ནང་ལ་མཚན་དངོས་སུ་སྨོས་ནས་འབྱུང་གི་ཡོད་རེད། དེ་ནས་ཐེངས་ལྔ་པ་འདི་ད་ལྟ་ང་ཚོ་རོང་ཟོམ་གྱི་ཆོས་འབྱུང་ཡིན་པར་བསྒྲགས་པ། ཡང་ན་རོང་ཟོམ་གྱི་ཆོས་འབྱུང་གི་ཚིག་ང་རང་ཚོའི་མཇལ་ཡ་ཡོད་པ་དེ་ཚོ་ནང་ལོགས་ལ་གསལ་པོ་བྱས་ནས་ཨ་ནི་འབྱུང་གི་འདུག་ཨ། འོ་འདི་ལྔ་པོ་འདི་ཡིན་ཟེར་ཅིག་ཞུ་འདོད་བྱུང་། ད་ལྟ་མཁན་པོ་བདག་གིས་གོང་དུ་གསུངས་པ་ནང་བཞིན་ད་ཚིག་འདི་ཉུང་ཉུང་འདྲ་པོ་ཞིག་གསུངས་བཞག་ན་ཨ་ནི་ཁ་ཅིག་གལ་ཆེན་པོ་དེ་ཚོ་བྱས་ན་ང་ཚོ་དུས་ཚོད་འདུག་ཟེར་ན་ཨ་ནི་སྣོན་པ་རྒྱབ་ཆོག་གི་རེད་བ། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་ཀྱི་སྤྱིར་བཏང་གི་ཁྱེད་ཀྱི་གལ་འགངས་ཆེན་པོ་ཞིག་དེ་དེབ་ཆུང་རིག་པའམ་ད་ལོ་རྒྱུས་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན། དཔེར་ན་མ་མཐའ་ང་ཚོ་གི་སྟོན་པ་གི་ཆོས་གསུང་ས་མང་པོ་དེ་དེ་གདུལ་བྱ་གང་ལ་གང་འདུལ་དེ་ལ་དེ་སྟོན་ཡིན་དུས་ཀྱི། ད་དེང་སང་གི་མི་མང་པོ་ཞིག་ལ་གུ་རུ་རིན་པོ་ཆེ་ཡོད་ཅིག་བོད་ལ་ཕེབས་པ་ཆོས་གསུང་བ་ལ་སོགས་དཔང་རྟགས་ལ་གཏེར་གཞུང་དེ་ཚོ་བཀོད་པ་ཡིན་ན་འདི་གུ་རུའི་གསུང་རེད་ལབ་ན་ང་ཚོ་ཁས་བླངས་ན་ཡང་ཁོང་ཚོ་ཁས་ལེན་གི་མ་རེད་བ། ད་དེ་དཀའ་ངལ་ཅིག་ཡོད་རེད་བ། དེ་འདྲ་ཀྱང་དེའི་ཚེ་དེའི་དུས་ཀྱི་ཡིན་ངེས་ཀྱི་ཡིག་ཆ་རྙིང་པ་དེ་ཚོ་གི་ནང་ལ་ཇི་ཙམ་ཅིག་འབྱུང་གི་ཡོད་པ་དེ་རང་རྩ་འདོན་བྱས་ནས་ཨོ་རྒྱན་ཆེན་པོ་དེ་དངོས་བྱུང་གི་མི་སྣ་ཡིན་པ་ཙམ་དུ་མ་ཟད་ཀྱང་ཧ་ཅང་དེ་གི་གལ་འགངས་ཆེ་བ་དང་ཤུགས་རྐྱེན་ཆེན་པོ་ཡོད་པའི་དེ་འདྲའི་གི་དེ་གི་མི་སྣ་ཅིག་ཡིན་པ་གི་རྨང་གཞི་དེ་བསྐྲུན་དགོས་ཡ་དེ་ལོ་རྒྱུས་ཀྱི་ངོས་ནས་ཧ་ཅང་གལ་འགངས་ཆེན་པོ་ཡིན་ས་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཀྱི་དེའི་ཐོག་ལ་ད་ལྟ་ད་དེ་གི་དཔྱད་ཞིབ་དཔྱད་དགོས་ཧ་ཅང་དེ་འདྲའི་གི་གལ་ཆེན་པོ་དེ་འདྲ་གསུངས་གནང་བ་དེ་ཙམ་དུ་མ་ཟད་ང་རང་གི་མི་ལ་དེ་འདྲ་ཤོད་མྱོང་། དཔེར་ན་ང་ཚོ་གི་ད་ལྟ་ངས་ཚིགས་བཅད་འདྲ་བོ་ཞིག་ནང་ལ་ད་དེ་བྲིས་ཡིན། ད་གང་ལྟར་ཡང་མན་ངག་རིན་ཆེན་ལྟ་བུའི་ཕྲེང་བ་ཡང་། གལ་སྲིད་ཁྱོད་ཞལ་ཉི་མའི་ཟེར་གྱིས་མ་དྲན་ན། ཕྱི་མའི་དུས་འདིར་བདག་ལ་སྣང་སྲིད་དམ་ཟེར། ད་ང་རང་གི་ཚིག་རེད། ང་རང་དྲན་གི་འདུག་ད། ངོ་ཚ་བོ་འདྲ་བོ་རེད་ད། ག་རེ་ཟེར་ན་ད་ལྟ་ང་ཚོ་གི་མན་ངག་རིན་པོ་ཆེ་ལྟ་བུའི་ཕྲེང་བ་འདི་ཡང་ཁྱེད་ཀྱི་དེ་ལ་འབྲེལ་བ་ཙམ་མེད་ན་ང་ཚོ་ད་ལྟ་ཅིག་ཤེས་ན་མཐོང་ཐུབ་ཀྱི་མ་རེད་ཟེར། ད་དེ་ང་རང་གི་བསམ་ཚུལ་རེད། ད་ཁྱེད་རྣམ་པས་ཅིག་ཤེས་ན་སྔ་མོ་བགྲོ་གླེང་སྐབས་དེ་འདྲ་གསུངས་ཡོད་ཀྱི་རེད། ཡིན་ན་ཡང་ག་རེ་རེད་ཟེར་ན་ནི་ད་དེ་ཡིག་ཆ་དང་ཡིག་འཇོག་མེད་པ་ཡིན་ན་བརླག་ཡག་གི་ཉེན་ཁ་དེ་ཆེ་རུ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་རོང་ཟོམ་ཆེན་པོ་གི་འགྲེལ་པ་དེ་གི་དཔེ་མི་སྲིད་པའི་དེའི་ཐོག་ལ་ཡང་དཔང་པོ་ཞེ་པོ་ཆེན་པོ་ཅིག་གནང་ཡོད་པ་དེ་འདྲ་བོ་དེ་ང་རང་གི་དེ་གི་བསམ་ཚུལ་ཡང་དེ་ཡིན། དེ་འདྲ་ཡིན་དུས་དེ་དེའི་ཐོག་ལ་གསན་གཟིགས་གནང་མཁན་ཚང་མ་གི་ཡང་ཐུགས་སྣང་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་དེའི་མཇུག་ལ་ངས་ད་གི་ཁྱེད་དང་དྲི་བ་དེ་ག་རེ་རེད་ཟེར་ན། ཁྱེད་གི་ཡང་ད་དེ་རེད། ཉེ་ཆར་དཔེར་ན་ད་ཁྱེད་མཁས་དབང་བགྲོ་གླེང་དང་དེའི་དེ་འདྲའི་གཡས་གཡོན་གི་གསུང་འཕྲོས་གི་ནང་ལ་དེ་ནས་རོང་ཟོམ་ཆེན་པོས་ལེགས་པར་གསུངས་པ་ཐམས་ཅད་སངས་རྒྱས་ཀྱིས་གསུངས་དེ་གི་གསུངས་པ་དེ་གི་ཡིན་མིན་ཇི་ལྟར་བཀྲལ་ཚུལ་ཞེས་པ་དེ་འདྲའི་གི་བརྗོད་གཞི་ཅིག་གི་ཐོག་ལ་ཡང་ཁྱེད་རྣམ་པས་དེ་གི་བཀའ་མོལ་གནང་བ་དང་ཁྱེད་ཀྱི་ཅིག་དེའི་ཐོག་ལ་ཅིག་ཐུགས་དགོངས་ཅིག་འཁྲུངས་ཡིན་སོང་ཁ་ནས་ང་ཚོ་འདི་གི་གླེང་མོལ་འདི་ཕྱོགས་ལ་དེ་གི་གླེང་སློང་གནང་བའི་སྐབས་སུ་ཁྱེད་ཀྱིས་གསུངས་རེད། དེ་ག་རེ་གསུང་གི་ཡོད་རེད། དེའི་ཐོག་ལ་ཅིག་གསུང་རོགས། ལགས། ད་དེ་དངོས་གནས་བྱས་ན་ཏོག་ཙམ་རྒྱས་ཤིང་རྒྱས་པ་བཤད་དགོས་ཡ་དང་གླེང་དགོས་ཡ་ཞིག་འདུག་དེ་ད་བཤད་ཐུབ་ཡ་ཡོད་མ་རེད་བ། དེ་ངས་ཐེངས་ཁ་ཤས་ཅིག་ད་པྲག་ལ་ཅིག་བཤད་རྒྱུ་བྱུང་། ཨ་ནི་ཨི་ཊ་ལི་ལ་ཅིག་བཤད་རྒྱུ་བྱུང་། ཉེ་ཆར་ཀཏ་མན་ཌུ་ལ་ཡང་ཅིག་བཤད་བཞག་ཡིན། སྤྱིར་བཏང་དབྱིན་ཇིའི་ཐོག་ལ་ངས་ཅིག་བསམ་བློ་བཏང་། དེ་ང་རང་ནམ་རྒྱུན་གྱི་ག་རེ་ཟེར་དགོས་རེད། ཞིབ་འཇུག་དང་འབྲེལ་བ་ཡོད་པ་དང་ང་སྤྲོ་བ་གང་ཟག་སྒེར་གྱི་ངོས་ནས་སྤྲོ་བ་སླེབས་བསྡད་པ་ཅིག་སྤྱིར་བཏང་ང་ཚོ་ཐེག་ཆེན་བཀའ་སྒྲུབ་ཟེར་གྱི་ཡོད་རེད་བ། ད་སངས་རྒྱས་ཀྱི་བཀའ་སྒྲུབ་ཀྱི་ཡོད་རེད་བ། ཡང་དག་པ་ཡིན་མིན་སྒྲུབ་ཀྱི་ཡོད་རེད་བ། སྒྲུབ་པའི་སྐབས་སུ་ཨ་ནི་རོང་ཟོམ་གྱི་བཀའ་སྒྲུབ་སྟངས་ཐུན་མོང་མ་ཡིན་པ་ཅིག་ག་རེ་འདུག་ཟེར་ན། དཔེར་ན་ང་ཚོ་གསང་སྔགས་རྙིང་མ་འདི་ད་གསང་སྔགས་གསར་མ་གི་ཁས་ལེན་མཁན་རྙིང་མ་ཁས་མ་ལེན་མཁན་དེ་ཚོའི་ངོ་ལ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པ་འདི་མཚན་ཉིད་ཐེག་པ་གཅིག་པུ་ཁས་ལེན་བསྡད་མཁན་གསང་སྔགས་རྡོ་རྗེ་ཐེག་པ་ཁས་མ་ལེན་མཁན་ངོ་ལ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཐེག་པ་ཆེན་པོ་འདི་ཐེག་པ་དམན་པ་ཙམ་ཁས་ལེན་མཁན་དེ་ཚོ་ལ་སྒྲུབ་དགོས་ཀྱི་ཡོད་རེད་བ། ཨ་ནི་སངས་རྒྱས་ཀྱི་ཆོས་ཐེག་པ་སངས་རྒྱས་ཀྱི་ཆོས་ཁོ་རང་མུ་སྟེགས་པ་དེ་ཚོའི་ངོ་ལ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་དེ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན་ཁོང་ཚོ་དཔང་པོ་རྣམ་པ་གསུམ་ཡོད་རེད་ཟེར་སྒྲུབ་ཀྱི་ཡོད་རེད་ད་ཁོང་གིས། ད་དཔང་པོ་དེ་ཡང་ཨ་ནི་ཕར་གཞན་དག་ལ་བསྒྲགས་པའི་གཞན་དག་གིས་ཁས་ལེན་པའི་དཔང་པོ་རེད་མ་གཏོགས་ང་རང་ཚོ་ཁས་ལེན་པའི་དཔང་པོ་ཁྱེར་ཡོང་ན་ཆུ་ནས་ལོག་གི་ཡོད་མ་རེད་བ། ད་ལྟ་ང་རང་ཚོ་གཉིས་ཀ་ལ་བསྒྲགས་པའི་ལུང་ཟེར་ན་མི་འདུག་ད་གང་ལྟར་གཞན་དག་ལ་བསྒྲགས་པའི་གཞན་དོན་རྗེས་དཔག་འདྲ་བོ་ཅིག་ཟེར་ན་མི་འདུག་ད་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་མི་གཞན་དག་ཅིག་ཁས་ལེན་པའི་ངོ་ལ་མདོར་ན། དོགས་པ་ཟ་རྒྱུ་གི་ཆོས་འདི་དོགས་པ་མ་ཟ་བའི་གི་ཆོས་སྒྲུབ་བྱེད་བཀོད་ནས་ཨ་ནི་སྒྲུབ་ཡས་ཀྱི་གཤིས་ཀ་ཅིག་འདུག་བ། དེ་ང་ཚོ་ཐེག་པ་སྤྱིར་བཏང་ང་ཚོ་ཀླུ་སྒྲུབ་ཀྱི་ལུགས་རེ་ཡང་རེད། ད་འཇམ་ཞི་བདེ་འཇམ་ད་མདོ་སྡེ་རྒྱན་ལ་སོགས་པའི་གི་ལུགས་ཡང་རེད། ཨ་ནི་རོང་ཟོམ་པའི་གི་དེ་ག་རང་བེད་སྤྱོད་བཏང་ནས་དཔང་པོ་གསུམ་སྦྱར་ནས་བཤད་ཡ་དེ་ད་དུང་ཁོ་རང་གི་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད་བསམ་སོང་ད། དཔང་པོ་གསུམ། དཔང་པོ་གསུམ་བེད་སྤྱོད་བཏང་ཡ་དེ་ཁོ་རང་རེད། ཨ་ནི་ཀློང་ཆེན་པའི་གི་འདི་ཏོག་ཙམ་བེད་སྤྱོད་བཏང་ནས་ཏོག་ཡར་ཏོག་ཙམ་རྒྱ་ཆེ་རུ་བཏང་ཡོད་རེད། ཨ་ནི་རྗེས་མ་ཞེ་ཆེན་རྒྱལ་ཚབ་དང་ཨ་ནི་མི་ཕམ་རིན་པོ་ཆེ་གིས་ འདི་ད་ཁོང་ཚོ་ཙམ་རེད། ཞེ་དྲག་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད་བོད་གངས་ཅན་ལྗོངས་ལ། དེ་ནས་གཙོ་བོ་ད་ག་རེ་ཟེར་དགོས་རེད། ད་ལྟ་ངས་ལེགས་པར་བཤད་པ་ཐམས་ཅད་སངས་རྒྱས་ཀྱི་བཤད་པ་རེད་ལབ་ཡོང་དུས། ང་ཚོ་བོད་གངས་ཅན་ལྗོངས་ལ་བོད་གངས་ཅན་ལྗོངས་ཀྱི་ཆོས་ཡང་དག་པ་ཡིན་མིན། དཔེར་ན་རྒྱུད་ཡང་དག་པ་ཡིན་མིན་གྱི་སྐད་ཆ་དཔེ་མང་པོ་གླེང་ཚར་བ། དེ་དུས་ནམ་རྒྱུན་སྤྱིར་བཏང་ད་དམིགས་བསལ་ད་ཡོད་རེད། ཡིན་ནའི་སྤྱིར་བཏང་ག་རེ་བསམ་གྱི་ཡོད་རེད་ཟེར་ན་མང་ཆེ་བ། དཔེར་ན་བུ་སྟོན་རིན་ཆེན་གྲུབ་ཀྱི་སྐབས་དེ་བཅོམ་ལྡན་རིག་པའི་རལ་གྲི་ནས་འགོ་བཟུང་ནས། ཆོས་ཡང་དག་པ་གསུང་རབ་ཡང་དག་པ་ཡིན་མིན་དེ་ག་དུས་ཡིན་ནའི་རྒྱ་དཔེ་ཡོད་མེད་གཙོ་བོ་བྱས་ནས་དེ་ནས་རྒྱུ་མཚན་སྐྱེ་གི་ཡོད་རེད་བ། འདི་ཆོས་ཅན་ཡང་དག་པ་ཡིན་ཏེ་རྒྱ་དཔེ་ཡོད་པའི་ཕྱིར་བ། དེ་ད་དངོས་གནས་བྱས་ན་དེ་ཁྱབ་པ་ད་ཡོད་མ་རེད་བ། ཡིན་ན་ཡང་ད་དེ་ངས་འདི་ཨོ་ཁེ། ད་དུང་ཡང་བསྐྱར་ཅིག་ཞུ་གི་ཡིན་རེད་བ། ང་ཚོ་གངས་ཅན་ལྗོངས་སུ་ཨ་ནི་ད་དཔེར་ན་གསུང་རབ་དེ་ཚོ་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ནང་ལ་བཞུགས་པའི་གསུང་རབ་དེ་ཚོ་ཡང་དག་པ་ཡིན་མིན་ཟེར་མཁན་དང་བོད་མ་ཡིན་མིན་ཟེར་ཅིག་ཐག་བཅད་པའི་གི་ཚད་གཞི་འཇོག་བྱེད་ཀྱི་ཚད་དེ་ག་དུས་ཡིན་ནའི་ག་རེ་ཟེར་དགོས་རེད། འོ་ར་གཙོ་ཆེ་བ་ཨ་ནི་རྒྱ་དཔེ་ཡོད་མེད་ལ་བལྟས་ནས་ཨ་ནི་ཐག་བཅད་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། འདི་ཡང་ངས་ག་རེ་དགག་པ་རྒྱག་གི་མེད་ད། དགག་པ་ཞུ་གི་མེད་ད། འདི་ང་རང་ཚོ་དངོས་གནས་དྲང་གནས་སྟབས་བདེ་བའི་གི་ཚད་གཞི་ཅིག་རེད་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་གངས་ཅན་ལྗོངས་སུ་གསུང་རབ་ཡང་དག་པ་ཡིན་མིན་འདི་ད་རྒྱ་དཔེ་ཡོད་མེད་ལ་མ་ལྟོས་པར་ཚང་མ་བཀའ་འགྱུར་དང་བསྟན་འགྱུར་བཙུགས་བཞག་ག་བྱས་ན་འདི་དངོས་གནས་ཁོ་རང་བརླག་ཁ་ཁོ་རང་མ་ཡིན་པ་འདྲ་པོ་ཆགས་འགྲོ་གི་རེད་བ། འདི་ལག་ལེན་ངེས་པར་དུ་བསྟར་དགོས་ཡ་ཟེར་བ། ཡིན་ན་ཡང་འདི་ཚད་གཞི་འདི་ཕུན་སུམ་ཚོགས་པའི་ཚད་གཞི་རེད་པས་ཟེར་མ་རེད་ཟེར་གི། སྟབས་བདེ་བའི་ཚད་གཞི་རེད་ལབ་ཀྱི་ཡོད་རེད་ད། བྱས་ཙང་དཔེར་ན་ངས་གསང་བ་སྙིང་པོ་འདི་གསང་བ་སྙིང་པོ་འདི་ཡང་དག་ཡིན་མིན་གྱི་སྐོར་ནས་གནའ་སྔ་མོ་ངས་དཔྱད་རྩོམ་ཆུང་ཆུང་འབྲི་ག་བྱས་རེད་བ། འདི་ཁོ་རང་བསམ་བློ་བཏང་། རོང་ཟོམ་ཆེན་པོས་ཀྱིས་ད་གསང་སྙིང་འདི་ཕལ་ཆེར་ཡང་དག་བཀའ་ཡིན་པ། སྤྱིར་བཏང་རྡོ་རྗེ་ཐེག་པའི་བཀའ་ཡིན་པ་སྒྲུབ་ཀྱི་ཡོད་རེད། དེ་གསང་བ་སྙིང་པོ་དང་ཞར་དང་ཞོར་ལ་ཨ་ནི་ཕལ་ཆེར་ཡང་དག་ཡིན་པ་སྒྲུབ་ཀྱི་ཡོད་རེད། རོང་ཟོམ་ཆེན་པོས་གསང་བ་སྙིང་པོ་འདྲ་པོ་ཅིག་ཡང་དག་ཡིན་པ་སྒྲུབ་དུས། རྒྱ་དཔེ་ཡོད་རེད་ཟེར་ཨུ་ཚུགས་རྣམ་པ་ཀུན་ནས་རྒྱབ་ཀྱི་མི་འདུག་བ། དེའི་དགོས་རྒྱུ་ཅིག་ཡོད་རེད་བསམ་གྱི་ཡོད་རེད་དེ་ངས། དེ་ནས་ངས་འདི་ལ་བསམ་བློ་མང་པོ་མང་པོ་བཏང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 ་བྱས་ཡོང་དུས། ཨ་ནི་རོང་ཟོམ་ཆེན་པོ་ལ་ཚད་གཞི་རྣམ་པ་གཉིས་འདུག་ཟེར། འདི་ངས་ཨིན་ཇིའི་ཐོག་ལ་ད་འདི་བོད་སྐད་ཐོག་ལ་ཡག་པོ་ལབ་བསྒྱུར་ཐུབ་ཀྱི་མི་འདུག་གཅིག་འདི་ད་ལྟ་དུས་མཉམ་པའི་གི་ད་དུས་མཉམ་པའི་གི་ཚད་གཞི་ཟེར་ན་ཡང་མི་འདུག་ཡང་ན་ནི་དུས་མི་མཉམ་པའི་དང་མཉམ་པ་ཟེར་གཉིས་བེད་སྤྱོད་བཏང་དགོས་ཟེར། ཨིན་ཇི་ལ་diachronic ཞེས་པ་དང་synchronic ཞེས་པའི་གི་ཚད་གཞི་གཉིས་ཡོད་པའི་བཟོ་འདྲ་ཅིག་ཡང་ན་ང་ཚོ་vertical ལབ་ཀྱི་འདུག་ད་ཐད་ཀར་ཟེར་དེ་འདྲའི་ལ་ག་རེ་ལབ་དགོས་རེད། ད་གང་ལྟར་འདི་ན་འགྲེལ་བཤད་འདྲ་པོ་བརྒྱབ་བཞག་ན་འགྲིག་གི་འདུག་དཔེར་ན་རེད་བ། ང་ཚོ་བོད་ཀྱི་ཐ་སྙད་འདི་རིགས་དང་རུས་ཞེས་པ་འདི་ཐ་སྙད་འདི་བེད་སྤྱོད་བཏང་ནས་ཕལ་ཆེར་རོང་ཟོམ་པའི་གི་ཚད་གཞི་གཉིས་འདི་གསལ་བཤད་བརྒྱབ་ཐུབ་ཀྱི་ཡོད་ན་མེད་ན་བསམ་གྱི་འདུག་རིགས་ཟེར་ལབ་ཡོང་དུས་དཔེར་ན་རིགས་གཅིག་པ་ཟེར་ལབ་ཡོང་དུས་སྤྱིར་བཏང་ཁོ་རང་གི་ལོ་རྒྱུས་ཀྱི་འབྲེལ་བ་ཡོད་མ་རེད། དཔེར་ན་ཨོ་སི་ཀྲེ་ལི་ཡ་གི་མི་གཅིག་དང་ཨ་ནི་ཡུ་རོབ། དཔེར་ན་ཨོ་སི་ཀྲེ་ལི་ཡ་གི་ཕ་གི་མི་གཅིག་དང་ཨ་ནི་དཔེར་ན་ང་ཚོ་ཨེ་ཤི་ཡ་གི་མི་གཅིག་ཁོ་རང་གི་ཕ་མེས་ཕ་རྒྱུད་ཀྱི་འདི་འབྲེལ་བ་གང་ཡང་མེད་ནས་ད་ག་རིགས་ལྟ་བུ་གཅིག་པ་རུ་ཡོང་སྲིད་ཀྱི་རེད་བ་ད། རུས་ཡིན་ན་ཨ་ནི་ང་ཚོ་གདུང་ཁོ་རང་འབྲེལ་བ་ཡོད་པའི་ཟེར་དགོས་ཟེར་ར་ཅིག་དེ་ཙང་ང་ཚོ་རོང་ཟོམ་པའི་གི་ད་དེ་རྣམ་གཞག་དེ་ངས་ང་རང་གི་ཚིག་དེ་བེད་སྤྱོད་བཏང་ནས་བཤད་པ་ཡིན་ན། ཐད་ཀ་རུས་གཅིག་ཐད་ཀ་དང་ཐད་ཀ་མ་ཡིན་པའི་འདུ་ཤེས་ཟེར་ན། ད་འདི་གཅིག་དེ་འདྲ་ཡོང་དགོས་རེད། ད་ལོ་རྒྱུས་དང་འདྲ་ཡོང་དགོས་རེད་བ། འདི་སྔ་ཕྱི་དང་བརྟེན་ནས་ཡོང་དགོས་རེད་བ། གཅིག་ནི་དུས་ས་ཆ་གཞན་དག་གཅིག་ལ་དུས་གཅིག་ལ་ས་ཆ་གཞན་དག་གཉིས་ལ་རིགས་གཅིག་པ་ཡོང་ཆོག་གི་རེད་པས་ཆོག་གི་རེད་བ། བྱས་ཙང་འདི་གཉིས་གཉིས་ཀ་བསམ་བློ་བཏང་ཡོད་རེད། དགོངས་པ་བཞེས་ཡོད་རེད་བསམ་རོང་ཟོམ་པས་རེད་བ། དེ་ག་རེ་ཟེར་ན་གཅིག་ནི་རུས་གཅིག་ཡོད་མ་རེད། ཡིན་ནའི་རིགས་གཅིག་བསྡད་ཀྱི་ཡོད་རེད་ད། གཅིག་ནི་རིགས་དེ་གཅིག་པ་གཞིར་བཞག་བྱས་རུས་ཁོ་རང་གཅིག་བསྡད་ཡོད་རེད། ཕར་འདྲ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་རྒྱུད་པ་གཅིག་ལ་ཚུད་བསྡད་ཀྱི་ཡོད་རེད་བ། དེ་ནས་ཡིན་གཅིག་མིན་གཅིག་རྒྱ་གར་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ལབ་ཡ་དེ། རྒྱ་དཔེ་ཡོང་དགོས་ཀྱི་ཡོད་རེད་ལབ་ཡ་དེ། ད་གདུང་རྒྱུད་ལྟར་དུ་བྱས་པ་ཡིན་ན་ཡང་གཅིག་པ་ཡིན་དགོས་ཀྱི་རེད་ལབ་ཀྱི་ཡོད་རེད་ད། ཡིན་ནའི་བོད་པ་དེ་ཚོས་ཀྱི་སངས་རྒྱས་ཁོ་རང་ལ་ཐུག་ཚུན་ཚོད་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་བ། ཨ་ནི་རྒྱ་གར་རྩ་ལ་སླེབས་ན་འགྲིག་པ་བྱས་བཞག་བཞག་རེད་ད། དེ་རྒྱ་གར་དེ་སུས་བཟོ་ན་ཡང་འདྲ། དེ་ང་ཚོ་ཕར་རྩ་བ་དེ་འཚོལ་ནས་བསྡད་ནས་འགྲོ་ན་རག་གི་རེད་མིན་འདི་ཐག་བཅད་ཐུབ་ཡ་ཡོད་མ་རེད། བོད་པ་དེ་ཚོ་ང་ཚོས་ཐུབ་ཀྱི་མ་རེད་ད། རྒྱ་གར་དེ་ཕྱི་རོལ་མུ་སྟེགས་པ་ཅིག་གིས་བརྩམས་པ་ཡིན་ནའི་རེད་བ། ད་དེ་ཙམ་བཞག་བཞག་རེད་ད། འདི་ད་དུང་སངས་རྒྱས་ཁོ་རང་ལ་སླེབས་ཐུབ་ཀྱི་ཡོད་མེད་ལྟ་ཡི་ཡོད་རེད། ལྟ་གི་ཡོད་མ་རེད། འདི་ལ་རུས་གཅིག་པའི་ཚད་གཞི་ལབ། དེ་འདྲའི་ཚད་གཞི་དེ་ལ། ད་བུ་སྟོན་རིན་ཆེན་གྲུབ་ལ་སོགས་པ་དེ་ཐབས་རང་མེད་པ་བྱས་ནས་ད་རུས་གཅིག་པའི་ཚད་གཞི་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་རྒྱུད་ཁ་ཤས་ཅིག་བཀའ་འགྱུར་ནང་ལ་ཕྱིར་འཐེན་དེ་འདྲ་བྱས་ཡ་དེ་རུས་གཅིག་གི་མི་འདུག་བསམ་གྱི་ཡོད་རེད་ད། ཡིན་ན་ཡང་རོང་ཟོམ་གྱིས་འདི་རུས་གཅིག་པ་དེ་རྩད་ལེན་གནང་གི་ཡོད་མ་རེད། འདི་གཅིག་པུ། སངས་རྒྱས་ཀྱི་བཀའ་ཡིན་མིན་འདི་རུས་གཅིག་པུ་ལ་ལྟ་ཡ་ཡོད་མ་རེད་ཟེར་གསུངས་པའི་བཟོ་འདྲ་ཞིག་ག་རེ་ལྟ་དགོས་རེད་ཟེར་ན། རིགས་ཁོ་རང་གཅིག་པ་འདུག་མི་འདུག་ལྟ་དགོས་རེད། འདི་ག་རེ་ཟེར་ན་བྱས་ཙང་འདི་དང་འབྲེལ་ནས་འདི་རྣམ་གཞག་འདི་འབྱུང་གི་ཡོད་རེད། ད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་གསུངས་པ་འདི་ཨ་ནི་ལེགས་པར་གསུངས་པ་ཐམས་ཅད་སངས་རྒྱས་ཀྱིས་གསུངས་པ་རེད། ལེགས་པར་བཤད་པ་ཐམས་ཅད་སངས་རྒྱས་ཀྱིས་བཤད་པ་རེད། ལེགས་སྦྱར་གྱི་ཚིག་འདི་དེ་ག་རང་བེད་སྤྱོད་བཏང་ན་ཡག་ཡོད་རེད། བུདྡྷ་བྷ་ཤི་ཏ་ཟེར་ན་སངས་རྒྱས་ཀྱིས་གསུངས་པ་རེད། སངས་རྒྱས་ཀྱིས་བཤད་པ་རེད། ཡང་ན་བུདྡྷོཀྟ་ལབ་ཀྱི་འདུག་བུདྡྷ་དང་ཨུཀྟ་སངས་རྒྱས་ཀྱིས་བཤད་པ། སངས་རྒྱས་ཀྱིས་གསུངས་པ། འདི་ཐམས་ཅད་སུ་ཨུཀྟ་ཟེར་ན་ལེགས་པར་གསུངས་པ། ལེགས་པར་བཤད་པ། ད་འདི་རྣམ་གཞག་འདི་རོང་ཟོམ་ཆེན་པོས་བེད་སྤྱོད་བཏང་ཡོད་རེད། ད་རོང་ཟོམ་ཆེན་པོ་ལ་ཚད་གཞི་གཉིས་ཡོད་རེད། མདོར་ན་འདི་ངས་ཞུ་ཡ་འབད་བརྩོན་འདི་བྱེད་ཀྱི་ཡོད། རོང་ཟོམ་ཆེན་པོ་ལ་ཚད་གཞི་གཉིས་ཡོད་རེད། ཡིན་ནའི་ཁོ་རང་གིས་རྩལ་འདོན་འདི་ག་རེ་གནང་གི་ཡོད་རེད་ཟེར་ན། ང་ཚོའི་གསུང་རབ་དེ་ཚོ་ཡག་པོ་འདུག་མི་འདུག་ཕར་ཐག་གཅོད་བྱེད་པར་བྱེད་པ་ལ། དེ་ལེགས་པར་བཤད་པ་ཡིན་མིན་ལྟ་དགོས་རེད་མ་གཏོགས་དེ་ག་རུས་གཅིག་པ་ཙམ་གྱིས་ཨ་ནི་བཤད་པ་རེད་ཨུ་ཚུགས་རྒྱབ་ཡོད་མ་རེད་ཟེར་དེ་གསུངས་པའི་བཟོ་འདྲ་ཅིག་རེད་བ། བྱས་ཙང་ད་ཡིན་ནའི་ལེགས་པར་གསུངས་པ་ཅིག་ཡོད་རེད་བ། འདིའི་རྣམ་བཤད་དེ་དཔེ་མི་སྲིད་ལོ་རྒྱུས་རིང་པོ་ཞིག་རེད་ཤག་ད་ལྟ་ངས་མཁན་ཆེན་ཞི་འཚོ་དང་སྦྱར་ནས་ཞུ་གི་ཡིན་ད། དཔེར་ན་ཕྱི་རོལ་མུ་སྟེགས་པའི་གི་ལེགས་པར་བཤད་པ་དེ་སངས་རྒྱས་ཀྱིས་བཤད་པ་རེད་མ་རེད་ཟེར་དྲི་བ་དེ་ང་མང་ཤོས་ཀྱིས་སླེབས་འགྲོ་གི་འདུག་ཨ། རོང་ཟོམ་ཆེན་པོས་ཀྱི་འདི་དང་ཏོག་ཙམ་བྱེ་བྲག་ཕྱེ་ནས་བཤད་པའི་བཟོ་འདྲ་ཅིག་ང་ཚོ་སྤྱིར་བཏང་ནམ་རྒྱུན་གྱི་by law ང་ཚོ་ལེ་ཊིན་གྱི་ཐ་སྙད་དེ་de jure དང་de facto ཟེར་ལ། དོན་ཐོག་ཏུ་དང་ཨ་ནི་ཚིག་དོན་གཉིས་ཀའི་ཐོག་ཏུ་ཟེར་ཁྱད་པར་ཕྱེ་དགོས། དོན་ཐོག་ཏུ་ལེགས་པར་བཤད་པ་ཐམས་ཅད་སངས་རྒྱས་ཀྱིས་བཤད་པ་རེད་ཟེར་ཁས་ལེན་བྱས་ན་འགྲིག་གི་རེད་གསུངས་པའི་བཟོ་འདྲ་ཅིག་ད་ལྟ་དམའ་འབེབས་བཏང་ཡ་ཡོད་མ་རེད་ཟེར་བ། ཕྱི་རོལ་མུ་སྟེགས་པ་དེ་ཚོ་རིག་བྱེད་ཀྱི་མཐའ་དེ་ཚོ་ནས་བཤད་པའི་གི་ལེགས་པར་བཤད་པ་དེ་ཚོ་ཡང་དོན་ཐོག་ཏུ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དམའ་འབེབས་བཏང་ཡ་ཡོད་མ་རེད་ཟེར་ཡ་འདི་རོང་ཟོམ་པའི་གི་དགོངས་ཚུལ་འདྲ་བོ་ཅིག་ཡིན་ན་ཡང་འདི་དངོས་གནས་དྲང་གནས་ལེགས་པར་བཤད་པ་འདི་གཅིག་པུ་ཅན་ཆ་ཚང་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་བརྩི་དགོས་རེད་ཟེར་འདི་ཁས་ལེན་གྱི་མ་རེད་ཁོ་རང་། བྱས་ཙང་དོན་ཐོག་ཏུ་ཁས་ལེན་ཡིན་ནའི་ཚིག་དོན་གཉིས་ཀའི་ཐོག་ཏུ་ཁས་ལེན་གྱི་རེད་ལེན་གྱི་མི་འདུག་འདི་དགོངས་པ་བཞེས་པའི་བཟོ་འདྲ་ཅིག་རེད་བ། དེ་ནས་ངས་ད་ལྟ་ཞུས་ཡིན་པ། འདི་ལེགས་པར་བཤད་པ་འདི་ཕྱི་རོལ་མུ་སྟེགས་པ་འདི་ཚོས་ལེགས་པར་བཤད་པ་འདི་སངས་རྒྱས་ཀྱིས་བཤད་པ་རེད་མ་རེད་ཟེར་ལབ་ཡ་འདི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ཡང་འདི་བཀའ་མོལ་གནང་ཡོད་རེད། ད་འདི་གསུངས་ཡོད་རེད་ད། ཡིན་ནའི་མཁན་ཆེན་ཞི་འཚོ་འདི་རོང་ཟོམ་གྱི་ལྟ་ཚུལ་གུང་ཏག་ཏག་ཅང་འགྲིག་གི་མི་འདུག་མཁན་ཆེན་ཞི་འཚོ་མ་གཞི་ཁག་མི་འདུག་དཔེར་ན་ད་དེ་ཁོ་ན་ཉིད་པ་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་དེ་ཚོ་དཔེ་མི་སྲིད་ཀྱི་རིགས་པ་དུ་མའི་བརྒྱ་ཕྲག་གིས་ཕར་དཔྱད་པ་རུ་བྱས་ནས་དགག་སྤོང་གནང་གི་ཡོད་རེད་བ། དེ་ད་མཁན་ཆེན་ཞི་འཚོའི་དགོངས་པ་དེ་རེད་ཤག་ཕྱི་རོལ་མུ་སྟེགས་པའི་གི་བཤད་པའི་གི་ལེགས་པར་བཤད་པ་དེ་ག་རེ་རེད་ཟེར་ལབ་ཡོང་དུས། འདི་ལྟར་སྟབས་ལེགས་སྟེས་དབང་གིས་ཨ་ནི་ད་ལྟ་སྲིན་བུས་ཟོས་པའི་ཡི་གེ་ནང་བཞིན་རེད་མ་གཏོགས་ལེགས་པའི་ཆ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཟེར་གསུང་ཡ་དེ་མཁན་ཆེན་ཞི་འཚོ་ཡི་དགོངས་པ་རེད། མཁྱེན་སོང་། ཡིན་ན་ཡང་རོང་ཟོམ་གྱིས་འདི་ཁ་ཐུག་དེ་ནས་བཤད་ཀྱི་མ་རེད། ལེགས་པར་བཤད་པ་དེ། དོན་ཐོག་ཏུ་de facto ལེགས་པར་བཤད་པ་དེ་ང་ཚོ་གུས་ཞབས་བྱེད་དགོས་རེད། དམའ་འབེབས་བཏང་ཡ་ཡོད་མ་རེད། ཡིན་ན་ཡང་ཚིག་དོན་གཉིས་ཀའི་ཐོག་ཏུ་ང་ཚོ་སངས་རྒྱས་ཀྱི་གསུང་ལ་བཞག་ན་འགྲིག་གི་རེད་པས། འདི་འགྲིག་པ་ཡིན་པ་ཁས་ལེན་གྱི་མི་འདུག་རེད་བ། དེ་ལེགས་པར་བཤད་པ་ཁོ་རང་ལ་འགྲེལ་བ་རྒྱབ་སྟངས་འདི་མཁན་ཆེན་ཞི་འཚོ་དང་རོང་ཟོམ་པ་གཅིག་ཐོག་མ་རེད་པས་ཟེར་མ་རེད་ཤག་ད་ང་ཚོ་ག་ཚད་ཕར་ང་ཚོ་རྩ་བ་རེད་པ་ཅིག་བསྡད་ནས་འགྲོ་ན་ག་པར་སླེབས་འགྲོ་གི་འདུག་ཟེར་ན་འདི་ཡོད་རེད་བ། ང་ཚོ་མ་ཁོལ། མ་ཁོལ་ཟེར། ད་ང་ཚོ་ཏཱ་ར་ནཱ་ཐ་གིས་གསུངས་པ་ནང་བཞིན་མ་ཁོལ་ངོས་འཛིན་བྱས་ཏེ་ཏག་ཏག་འགྲིག་གི་མི་འདུག་ད་གང་ལྟར་མ་ཁོལ་ཞེས་པ་འདི་ད་ལྟ་དེ་ང་ཚོ་ཀླུ་སྒྲུབ་ཀྱི་younger contemporaries ཀླུ་སྒྲུབ་དང་ཕྱོགས་ཕྱོགས་དུས་མཉམ་མིན་པ་ཅིག་བརྩི་དགོས་པ་བཟོ་འདྲ་ཅིག་ཕལ་ཆེར་དུས་རབས་གཉིས་པ་གསུམ་པ་འདྲ་བོ་ཅིག་དཔེ་ཡིག་ཆ་རྙིང་པ་འདྲ་བོ་ཅིག་བརྩི་དགོས་ཀྱི་འདུག་ད་ལྟ་འདི་མ་ཁོལ་འདི་ཧ་ལས་ཀྱི་མཁས་པ་ཡིན་པ། དེ་ནས་ཧ་ལས་ཀྱི་རྩ་ཆེན་པོ་ཡིན་པ། ང་རང་ཚོ་ནང་པ་སངས་རྒྱས་པའི་ལོ་རྒྱུས་ནང་ལས་ཀྱང་ཕལ་ཆེར་དཔང་རྟགས་དཔེ་གལ་ཆེན་པོ་འདྲ་བོ་ཆགས་ཏེ་ལེགས་སྦྱར་ཞུ་འདུག་བ་ཁ་ཅིག་ད་མ་ཁོལ་ཞེས་པ་འདི། ད་མ་ཁོལ་གྱི་ནང་བསྟོད་པ་ནང་ལོགས་ལ་འདི་ལེགས་པར་བཤད་པ་གི་གོ་བ་ལེན་སྟངས་གཉིས་འདུག་བ། ད་རོང་ཟོམ་པའི་གོ་བ་ལེན་སྟངས་གཉིས་འདི་གཉིས་འདུག་གཉིས་ཀ་འདུག་ཕ་གི། བྱས་ཙང་ང་ཚོ་རོང་ཟོམ་གྱི་ལེགས་པར་བཤད་པའི་གི་རྣམ་གཞག་འདི་གོ་བ་ལེན་པར་བྱེད་པ་ལ་ རྩ་བ་འདྲ་བོ་ཅིག་བསྡད་ནས་འདྲ་བོ་ཅིག་འགྲོ་ཡོང་དུས་ཕལ་ཆེར་མ་ཁོལ་འདྲ་བོ་ཅིག་ལ་ཐུག་བསྡད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག། ལོ་རྒྱུས་ཐོག་དཔེ་རིན་ཐང་ཆེན་པོ་རེད། ག་རེ་ཟེར་ན་ཁོང་གིས་མ་ཁོལ་གྱིས་འདི་གསུངས་པ་རེད། སྦོ་ཤོ་ཞེ་པོ་བཤད་ནས་དཔེ་སྐད་ཆ་རིང་པོ་བཤད་ཀྱི་ཡོད་མ་རེད་དེ། སོ་སོས་ཡག་པོ་གཏིང་ཕྱིན་པ་ནས་བསམ་བློ་བཏང་ཡོང་དུས་ཏག་ཏག་ཕར་སླེབས་འགྲོ་གི་ཡོད་རེད། བྱས་ཙང་ཁུངས་ལུང་མེད་པ་ཅིག་མ་རེད་འདུག་བ། ཁོ་རང་གིས་ད་ལྟ་དེ། ཁོ་རང་ཁུངས་ལུང་རྟོག་བཟོ་བྱས་ནས་བཟོ་བྱ་ཆུ་ནས་མ་རེད། བྱས་ཙང་རོང་ཟོམ་གྱི་ཆུང་ཚང་མ་དེ་འདྲ་རེད། གཟབ་གཟབ་བྱས་ནས་ཅིག་ལྟ་ཡོང་ན་དངོས་གནས་དྲང་གནས་ཅིག་སོ་སོ་གི་ཁུངས་ལུང་མ་མཐོང་བ་རེད་མ་གཏོགས་གང་བསམ་བྱས་ནས་ཅིག་ཁུངས་ལུང་མཐོང་འགྲོ་བའི་བཟོ་འདྲ་བོ་ཞིག་ག་བ་ཡིན་ན་ཅིག་སླེབས་བསྡད་པའི་བཟོ་འདྲ་བོ་ཞིག་དེ་འདྲ་འདུག་ཟེར་ཞུ་འདོད་བྱུང་། ད་དེའི་སྐོར་ལ་བཤད་མང་པོ་སྙིང་རྗེ་པོ་ཞིག་བཤད་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་རེ་ཞིག་དེ་ཙམ་བཞག་བཞག་ན། ད་ཁྱེད་ཀྱི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་ར། རྒྱ་ཆེ་གཏིང་ཟབ་ཀྱི་ཐོག་ནས་གསུང་བ་ལ་ཡང་ཅིག་གསུང་མ་ཚར་བ་ལྟ་བུ་ཞིག་ན། ང་ཚོ་གློག་བརྙན་ཡང་ཡག་པོ་དེ་ཚོ་ལ་ཕར་ད་དུང་རྫོགས་མ་སོང་ན་བསམ་པའི་སྐབས་སུ་མཚམས་བཞག་ཡ་དེ་ཅིག་ཡོད་རེད་བ། ཨོ་དེ་འདྲ་བོ་བྱས་ནས་དེ་ནས་དེ་འདྲ་བྱས་པ་ཡིན་ན་ད་མུ་མཐུད་ནས་ང་ཚོ་གི་ཡང་དངོས་གནས་གླེང་སྟེགས་འདི་ཡིན་ན་འདྲ་མིན་ན་འདྲ། གང་ལྟར་ཡང་ང་ཚོ་གི་ཅིག་ཁྱེད་ཀྱི་རོང་ཟོམ་ཆེན་པོའི་གསུང་ལ་འདི་ལྟ་བུའི་གི་དེ་གི་ཞིབ་འཇུག་གཏིང་ཟབ་དང་ནི་དེ་འདྲའི་གི་ཅིག་ཐུགས་ངེས་ཕྱོགས་མང་པོ་ཞིག་གི་ཁྱད་པར་དུ་དེ་གི་ཚིག་རེ་རེ་ད་རོང་ཟོམ་ཆེན་པོ་གི་ཁྱད་ཆོས་གཅིག་ཀྱང་དེ་རེད་བ། དེ་དཀར་ཆག་མེ་ཏོག་ཕྲེང་གཅིག་གི་ནང་ལ་གསུངས་པ་དེའང་དེ་རེད་བ། ལེགས་སྦྱར་གྱི་ཚིག་དང་ནི་ཚིག་རེ་རེ་བཞིན་ཚིག་གི་ཁོ་རང་ཁ་ཕྲལ་ནས་དེའི་རྒྱབ་ལྗོངས་དང་ཞིབ་ཆ་གི་ཐོག་ནས་དཔེ་མི་སྲིད་པར་བཀྲལ་ཡ་འདི་འདྲའི་གི་ཐོག་ནས་དགོངས་པ་བཞེས་སྟངས་དེ་ད་ལྟ་ཚིག་དོན་རིག་པ་གི་འགྲོ་སྟངས་ཡང་ཡིན་ས་རེད་དེ། ང་ཚོ་ལ་ད་ལྟའི་ཆ་ལ་སྤྱི་བམ་གྱི་གོ་བ་ཙམ་མ་ཡིན་པར་གཅིག་གི་དགོས་ངེས་ཀྱི་བློ་སྐྱེད་མང་པོ་ཅིག་འདི་འདྲའི་རང་གི་ཐོག་ནས་ཡོང་གི་འདུག། དེ་གི་འབྱུང་འགྱུར་ཡང་དེ་གི་ང་ཚོ་གླེང་སྟེགས་འདི་བརྒྱུད་ནས་ཁྱེད་ཀྱི་གསུང་མ་ཟིན་པ་མང་པོ་ཞིག་ཀྱང་ནི་ཁྱེད་ཀྱི་དེ་གི་རིན་ཐང་དེ་ངོས་ཟིན་ནས་ང་ཚོ་སྤྱིར་ད་ཅིག་ཤེས་རབ་ལ་གཙིགས་སུ་འཛིན་མཁན་ཁྱད་པར་དུ་སྔ་འགྱུར་རྙིང་མ་པ་དང་ནི་ཅིག་རོང་ཟོམ་ཆེན་པོ་གི་ཅིག་གསུང་དང་འཕྲིན་ལས་ལ་གུས་མཁན་དེ་ཚོ་གི་དེ་གི་དེ་མང་པོ་ཞིག་དེ་གི་དེ་ཁྱེད་ཀྱི་ས་ནས་ཡང་སློབ་སྦྱོང་ཞུ་ཐུབ་ཡག་གི་དེ་གི་ང་རང་ཡིན་ན་དེ་གི་རེ་བ་རྒྱབ་གི་ཡོད། དེ་ཞུ་གི་ཡོད། དེ་ནས་ད་དེ་དང་མཉམ་དུ་དེ་ནས་ཡང་བསྐྱར་ངས་དྲི་བ་ཅིག་དེ། ད་ཡང་པར་རོང་ཟོམ་པའི་སྤྱིར་བཏང་གི་ཚིག་དེ་མང་པོ་ཞིག་དེ་ཁྱེད་ཀྱི་གསུང་ནང་བཞིན་དཔེ་དམིགས་བསལ་རེད་དེ་ཡོད་རེད། དམིགས་བསལ་ཡིན་པ་ཙམ་དུ་མ་ཟད་ཅིག་དེ་གི་ཅིག་ཚིག་ཉུང་ཉུང་ཞིག་གི་ནང་ལ་དོན་མང་པོ་ཞིག་འདུས་ཏེ་ཡོད་པ་དེ་འདྲ་ཞིག་ཁྱེད་ཀྱིས་ཡང་གསུངས་པ་དེ་ནང་བཞིན་ཡིན་དུས་གི་ང་རང་གི་ཡང་སོ་སོ་གི་མ་གོ་ན་ཡང་དེ་འདྲ་ཡིན་གྱི་རེད་བསམ་གི་ཡོད་རེད། ད་དེ་བསམ་ནས་ད་ལྟ་ང་དྲི་བ་གཅིག་དེ་ག་རེ་ཡོད་ཟེར་ན། དཔེར་ན་པར་རོང་ཟོམ་པའི་གསུང་སྟངས་ཡང་ཕན་པའི་ཕྱིར་བདེན་པ་དང་བདེན་པའི་ཕྱིར་ཕན་པ་ཡིན་གསུངས། དེ་འདྲའི་གི་དེ་གསུངས་ཤིག་ཡོད་པ་དེ་ལ་ཡང་ཁྱེད་ཀྱིས་དམིགས་བསལ་གྱི་ཐུགས་སྣང་གནང་འདུག་བ། དེ་གནང་དགོས་པའི་རྒྱུ་མཚན་ག་རེ་ཡིན། ད་དེ་ག་རེ་གསུང་གི་ཡོད་རེད། ཕན་པའི་ཕྱིར་བདེན་པ་དང་བདེན་པའི་ཕྱིར་ཕན་པ་ཡིན་ཟེར་ངས་ཁ་ར་ལུང་དོན་དུ་ལང་ཀྱང་ན་མང་པོ་ཞིག་གིས་ཞེ་དྲག་ཅིག་ཚོར་བ་འདྲ་བོ་སླེབས་ཀྱི་མ་རེད་བསམ་འདུག། དོན་མི་གོ་རྒྱུ་དེ་ཕར་ཡ་ཚོར་བ་ཁོ་རང་ཡོང་མ་རེད་བསམ་འདུག། དེ་ཁྱེད་ལ་ག་རེ་ཚོར་བ་ཡོད་རེད་དེ། ང་ལ་དེ་ཚོར་བ་སླེབས་ཡ་དེ། དེང་སང་དབྱིན་ཇིའི་སྐད་དང་ང་ཚོ་བོད་པའི་བོད་སྐད་ཐོག་ལ་ག་རེ་ཟེར་ག་འདྲས་ལབ་ན་ཕར་གོ་བ་ཕར་གོ་བརྡ་སྤྲད་ཐུབ་ཀྱིན་ཧ་གོ་མིན། རོང་ཟོམ་པ་དེ་ahead of times ཟེར། དུས་ཚོད་ཀྱི་ད་ཁོ་རང་དུས་རབས་11་པའི་མི་གཅིག་རེད་དེ། བསམ་བློ་བཏང་ཡ་དེ་དུས་རབས་21་པ་ནས་ཕར་ལྷག་བཏང་བསྡད་པའི་བཟོ་འདྲ་མི་གཅིག། ད་དེ་འདྲའི་འགྲེལ་བཤད་བརྒྱབ་ཤག། དེ་ལྟར་ཚོར་བ་མ་སླེབས་དེ་དེང་སང་གི་སྤྱི་ཚོགས་དེ་ལ་གཟིགས་དང་། མི་ཚང་མ་གིས་ཁོ་རང་གི་ཤེས་ཚད་ཁོ་རང་གི་བརྗེད་ཚད་དང་བསམ་ཚད་ཚང་མ་བདེན་པ་ཡིན་ལབ་ཀྱི་ཡོད་རེད། མི་གཞན་དག་གིས་དེ་རྫུན་མ་རེད་ལབ་ཀྱི་ཡོད་རེད། དེ་ནས་ད་དེ་ད་གཅིག་གིས་འདི་རེད་ཟེར། དཔེར་མི་རྐུན་མ་གཉིས་ཀྱིས་གཉིས་ཀ་རྐུན་མ་མ་ཡིན་ཟེར་ལབ་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་ནས་དཔང་པོ་ཟེར་ཡང་བྱེད་ཡ་མེད་པ་ཅིག་ང་ཚོ་བདེན་མི་བདེན་རྫུན་མི་རྫུན་གྱི་རྣམ་གཞག་དེ་རྦད་རྦད་ག་རེ་ཟེར་གང་ཡང་ལབ་མ་ཤེས། ཐག་བཅད་མ་ཐུབ་པ། ཚང་མས་ཀྱི་ཡག་པོ་ཡིན། ཚང་མས་ཀྱི་སྡུག་ཅག་ཡིན། དགེ་སྡིག་ཡོད་མ་རེད། སྤང་བླང་ཡོད་མ་རེད། བདེན་རྫུན་ཡོད་མ་རེད་ཟེར་ཅིག་དེ་འདྲའི་བཤད་བསྡད་པའི་གི་སྤྱི་ཚོགས་ནང་ལ་སླེབས་པའི་སྐབས་སུ། དེ་རོང་ཟོམ་པའི་གསུང་དེ་ཚོ་ལྟ་དེ་དཀོན་མཆོག་མཁྱེན། ད་དེ་རེད་འདུག་བ། གསལ་བཤད་དེ་ཟེར་དེ་འདྲའི་འདྲེན་ཡོང་གི་འདུག་བ། དེ་ཁོ་རང་ག་དུས་ལ་བཞུགས་རེད་ཟེར་ན་དུས་རབས་11་པ་ལ་མི་བཞུགས་བསྡད་པའི་མི་གཅིག་རེད་བ། དེ་ནས་ཁོང་གིས་འདི་མ་ཡིན་པའི་མི་གཞན་དག་བོད་པ་གཞན་དག་ཡིན་བཤད་འདུག་ཡ་ཟེར་ན་ངས་ག་བ་མཐོང་མ་སོང་ད། ཨ་ནི་ཁོ་རང་རང་གི་ཡིན་པ་ནི་ཐག་བཅད་ཐུབ་ས་རེད་འདུག། ཁོང་གིས་འཇམ་དཔལ་མཚན་བརྗོད་ནང་ལ་འགྲེལ་པ་ནང་ལ་འདུག། ཨ་ནི་དཀོན་མཆོག་དྲན་ནང་སླེབས་བསྡད་ཡོད། འདི་མ་གཏོགས་གཞན་དག་རག་གི་ཡོད་མ་རེད། ད་ཐུན་མོང་མ་ཡིན་པའི་གི་ཐ་སྙད་རེད། ཐུན་མོང་མ་ཡིན་པའི་གི་རྣམ་གཞག་རེད། ཁོ་རང་རང་གི་ཡིན་པ་ནི་ཨ་ནི་ཕལ་ཆེར་ཐེ་ཚོམ་མི་འདུག་ང་ད་དེ། ཁོ་རང་རང་གི་རྣམ་པར་དཔྱོད་པའི་སྟོབས་ཀྱི་སྒོ་ནས་ཕལ་ཆེར་བཤད་བསྡད་པ་གསལ་པོ་བཟོ་བསྡད་པ་དེ་ཁྱད་པར་དུ་མཚན་བརྗོད་ཀྱི་འགྲེལ་པ་ནང་ལ་དཔེ་མི་སྲིད་ཀྱི་གསལ་ཞིང་གསལ་བ་ཞིག་ནས་གསུངས་ཡོད་རེད། ཕན་པའི་ཕྱིར་དང་བདེན་པ། བདེན་པའི་ཕྱིར་ན་ཕན་པ། ཨུ་ཚུགས་ཞེ་པོ་བརྒྱབ་ནས་དེ་སྒྲུབ་བསྡད་ཀྱི་ཡོད་རེད། དེ་ཚིག་ཙམ་ཚིག་སྙིང་རྗེ་པོ་ཙམ་མ་རེད་འདུག་ད། ང་རང་ཚོ་སངས་རྒྱས་པའི་གི་ཡིག་ཆ་ག་རེ་ཟེར་དགོས་རེད། ད་དེ་ཐ་སྙད་དེ་དཔེ་དཀའ་ལས་ཁག་པོ་མི་མཁས་པ་དེ་ཚོས་གོ་བ་ལེན་མ་ཐུབ་པའི་ཐ་སྙད་ཅིག་འདུག་གསུང་རབ་ཡན་ལག་12་འདི་ད་མཁན་པོ་ད་ང་ཚོ་འདི་གསན་མཁན་ཚང་མ་མཁས་པའི་དབང་པོ་ཡིན་ཙང་ཕལ་ཆེར་ཅིག་དགོངས་པ་བཞེས་ཡག་གི་གཞི་ཅིག་ལོག་ས་རེད་བསམ་གྱི་འདུག་སངས་རྒྱས་ཀྱི་གསུང་རབ་འདི་ཆོས་ཉིད་ཀྱི་རྒྱུ་དང་མཐུན་པ་རེད་ཟེར་གསུང་གི་ཡོད་རེད་ད། ད་འདི་དེ་དགོངས་པ་བཞེས་ད་ད་དགོངས་པ་ག་རེ་ཟེར་གྱི་ཡོད་རེད་ད། དེ་ནི་སངས་རྒྱས་ཀྱིས་གསུངས་པ་དེ་ཆོས་ཉིད་ཀྱི་རྒྱུ་དང་མཐུན་པ་རེད་ཟེར། དེ་ནི་སྐབས་སྐབས་ད་ལྟ་འདི་ཡེ་ཤེས་སྡེ་འདི་ཚོའི་དགོངས་པ་དེ་བས་ཟེར་བ་ཅིག་ཡོད་རེད། ཡེ་ཤེས་སྡེ་ང་ཚོ་སྔ་འགྱུར་ལོ་ཙཱ་བ་ད་ལྟ་ཡེ་ཤེས་སྡེ་གི་ད་ལྟ་ག་རེ་ཟེར་དགོས་རེད། དཀོན་མཆོག་རྗེས་སུ་དྲན་པ་དང་སངས་རྒྱས་རྗེས་སུ་དྲན་པ་ཆོས་རྗེས་སུ་དྲན་པའི་ཚིགས་བཅད་ཁ་ཤས་ཅིག་ཡོད་རེད། དེའི་འགྲེལ་པ་ཡོད་རེད། ད་དེ་རོང་ཟོམ་ཆོས་འཕེལ་ངས་དེའི་འགྲེལ་པ་དེ་གཉིས་ཀ་འགྲེལ་ཚུལ་དེ་གཉིས་ཀ་རོང་ཟོམ་ཆོས་འཕེལ་མཁྱེན་བསྡད་ཡོད་རེད་བསམ་བསྡད་ཡོད་རེད་ད་ངས། དེ་ག་རེ་ཟེར་ན། སྐབས་སྐབས་ལ་འགྲེལ་པ་ནང་ལོགས་ལ་སངས་རྒྱས་ཀྱི་གསུང་རབ་དེ་ཆོས་ཀྱི་དབྱིངས་དང་རྗེས་སུ་མཐུན་པ་ཅིག་ཡོད་རེད་ཟེར་གསུང་གི་ཡོད་རེད། ད་འདི་དེ་ཨ་ནི་ད་མདོར་ན་ཕན་པ་དང་བདེན་པ་འདི་ཟེར་བའི་རྣམ་གཞག་འདི་གནས་ལུགས་ཁོ་རང་དང་ཆོས་ཉིད་ཁོ་རང་དང་འབྲེལ་བ་ཡོད་རེད་ཟེར་སྐད་ཆ་རེད། ད་ཁོང་གིས་ཨུ་ཚུགས་རྒྱབ་ཀྱི་ཡོད་རེད། ད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་འདི་ཡག་པོ་ཡང་དག་པ་ཡིན་མིན་འདི་གནས་ཚུལ་ཁོ་རང་རྒྱུ་མཐུན་དང་ཆགས་བསྡད་ཀྱི་ཡོད་རེད་ཟེར་ཨུ་ཚུགས་རྒྱབ་ཀྱི་ཡོད་རེད་ད། བྱས་ཙང་ཡིན་ནའི་ད་ད་དུང་གསལ་པོ་ཆགས་མ་སོང་ཟེར། ཕན་པ་དང་བདེན་པ་ཟེར་ཡ་འདི་ད་གིན་ཞུས་ཡིན་པ། ད་ལྟ་ཡ་གི་ལེགས་པར་གསུངས་པ་ཐམས་ཅད། ལེགས་པར་གསུངས་པ་ཐམས་ཅད་སངས་རྒྱས་ཀྱིས་གསུངས་པ་རེད་ལབ་ཡོད་ན་དྲི་བ་དེ་ད་དུང་ཨོ་པན་རེད། དྲི་བ་དེ་ལྷག་བསྡད་ཀྱི་ཡོད་རེད། ད་ང་ཚོ་ལེགས་པར་གསུངས་པ་ཐམས་ཅད་སངས་རྒྱས་ཀྱིས་གསུངས་པ་དེ་ཁས་ལེན་པའི་དབང་དུ་བཏང་ནས་ལེགས་པར་བཤད་པ་ཟེར་བ་དེ་གོ་བ་ག་འདྲ་ཅིག་ལེན་དགོས་ཀྱི་རེད། ཚང་མས་ལེགས་པར་བཤད་པ་ལབ་ཆོག་གི་རེད་བ་ད། མི་ལེགས་པར་ཉེས་པར་བཤད་པ་ཡིན་ནའི་ལེགས་པར་བཤད་པ་ཨུ་ཚུགས་རྒྱབ་ཆོག་གི་རེད་བ། འོ་ན་འདིའི་ཚད་གཞི་དེ་ག་པར་སླེབས་བསྡད་ཀྱི་ཡོད་རེད་ལབ་ཡོང་དུས་ཁོང་གི་ལན་འདི་རེད་ཤག་ཕན་པ་དང་ལྡན་པའི་རང་བཞིན་ཅན་ཡིན་པ་ན་ལེགས་པར་བཤད་པ་རེད་ཟེར་གྱི། གནོད་པ་དང་རྫུན་པ་དེ་བཤད་པ་ཡིན་ན་དེ་རྣམ་པ་ཀུན་ཏུ་ཉེས་པར་བཤད་པ་རེད་མ་གཏོགས་རེད་བ། ལེགས་པར་བཤད་པ་ཁྱོན་ནས་འགྲོ་གི་མ་རེད་ཟེར་བསམ་བསྡད་ཀྱི་ཡོད་རེད། ད་དུང་གཟིགས་དང་ཧ་ལས་ཅིག་དེ་ག་རེ་ཟེར་ན། ཕན་པ་ཞེས་པ་དེ་ཡང་ལེགས་སྦྱར་གྱི་ཚིག་འདི་ཁོང་གིས་ལྕགས་ཏག་ཏག་བྱས་ནས་འདི་བེད་སྤྱོད་བཏང་བའི་ཟེར། ང་ཚོ་སྙན་ངག་གི་སྐབས་སུ་སྒྲ་མཚུངས་པ་བྱས་ནས་ཡོང་གི་ཡོད་རེད། ལེགས་སྦྱར་ལ་ཏག་ཏག་ཡོང་གི་འདུག་བོད་སྐད་ལ་ཨོ་ཙམ་ཡོང་གི་འདུག་བ། ཕན་པ་བདེན་པ་ཟེར་འདྲ་པོ་འདྲ་པོ་ཞིག་ཡོང་གི་འདུག་བ། དེ་ནས་ལེགས་སྦྱར་ལ་ག་རེ་ཡོང་གི་རེད་ཟེར་ན་པ་ཐྱ་ས་ཐྱ་ལབ་ཀྱི་འདུག་ས་ཐྱ་པ་ཐྱ། པ་ཐྱ་ཟེར་ཡང་འདི་རེད་ཤག་ང་ཚོ་སྨན་དང་ཟས་དེ་ཁ་ཟས་ཀྱི་སྐབས་སུ་འཕྲོད་པ་ཟེར་འགྱུར་གྱི་འདུག་རེད་བ། ཕན་པ་དང་འཕྲོད་པ་གཅིག་པ་རེད་བ། ཟས་དང་སྨན་དེ་ང་ལ་འཕྲོད་པ་ཡིན་ན་ང་ལ་ཕན་སོང་ལབ་ཀྱི་རེད་བ། འདི་མ་འཕྲོད་སོང་ན་ནི་གནོད་སོང་ཟེར་ལབ་ཀྱི་རེད་བ། བྱས་ཙང་ད་ལྟ་ལེགས་སྦྱར་གྱི་ཚིག་དེ་པ་ཐྱ་ཡིན་པ་ཡིན་ནའི་བོད་སྐད་ཐོག་ལ་བརྗོད་ཡོང་དུས་འཕྲོད་པ་དང་ཕན་པའི་དོན་དག་རེད་ཤག་རེད་བ། བྱས་ཙང་ད་དུང་ང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དེ་ད་ང་རང་གི་མཐའ་སྡོམ་འདྲ་པོ་ཅིག་བྱས་པ་ཡིན་ན་རོང་ཟོམ་གྱི་ཕན་པ་ཟེར་ལབ་ཡ་དེ་ཡང་ཤེས་རབ་ཀྱི་དབང་དུ་བཏང་ནས་ཕན་པ་དང་སྙིང་རྗེ་གི་དབང་དུ་བཏང་ནས་ཕན་པ་ཟེར་བྱེ་བྲག་ངེས་པར་དུ་ཕྱེ་དགོས་ཟེར་ཆགས་ཏེ་ཁོ་རང་ཤེས་རབ་ཀྱི་དབང་དུ་བཏང་ནས་ཕན་པ་དང་། དེ་ནས་སྙིང་རྗེ་གི་དབང་དུ་བཏང་ནས་འདི་གཉིས་འདྲ་གི་ཡོད་མ་རེད་ད། དཔེར་ན་གནས་ལུགས་དང་མཐུན་པ་དེ་ཤེས་རབ་ཀྱི་དབང་དུ་བཏང་ནས་ཕན་པ་ཕན་མི་ཕན་སྐད་ཆ་བཤད་ཀྱི་ཡོད་རེད་བ་ད། དེ་མ་གཏོགས་ངས་སྲོག་བསྐྱབ་ཡ་དེ་ཕན་པ་རེད། ཕ་གི་སྲོག་བཅད་དེ་གནོད་པ་རེད་ལབ་ཡ་དེ། དེ་ཤེས་རབ་དབང་དུ་བཏང་ནས་ཙམ་མ་རེད་བ། དེ་ག་རེ་ཟེར་ན་ང་ཚོ་སྙིང་རྗེའི་དབང་དུ་བཏང་ནས། བྱམས་པ་དེ་ཕན་པ་རེད་བདེན་པ་རེད་ལབ་དགོས་ཀྱི་རེད་ད། སྙིང་རྗེ་དེ་ཕན་པ་རེད་བདེན་པ་རེད་ལབ་དགོས་ཀྱི་རེད་མ་གཏོགས་འཚེ་བ་གནོད་སེམས་དེ་ཕན་པ་རེད་བདེན་པ་རེད་ལབ་ཐུབ་ཡ་ཡོད་མ་རེད། དེ་ཤེས་རབ་ཀྱི་དབང་དུ་བཏང་ནས་མ་རེད། སྙིང་རྗེའི་དབང་དུ་བཏང་ནས་རེད། དེ་ནས་ད་དུང་དགོངས་དག་ད་འདི་ཚེ་འདི་ཚོགས་ནས་དེ་གལ་ཆེན་པོ་འདྲ་ང་ཕར་རྩ་ཁོ་རང་སླེབས་མ་སོང་། དེ་ནས་ང་རང་ཚོ་ད་འདི་སྤྱིར་བཏང་སྤྱི་ཚོགས་ལ་བལྟས་སྤྲོ་སྣང་ཡོད་དགོས་བཟོ་འདྲ་ཞིག་འདུག་དཔེར་ན་ང་རྒྱ་གར་ལ་ད་རྒྱ་གར་གྱི་སྤྱི་ཚོགས་དང་དཔེ་འབྲེལ་བ་ཆགས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ང་སྤུ་གུ་ཆུང་ཆུང་ནས་འཚར་ལོངས་བྱུང་ཡོང་དུས་ང་ཚོ་ཀོ་མིག་ཟེར་ནས་འདུག་བ། བྱིས་པའི་གི་སྒྲུང་རི་མོ་གི་སྒྲུང་འདྲ་པོ་ཅིག་མང་པོ་ཅིག་འདི་འདྲ་ཅིག་མང་པོ་ཅིག་སྤྲོ་སྣང་ཡོད་བསྡད་པ། དེའི་ནང་ལ་ང་ཚོ་སངས་རྒྱས་ཆུང་ཆུང་བཞུགས་པའི་སྐབས་སུ་དཔེར་ན་རྒྱལ་སྲས་དོན་གྲུབ་ཆུང་ཆུང་བཞུགས་པའི་སྐབས་སུ་ཨ་ནི་ཁོ་རང་ག་རེ་ཟེར་དགོས་རེད། ལྷས་སྦྱིན་དང་ཁོ་རང་འཁྲུག་པ་ཤོར་བསྡད་པའི་གི་དེ་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་རི་མོའི་ཚུལ་དུ་བྲིས། ཨ་ནི་དེ་འཁྲུག་པ་དེ་ག་རེ་ཤོར་རེད་ཟེར་ན། ལྷས་སྦྱིན་གྱིས་ད་ལྟ་ངང་པ་ཅིག་ཨ་ནི་མདའ་བརྒྱབ་ནས་ཕར་བསད་འགྲོ་ཟེར་རེ་བྱས་རེད། དེ་ནི་ང་ཚོ་རྒྱལ་པོ་དོན་གྲུབ་ཀྱིས་ཕར་སྲོག་སྐྱབས་འདྲ་བོ་བྱས། ད་འདི་རི་མོ་དེ་དཔེ་མི་སྲིད་སྐད་གྲགས་རེད། ནུབ་ཕྱོགས་ལ་སྐད་གྲགས་རེད། རྒྱ་གར་ལ་སྐད་གྲགས་རེད། དེ་འདྲ་དཔེ་མི་སྲིད། ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་འདི་དེ་མི་འདུག་ཞེ་དྲག་མཐོང་མ་སོང་ད། དེ་ག་རེ་བྱས་ནས་མེད་པ་ཡིན་ན་ཟེར་བཙལ་ཡིན། ག་ཚད་བཙལ་ནས་རག་མ་སོང་ད། དེ་རི་མོ་ཡང་རག་གི་མི་འདུག་ཨ་ནི་སྒྲུང་དེ་ཡང་རག་གི་མི་འདུག་དེ་ནས་ང་དཔེ་འུ་ཐུག་སོང་། དེ་ག་རེ་ཟེར་ན་དེ་སྒྲུང་དེ་དཔེ་སྙིང་རྗེ་པོ་མཐོང་ཡ་དེ་ད་ང་ཚོ་ཕན་པ་དང་ལྡན་པ་དེ་འབྲེལ་བ་ཡོད་རེད་ད་ལྟ་དེ། དཔེར་ན་ད་ང་ཚོ་བྱིས་པའི་སྒྲུང་ཞེ་དྲག་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ད་ནི་ལྷས་བྱིན་གཉིས་པོ་འཁྲུག་པ་ཤོར་རེད་ཟེར། རྩོད་པ་ཤོར་རེད་ཟེར། དེ་ལྷས་བྱིན་གྱིས་འདི་ངང་པ་འདི་ང་ལ་སྤྲད་ཤོག་ལབ་འདུག་བ། འདི་ཐོབ་ཐང་ང་ལ་ཐོབ་ཐང་ཡོད་རེད། ཁྱེད་རང་གི་ཐོབ་ཐང་མ་རེད་ཟེར་ལབ་འདུག་བ། ཨ་ནི་རྒྱལ་པོ་དོན་གྲུབ་ཀྱིས་མེད། ཁྱེད་རང་ཐོབ་ཐང་ཡོད་མ་རེད། ངའི་ཐོབ་ཐང་དེ་ང་ལ་ཡོད་རེད། དེ་འཁྲུག་པ་ཤོར་འདུག་བ། དེ་ནས་ཁོ་རང་གིས་ཐག་བཅད་མ་ཐུབ་ནས་ཁྲིམས་ཐག་འདྲ་པོ་བཅད་མ་ཐུབ་ནས་ནི་ད་ལྟ་བློན་པོ་དེ་ཚོའི་སྐུ་མདུན་ལ་ཁྲིམས་ཐག་འདྲ་པོ་ཅིག་བཅད་ག་འགྲོ་རེད་ས། ད་དེ་ང་ཚོ་སྤུ་གུ་ཆུང་ཆུང་གི་ཁྲིམས་ཁང་ནང་ལ་གཏུགས་པ་ནང་བཞིན། དེ་བློན་པོ་དེ་ཚོ་གིས་ད་རྒྱལ་པོ་དོན་གྲུབ་ཁྱེད་རང་ལྷས་བྱིན་ཁྱེད་རང་ལ་ཐོབ་ཐང་ཡོད་ཀྱི་སྒྲུབ་བྱེད་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་འདུག་བ། དེ་ནས་ལྷས་བྱིན་གྱིས་ངས་མདའ་བརྒྱབ་ནས་ནི་ཅིག་ངས་ཕར་གནོད་པ་བརྒྱབ་རོ་ཨ་ཟེར་ལབ་ཡོང་། ཨ་ནི་རྒྱལ་པོ་དོན་གྲུབ་ཁྱེད་རང་ལ་ཐོབ་ཐང་ཡོད་ཀྱི་རྒྱུ་མཚན་ག་རེ་རེད་ལབ། དེ་ནས་ཨ་ནི་ད་ཚིག་དེ་ངའི་ཚིག་ཐོག་ལ་ལབ་བཞག་གིན་ད་ཚིག་ངོ་མ་ངོ་མ་དེ་ཡོང་གི་ཡོད་མ་རེད། ད་དེ་ཁོ་རང་གིས་མདའ་བརྒྱབ་ནས་ཨ་ནི་ཅིག་ཕར་ངང་པ་དེ་བསད་ཐུབ་པ་ཡིན་ན་རོ་དེ་ཁོ་རང་གི་རེད། ཐོབ་ཐང་ཁོ་རང་ལ་ཡོད་རེད། ཡིན་ནའི་ངང་པ་དེ་བསད་ཡོད་མ་རེད་བ། བསད་ཐུབ་ཡོད་མ་རེད་བ། གསོན་པོ་ཅིག་གནས་བསྡད་ཡོད་རེད། སེམས་ཅན་སྲོག་ཆགས་གསོན་པོ་ཚང་མ་ངའི་སྐྱབས་འོག་ཏུ་ཡོད་པ་དེ་ངའི་ཐོབ་ཐང་རེད་ལབ་འདུག་ཁོང་གིས། བྱས་ཙང་ཨ་ནི་རྒྱལ་ཁ་དེ་ཁོ་རང་ཐོབ་རེད་ཟེར་གི་ད། ཨ་ནི་ལྷས་བྱིན་ལ་ཕམ་ཁ་ཐོབ་རེད་ཟེར་གྱི། ཡིན་ནའི་ང་ཚོ་དྲི་བ་དེ་ད་དུང་དྲི་དགོས་ཀྱི་འདུག་བ། དངོས་གནས་རེད་པས། ལྷས་བྱིན་ཕམ་པ་རེད་པས། སངས་རྒྱས་བཅོམ་ལྡན་འདས་བདེན་པ་རེད་པས། ཚད་གཞི་ག་རེའི་ཐོག་ལ་ཕན་པ་དང་ལྡན་པ་བདེན་པ་དང་དེ་བཞག་དགོས་ཀྱི་རེད་ལབ་ཡོང་དུས། ད་རྒྱལ་པོ་དོན་གྲུབ་ཀྱི་དཔང་རྟགས་མཐའ་མ་མཐའ་མ་དེ་ཕན་པ་ཅིག་རེད་འདུག་བ། ང་ཆོས་ཅན་བདེན་པ་ཡིན་ཏེ་ཟེར། ངའི་ངང་པ་ལ་ཕན་སེམས་ཡོད་པའི་ཕྱིར་ཟེར་བ། ཨ་ནི་ལྷས་བྱིན་ཆོས་ཅན་ལྷས་བྱིན་ཁོ་རང་རྫུན་པ་ཡིན་ཏེ་ཟེར་ན་ཁོ་རང་གི་གནོད་སེམས་བྱེད་ཀྱི་ཡོད་རེད་བ་ད། བྱས་ཙང་ད་འདི་ཕན་པ་དང་ལྡན་པ་འདི་རྩ་བ་ང་ཚོ་བདེན་རྫུན་ཡག་སྡུག་ཡོད་མི་ཡོད་རུང་མི་རུང་ཆ་ཚང་ཤེས་རབ་ཀྱི་དབང་དུ་དང་སྙིང་རྗེའི་དབང་དུ་ག་རེ་བཏང་ནས་ཕན་པ་དང་ལྡན་པ་ལ་སླེབས་འགྲོ་གི་འདུག་བ། བྱས་ཙང་ཕན་པ་ལྡན་པ་དེ་སྒྲུབ་བྱེད་འདི་ད་དུང་ཁོ་རང་གིས་ལྟ་དུ་བྱས་ན་ཆོས་ཉིད་དང་མཐུན་པ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཆོས་ཉིད་ཀྱི་རྒྱུ་མཐུན་རེད་ཟེར། བྱས་ཙང་དེ་འདྲའི་བསམ་བློ་བཏང་བསྡད་མཁན་དེ་བོད་གངས་ཅན་ལྗོངས་ལ་ཁོ་རང་མ་གཏོགས་མེད་པའི་བཟོ་འདྲ་ཞིག་ཡོད་རེད་བསམ་གི། ད་ངས་སྦོ་ཧྲི་ཕལ་ཆེར་གཅིག་བྱས་ན་སྦོ་ཧྲི་ཆེ་དྲགས་ཀྱི་རེད། ངས་འདི་རེད་བསམ་གི་རེད། ད་དུང་ཚར་མ་སོང་མཁན་པོ་དགོངས་དག་ད་རྒྱ་གར་རང་ལ་དེ་འདྲའི་གི་བསམ་བློ་དགོངས་པ་བཞེས་ཚུལ་རག་གི་རག་མ་རེད་ཟེར་ཅིག་བཙལ་ད་བཙལ་བཙལ་བྱས་ཏེ། ད་འདི་དེ་ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ་ཡོད་རེད་ཟེར་ལབ་དེ་ངས། ད་དེ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དེ་དམ་བཅའ་རིན་ཆེན་ཕྲེང་བ་ཟེར་དབུ་མ་རིན་ཆེན་ཕྲེང་བ་དེ་ཀླུ་སྒྲུབ་ཡིན་པ་གཞིར་བཞག་བྱས་ཟེར་བ་ཡིན་ན། དེ་ནི་དངོས་གནས་དྲང་གནས་ཚིག་དེ་པ་ཐྱ་དང་ས་ཐྱ་ཟེར་ང་ཕན་པ་ལྡན་པ་གཉིས་ཀ་ཡོད་རེད། ད་མ་གི་ཚུ་ཡིན་ནའི་མ་གི་ཚིག་ཉུང་ཉུང་མ་གཏོགས་བཤད་ཡ་མ་རེད། བྱས་ཙང་ང་ཚོ་བོད་ན་རོང་ཟོམ་ཆོས་བཟང་དང་ཕ་ཡུལ་དཔལ་ལྡན་ཀླུ་སྒྲུབ་དང་ཟེར་ཡང་ཅིག་ཡོད་རེད། ཁ་ཅིག་ཟླ་བ་གྲགས་པ་མ་ཡིན་པ། བོད་ན་རོང་ཟོམ། ངས་ཁ་སང་ནི་རྣམ་གྲོལ་གླིང་ལ་ང་ཚོ་བགྲོ་གླེང་ལ་འགྲོ་ཡོང་དུས་ངས་འདི་ལབ་རེད། དངོས་གནས་དྲང་གནས་དཔལ་རོང་ཟོམ་ཆེན་པོ་འདི་ང་ཚོ་གངས་ཅན་ལྗོངས་ཀྱི་ཀླུ་སྒྲུབ་རེད་བསམ་སྟེ། མི་མཁས་པ་རེ་རེ་གི་ཀླུ་སྒྲུབ་རེ་རེ་ཡོད་རེད་དེ། ང་ལ་ནི་བོད་གངས་ཅན་ལྗོངས་ཀྱི་ཀླུ་སྒྲུབ་དེ་རོང་ཟོམ་པ་རེད་བསམ་གྱི་ཡོད་རེད། འདི་ད་ལྟ་འདི་དཔེ་མཚོན་ཙམ་རེད། གཞི་མེད་རྩ་བྲལ་གཏན་ལ་ཕབ་ནས་གནས་ལུགས་ཀྱི་རིགས་པའི་དབང་དུ་བཏང་ན་ཡང་འདྲ། ད་ལྟ་འདི་ད་འདི་ག་རེ་ཟེར་དགོས་རེད། ཨེ་ཐིག་སི་ང་ཚོ་ཨིན་ཇི་ལ་རེད་བ། ཚུལ་ཁྲིམས་ཀྱི་དབང་དུ་བཏང་བའི་གི་ད་རིགས་པ་ཡིན་ན་ཡང་འདྲ། གནས་ལུགས་ཀྱི་དབང་དུ་བཏང་བའི་རིགས་པ་ཡིན་ན་ཡང་འདྲ། དངོས་གནས་དྲང་གནས་རྩ་བ་དང་གུང་མཐུན་ཆེ་ཤོས་དེ། རྣམ་གྲོལ་རིག་པ་ཡིན་ནའང་འདྲ། ཀླུ་སྒྲུབ་དང་འདྲ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་རེད་བ། གཞན་དག་དང་ཞེ་དྲག་འདྲ་གི་མ་རེད་བསམ་གྱི་ཡོད་རེད། བྱས་ཙང་དཔེར་ན་འདི་དེ་དཔེ་མཚོན་ཆུང་ཆུང་ཙམ་རེད། བྱས་ཙང་ང་ཚོ་གི་རྩ་བ་དེ་ཀླུ་སྒྲུབ་ལ་གཏུགས་པ་ཡིན་པ་ང་ཚོ་ཧ་གོ་གི་ཡོད་མ་རེད། ཚོར་སྣང་ཁོ་རང་འབྱུང་གི་ཡོད་མ་རེད། ཡིན་ནའང་རྩ་བ་དེ་གཏིང་དེ་ནས་འཕྲོ་ན་དངོས་གནས་ཏག་ཏག་འདྲ་བོ་ཅིག་ཕར་སླེབས་བསྡད་པའི་བཟོ་འདྲ་བོ་ཅིག་གཞི་མེད་རྩ་བྲལ་ཡོད་པ། ང་ཚོ་རྫོགས་ཆེན་ལ་གཞི་མེད་རྩ་བྲལ་ཟེར་དཔེ་མི་སྲིད་གལ་ཆེན་པོ་རེད་བ། དཔེ་ལྟ་བ་གཞི་མེད་རྩ་བྲལ་ཟེར། གཞི་མེད་རྩ་བྲལ་གྱི་མདོ་རྒྱུད་བསྟན་བཅོས་མང་པོ་ཡོད་རེད། ཨ་ནི་དེ་ཨ་ནི་ཐུག་ས་དེ་ད་དུང་ཀླུ་སྒྲུབ་ནང་བཞིན་ཐུག་འགྲོ་གི་ཡོད་རེད། དཔེར་ན་རིགས་པ་60་པ་ནང་ལ་གསལ་པོ་བྱས་ནས་ད་ཆོས་ཐམས་ཅད་གཞི་མེད་རྩ་བྲལ་ཡིན་པ་ཕར་གཞི་མེད་པ་རྩ་བ་མེད་པ་རྟེན་མེད་པ་ཟེར་ཡ་འདི་དངོས་གནས་དྲང་གནས་ ཀླུ་སྒྲུབ་ཁོ་རང་ལ་ཐུག་བསྡད་པའི་བཟོ་འདྲ་ཅིག་ཡོད་རེད། དེ་ནང་བཞིན་གྱི་མང་པོ་འདྲ་བའི་ཆ་མང་པོ་ཞེ་པོ་ཅིག་རག་འགྲོ་གི་འདུག་བྱས་ཙང་མདོ་སྡེ་ཉང་གླིང་ཁོ་རང་གི་ཕན་པ་དང་ལྡན་པ་ཞེས་པ་འདི་གངས་ཅན་ལྗོངས་སུ་རྩལ་འདོན་གནང་མཁན་ཁོ་རང་གཅིག་པུ་མཐོང་སོང་། ད་ནི་ངས་བྱས་ན་སུ་གང་མཐོང་མ་སོང་། བོད་འདི་ཡི་རྩ་བ་དེ་སུ་ལ་གཏུགས་འདུག་ཟེར་ན་ཀླུ་སྒྲུབ་ལ་གཏུགས་ཤག་ཟེར་འདི་ཞུ་འདོད་བྱུང་། ལགས་སོ། དེ་ནས་ད་དེའི་མཇུག་ཏུ་དཔེར་ན་ད་ལྟ་གོང་དུ་ད་མཁས་དབང་མཆོག་གིས་གསུངས་དུས། ད་ཡིན་ན་ཡང་དཔེར་ན་ང་རང་ཐོག་མར་དང་པོ་སྔོན་ཆད་ད་ཐེག་ཆེན་ཚུལ་འཇུག་ཞུ་ས་དེ་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་ཟེར་ད་མཁན་པོ་ཆོས་སྐྱབས་རེད། ད་ཁོང་འདྲ་ཡིན་ན་པ་རོང་ཟོམ་ཆེན་པོའི་རྣམ་སྤྲུལ་ཡིན་གསུང་བ་ལྟ་བུ་དང་ད་དེ་འདྲའི་མང་པོ་གསུང་སྲོལ་ཡོད་རེད་ལ། ཁྱད་པར་དུ་ཁོང་ལྟ་བུ་ཡིན་ན་དམིགས་བསལ་གྱི་པ་རོང་ཟོམ་ཆེན་པོའི་གསུང་དེ་ཅིག་ད་བླ་ན་མེད་པར་བརྩི་མཁན་ཅིག་རེད། ང་རང་སྐལ་བ་བཟང་པོ་གི་ཐོག་མར་དེ་གི་ད་ཅིག་སྐུ་མདུན་ལ་བཅར་དུས་གི་ཐེག་ཆེན་ཚུལ་འཇུག་དེ་ཞུས་ཡིན། ཡིན་ན་དེ་སྐབས་སུ་འགྱུར་བ་བཙུགས་ཚར་འདུག་ཐེག་ཆེན་ཚུལ་འཇུག་གི་མིང་ཡང་ཐོག་མར་དེ་སྐབས་སུ་གོ་རེད། ཡིན་ན་ཡང་མཚན་ཡང་དེ་ཙམ་མ་གཏོགས་གོ་མ་མྱོང་རེད། ད་དེ་སྐབས་སུ་དཔེ་ཆ་གསར་པ་རེད། ཡིན་ན་ཡང་ཐེག་ཆེན་ཚུལ་འཇུག་གི་ནང་ལ་སྐབས་དེར་དེ་ནི་ཤེས་བཞིན་ཆེན་པོའི་སྣོད་ཀྱིས་བཟུང་ནས་བཏང་སྙོམས་ཆེན་པོའི་ངང་ལ་བཞག་པ་ཟེར་བ་ཞིག་ཡོད། ད་དེ་དེ་དཔེ་རྩ་ཆེན་པོ་ཡིན་ས་རེད་བསམ་པའི་ཚོར་བ་བྱུང་སོང་། ཨ་ནི་ཉེ་ཆར་ཅིག་ལ་ད་དེ་གི་མཁན་ཆེན་ད་གསེར་རྟ་མཁན་ཆེན་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་ཀྱི་ཕལ་ཆེར་རྣམ་ཐར་དེ་ཡིན་ས་ཡོད་ཅིག་ད་དེ་སྤྲུལ་སྐུ་དགེ་འདུན་རྒྱ་མཚོ་ཚང་དང་ཁོང་རྣམ་པ་གི་དེ་གི་བརྩམས་ཆོས་རྣམ་ཐར་དེའི་ནང་ནས་འཁོར་བྱུང་ལ་ཡིན་སོང་། དེ་འདྲའི་གཅིག་གི་ནང་ལ་ཁོང་གིས་དེ་གི་ཐེག་ཆེན་ཚུལ་འཇུག་གི་སྐོར་ལ་གསུང་འཕྲོས་གནང་རྒྱུ་ཞིག་ཡིག་ཐོག་ལ་བཀོད་བཞག་དེའི་ནང་ལ་དེ་ཁོང་གིས་ད་དེ་སྙིང་བཅུད་དངོས་གནས་དེ་འདི་རེད་གསུངས་ནས་མར་གསུངས་བཞག་པར་མཇལ་སོང་། དེ་ང་རང་གི་བསམ་ཚུལ་དེ་ལ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་ཆགས་ནས་ཟེར་དགོས་ན་འདྲ་ངེས་ཤེས་འདྲ་བོ་ཅིག་སྤྲོ་སྣང་འདྲ་བོ་ཅིག་སྐྱེས་སོང་། ཡིན་ནའང་ད་ཁྱེད་འདྲ་བོ་ཡིན་ན་དམིགས་བསལ་གྱི་ད་ལྟ་གཞུང་འདི་དག་ལ་ཡང་ཅིག་གཞན་དང་མི་འདྲ་བའི་དེ་གི་མཁྱེན་པ་ཡོད་མཁན་ཡིན་དུས་ཁྱེད་ཀྱི་གཟིགས་ཚུལ་ལ་དེ་ནི། ད་ཅིག་ཤེས་བཞིན་ཆེན་པོའི་སྣོད་ཀྱིས་བཟུང་ནས་བཏང་སྙོམས་ཆེན་པོའི་ངང་ལ་འཇོག་པ་ཟེར་བ་དེ་གི་རོང་ཟོམ་ཆེན་པོ་གི་ལྟ་གྲུབ་ཀྱི་འགན་ག་འདྲ་ཅིག་མཚོན་གྱི་ཡོད་རེད། ཁྱེད་དགོངས་ཚུལ་དེ་ཅིག་གསུང་རོགས། དྲང་པོ་དྲང་བཞག་ཞུས་ན་ནི་ངས་འདིའི་ཐད་ལ་སྤྱིར་བཏང་རོང་ཟོམ་པའི་གི་རྫོགས་ཆེན་འདི་སྒོ་དུ་མའི་སྒོ་ནས་བཤད་ཡ་འབད་བརྩོན་གནང་གི་འདུག་ཨ། དཔེར་ན་ངེད་ཚོ་མགར་ར་རིན་པོ་ཆེ་གི་ད་ང་ཚོ་ཚིག་གསུམ་གནད་བརྡེག་ཟེར་མཁན་ཅིག་ཡོད་རེད་ཟེར། རོང་ཟོམ་ཆེན་པོའི་གི་ཚིག་གསུམ་གནད་བརྡེག་རེ་ཡོད་པའི་བཟོ་འདྲ་ཞིག་འདུག་ཨ། དེ་ཁོ་རང་ཐེག་ཚུལ་ནང་ལོགས་ལ་ཚིག་གསུམ་གནད་བརྡེག་ཡོད་པའི་བཟོ་འདྲ་ཞིག་ད་དེ་ཡིན་ནའི་ད་དེའི་ཐོག་ལ་ངས་ད་ལྟ་རོང་ཟོམ་རང་གི་གསུང་གཞིར་བཞག་བྱས་ནས་ཅིག་ཞུ་ཐུབ་ཡ་མི་འདུག་ཡིན་ནའི་ངས་འདི་ཅིག་ཞུ་འདོད་བྱུང་། དེ་ལོ་རྒྱུས་དང་ཚང་མ་ལ་སྤྲོ་སྣང་ཡོད་ཀྱི་མ་རེད། ཡིན་ནའི་གཙོ་བོ་ང་ཚོ་སྤྱིར་བཏང་གི་སངས་རྒྱས་པའི་གི་རྣམ་པར་གྲོལ་བའི་རྣམ་གཞག་དང་འབྲེལ་བ་ལོ་རྒྱུས་དང་འབྲེལ་བའི་དེ་ཞུ་བཞག་ན་བསམ། ད་ཚང་མ་ལ་ཕན་ཐོགས་ཀྱི་མ་རེད། དྲང་པོ་ཞུ་ན། འདི་ནས་འདི་ཡང་ཨ་ནི་ང་ཚོ་ནུབ་ཕྱོགས་ཀྱི་མཁས་པ་ད་ངས་དེ་བློ་གཏད་ཐུབ་ས་རེད་བསམ་པའི་མཁས་པ་དེ་ཚོས་ཀྱི་གླེང་བསྡད་རྒྱུ་གི་བསམ་ཚུལ་ཅིག་ད་དེ་སྔ་མ་ནས་ཡུ་རོབ་ལ་སྔ་མ་ནས་ཅིག་གླེང་ཚར་བའི་གི་རྣམ་གཞག་ཅིག་ཡིན་ས་རེད། ད་འདི་ད་ང་ཚོ་རྒྱ་ཆེན་པོ་ཅིག་ནས་བལྟས་བསམ་བློ་བཏང་དགོས་འདུག་ད་ལ་ད་ང་ཚོ་རོང་ཟོམ་གཅིག་པུ་མ་ཡིན་པ་དེ་འབྲེལ་བ་ཡོད་མེད་ཧ་གོ་མ་སོང་། ད་དེ་འདི་ཡང་རྒྱབ་ལྗོངས་རེད་མ་གཏོགས་ད་རྫོགས་ཆེན་རང་གི་ཁ་ཐུག་བཤད་ཀྱི་མེད། ད་དེ་ཕལ་ཆེར་ཡིན་ནའི་མཐའ་མ་ལ་འདི་ལ་བལྟས་འབྲེལ་བ་ཅིག་བཟོ་དགོས་བསམ། ད་བཏང་སྙོམས་ཆེན་པོ་ངང་ལ་ད་ལྟ་ང་ཚོ་རྒན་ལགས་རེད། ངའི་རྒན་ད་འཇར་མན་གྱི་རྒན་ལགས་རེད། ཨ་ནི་ཁོ་རང་གི་ཆོས་གྲོགས་རེད། ཨ་ནི་ད་སྔ་མ་སྔ་མ་ཡུ་རོབ་ཀྱི་མཁས་པ་ཁག་ཅིག་གིས་སངས་རྒྱས་པའི་གཞུང་མཁས་པ་ཡོད་དེ་ཚོས་ཀྱིས་ག་རེ་བཤད་འདུག་ཟེར་ན་འདི་ང་དཔེ་ཧ་ལས་དེ་འདྲ་མཐོང་སོང་། ག་རེ་བཤད་འདུག་ཟེར་ན་གནའ་སྔ་མོ་ནས་སངས་རྒྱས་ཀྱི་གསུང་རབ་དེ་ཚོ་ནང་ལོགས་ལ་རྣམ་པར་གྲོལ་བའི་གི་རྣམ་གཞག་ཁག་གཉིས་འདུག་ཟེར་ཅིག་བཤད་ཀྱི་འདུག་ཁོང་ཚོ། རྣམ་གྲོལ་གྱི་རྣམ་གཞག་དེ་ཁག་གཉིས་འདྲ་བོ་ཞིག་འདུག་ཟེར། དེ་རྣམ་གྲོལ་དེ་འབྲས་བུ་རེད་བ། ད་ང་ཚོ་འབྲས་བུ་ག་འདྲའི་མཐའ་མ་འབྲས་བུ་ག་འདྲའི་ཡོད་མེད་དེ། ཐོག་མ་རྩ་བ་དཀའ་ངལ་དེ་ག་རེ་ངོས་ཟིན་ཐུབ་མི་འདུག་འདི་ལ་ཁྱད་པར་ཞུགས་འགྲོ་གི་རེད་ཟེར། མདོར་ན། དཀའ་ངལ་དེ་ངོས་ཟིན་ལས་ཀྱི་ཁ་ཁ་སོང་སོང་ན། ཨ་ནི་འདི་གི་གཉེན་པོ་ཐབས་ཤེས་དེ་ཡང་ཁ་ཁ་ཡོང་དགོས་པའི་བཟོ་འདྲ་ཞིག་ཡིན་ས་རེད་བ། དེ་ནས་འདི་ང་ཚོ་ད་ལྟ་རེ་ཞིག་བོད་བརྒྱུད་ནང་བསྟན་དང་འབྲེལ་བ་མེད་པ་སྤྱིར་བཏང་རྒྱ་གར་ཁོ་རང་གི་རྙིང་པ་དེ་ཚོ་དང་འབྲེལ་བཞག་ན་ཡག་ས་རེད། ད་དུང་ངས་རྫོགས་ཆེན་དང་ཁ་ཐུག་སྦྱར་ག་བྱས་ན་ད་ལམ་སང་དགོངས་པ་ཚོམ་གི་རེད། མཁས་པ་དེ་ཚོ་དགོངས་པ་ཚོམ་གི་རེད། བྱས་ཙང་དཔེར་ན་རེད་བ། ང་ཚོ་སངས་རྒྱས་པའི་གསུང་རབ་རྙིང་པ་དེ་ཚོའི་ནང་ལོགས་ལ། འཁོར་བའི་གི་རྩ་བ་ངོས་འཛིན་སྟངས་དེ་གཅིག་དེ་མ་རིག་པ་ཡིན་ཟེར་ངོས་འཛིན་ཚུལ་གཅིག་དང་གཅིག་དེ་སྲེད་པ་ཡིན་ཞེས་པ་ངོས་འཛིན་ཚུལ་གཉིས་འདུག་ཟེར་ཡ་རེད་ད། དེ་གཉིས་འདྲ་གི་ས་མ་རེད་ད། སྲེད་པ་ཟེར་ན་དེ་ང་ཚོ་ཁ་སྐོམ་པ་ནང་བཞིན་རེད་བ། དེ་སེམས་ཀྱི་ཚོར་སྣང་དང་འབྲེལ་བསྡད་པ་མ་གཏོགས་ཤེས་རིག་དང་འབྲེལ་བསྡད་པ་མ་ཡིན་པ། ཚད་མ་དང་འབྲེལ་བསྡད་པ་དེ་གང་ཡང་མ་ཡིན་པ་བྱས། ཚོར་སྣང་དང་འབྲེལ་བསྡད་པའི། དེ་ཨིན་ཇི་ལ་ཀོག་ནི་ཤན་དང་ཨི་མོ་ཤན་ལབ་ཀྱི་འདུག་ ད་སྲེད་པ་ཟེར་ཕལ་ཆེར་ཨི་མོ་ཤན་གྱི་ཚོར་སྣང་སེམས་ཀྱི་ཚོར་སྣང་དང་འབྲེལ་བསྡད་པ་རེད་མ་གཏོགས་རེད་བ། ཤེས་པ་ཚད་མ་དང་ཤེས་པ་དང་འབྲེལ་བསྡད་པ་མ་ཡིན་པ་རེད་ད། ཤེས་པའི་བློ་དང་འབྲེལ་བསྡད་པ་མ་ཡིན་པ་བྱས། དེ་ནས་འདི་ཡི་གཉེན་པོ་དེ་དཀའ་ངལ་ངོས་འཛིན་ཚུལ་ལ་བརྟེན་ནས་མཐའ་མ་འབྲས་བུ་ཐུག་ས་དེ་ལ་ཨ་ནི་ཁག་ཁག་འདུག་བསམ་ཡ་དེ། དཔེར་ན། དཀའ་ངལ་གྱི་རྩ་བ་དེ་མ་རིག་པ་ཡིན་ན་གཉེན་པོ་གི་རྩ་བ་དེ་ཡང་རིག་པ་ཡིན་དགོས་ཀྱི་རེད། བྱས་ཙང་ང་ཚོ་རྫོགས་ཆེན་ནང་ལ་རིག་དང་མ་རིག་གི་ཁྱད་པར་ཙམ་རེད་ཟེར། དཀའ་ངལ་སྡུག་ཤོས་དེ་མ་རིག་པ་དེ་ཡིན་པ་བྱས། ཨ་ནི་གཉེན་པོ་ཡག་ཤོས་དེ་རིག་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་དེ་ང་རང་ཚོ་རྫོགས་ཆེན་ནང་ལ་ཡོད་རེད་བ། རིག་དང་མ་རིག་ཙམ་གྱི་ཁྱད་པར་རེད་ཟེར། དེ་ནས་ད་སྲེད་པ་དཀའ་ངལ་གྱི་རྩ་བ་བྱས་ནས། དེ་ནས་འབྲས་བུ་དེ་ག་རེ་སླེབས་འགྲོ་གི་རེད་ལབ་ཡོང་དུས་ད་དེ་ང་ཚོ་ངའི་མཆེད་གྲོགས་ཡིན་པ་ཅིག་ཡོད་རེད། ཁོང་ཚད་མེད་བཞི་གི་སྐོར་ནས་ཞིབ་འཇུག་བྱས་བསྡད་པ་ཅིག་དེ་ནས་ང་ཚོ་རྒན་ལགས་དང་རྒན་ལགས་ཀྱི་མཆེད་གྲོགས་དེ་ཚོ་གིས་ག་རེ་ལབ་རེད་ཟེར་ན། ཁོང་ཚོ་འདི་བསམ་བློ་བཏང་ཤག་དཔེར་ན་ཚད་མེད་བཞིའི་བསམ་བློ་བཏང་ཡོང་དུས་ང་ཚོ་གི་བོད་ཀྱི་མཁས་པ་དེ་ཚོ་གིས་བཤད་པའི་གི་གོ་རིམ་ངེས་འདི་མ་ཡིན་པ་བྱས། མཐའ་མ་མཐའ་མ་ཕུགས་ཐུག་ས་དེ་ཚད་མེད་བཞི་ནང་ནས་ག་རེ་ཐུག་འགྲོ་གི་འདུག་ཟེར་ན་བཏང་སྙོམས་ཐུག་འགྲོ་གི་རེད། ཚད་མེད་བཞི་ནང་ནས། དེ་ནས་འཕགས་པ་ཡན་ལག་བརྒྱད་ནང་གི་ཕུགས་ཐུག་ས་དེ་ག་པར་སླེབས་འདུག་ཟེར་ན་ཏིང་ངེ་འཛིན། འདི་དེ་དེ་ག་གོ་རིམ་དེ་ག་བྲིས་བཞག་ཞིག་མ་ཡིན་པ་རྒྱུ་མཚན་ཡོད་རེད། འཆར་གཞི་ཅིག་བཏིང་ནས་རྒྱུ་མཚན་ཡོད་པ་དེ། བྱས་ཙང་མདོར་ན་འདི་ལབ་ན་འགྲིག་ས་རེད། མཐའ་མ་མཐའ་མ་ཤེས་རབ་ཀྱི་དཔྱིས་ཕྱིན་པའི་གི་འབྲས་བུ་དེ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཡིན་པ་ཡིན་ན། རྩ་བ་དེ་ཡང་རྣམ་གྲོལ་རིག་པ་ཁོ་རང་ཁག་ཁག་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། ཨ་ནི་མཐའ་མ་དེ་འབྲས་བུ་དེ་བཏང་སྙོམས་ཆེན་པོ་དང་དེ་ནས་ཏིང་ངེ་འཛིན་ལ་སླེབས་བསྡད་པ་ཡིན་ན་དཀའ་ངལ་ངོས་འཛིན་དེ་ཡང་ཏོག་ཙམ་ཁག་ཁག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ངའི་རྒན་ལགས་ཀྱིས་ག་རེ་གསུངས་རེད་ཟེར་ན། འདི་གི་རྣམ་གྲོལ་གྱི་རྣམ་གཞག་གཉིས་འདི་རྗེས་མ་སྤྲེལ་སྤྲེལ་བཏང་འདུག་ཟེར། ད་མཉམ་དུ་བསྒྲིགས་བཞག་དཔེར་ན་རྟེན་འབྲེལ་ཡན་ལག་ང་རང་ཚོ་སྤྱིར་བཏང་གི་རེད་ད། རྟེན་འབྲེལ་ཡན་ལག་12་འདི། རྟེན་འབྲེལ་ཡན་ལག་12་ཆགས་དགོས་ཡ་རྒྱུ་མཚན་ཁོ་རང་འདི་རྣམ་གྲོལ་གྱི་རྣམ་གཞག་གཉིས་ཡོད་པ་འདི་གུང་བསྒྲིགས་བཞག་ཟེར་ད། བྱས་ཙང་མ་རིག་པ་ཡོད་རེད། སྲེད་པ་ཡོད་རེད། འདི་ནང་ལོགས་ལ་རོ། སྔ་མ་ཡིན་ན་འདི་གཉིས་རྣམ་གཞག་ཁག་ཁག་གཉིས་ཡོད་ས་རེད་ཟེར་གྱི་ཡོད་རེད་ད། དེ་ནས་བོད་བརྒྱུད་ནང་བསྟན་ལ་སླེབས་ཀྱིན་འགྲོ་གིན་ད། བོད་བརྒྱུད་ནང་བསྟན་ན་ངས་འདི་མི་སུ་གང་འདི་ལབ་མ་སོང་། ད་ང་རང་རང་གི་ཚོར་སྣང་ཙམ་རེད། ད་འདི་ཚད་མ་ད་གང་ཡང་མ་རེད། ང་ཚོ་བོད་ཀྱི་ད་ཧྭ་ཤང་མ་ཧཱ་ཡ་ན་འབྲེལ་ནས་སྒོམ་གྱི་སྐབས་སུ་དཔེ་རྩོད་རྙོག་བྱུང་བསྡད་པ་གཅིག་ག་རེ་རེད་ཟེར་ན། དཔྱོད་སྒོམ་དང་འཇོག་སྒོམ་ཅེས་ཆགས་བསྡད་ཀྱི་ཡོད་རེད་བ་ད། དེ་གཅིག་ཀུ་ས་ལ་གི་འཇོག་སྒོམ་རེད་ཟེར་མཁན་དང་དེ་ང་ཚོ་གི་ལབ་རེད་བ་ད། དེ་ནས་འཇོག་སྒོམ་ཟེར་མཁན་དང་དཔྱོད་སྒོམ་གཉིས་ཡོད་རེད་ཟེར། གཅིག་དེ་པཎྜི་ཏ་གི་སྒོམ་རེད་ཟེར། གཅིག་དེ་ཀུ་ས་ལ་གི་སྒོམ་རེད་ཟེར། དེ་འདྲའི་འདྲ་པོ་ཅིག་ཁྱད་པར་ཆེ། དེ་འདྲའི་གི་བོད་གངས་ཅན་ལྗོངས་དེ་འདྲའི་བཤད་དེ་ཡང་གནའ་སྔ་མོ་གི་རྒྱ་གར་ལ་དཀའ་ངལ་རྙོག་དྲ་ཡོད་པའི་གི་རྟགས་མཚན་ཁ་ཤས་ཅིག་ལྷག་ཡིན་ས་རེད་ཟེར། བོད་ལ་སླེབས་ཡིན་ས་རེད་ཟེར། དེ་གི། ཡིན་ན་ཡང་ད་རོང་ཟོམ་ཆེན་པོ་ལྟར་དུ་བཤད་པ་ཡིན་ན་འདི་ཡང་སྤྲེལ་སྤྲེལ་བཏང་ཚར་བའི་བཟོ་འདྲ་ཞིག་ག་ཟེར་ན་རོང་ཟོམ་ཆེན་པོས་འདི་གསུངས་ཡོད་རེད་ད། ཕལ་ཆེར་ཐེག་ཚུལ་ཡིན་ན་ག་བས་ནས་གསུངས་འདུག་བ། མཐོང་བས་གྲོལ་བ། མཐོང་བས་གྲོལ་བ་དེ་མ་གི་ཉན་ཐོས་ནས་འགོ་བཟུང་ནས་ཡ་གི་རྫོགས་པ་ཆེན་པོའི་ཐམས་ཅད་གནས་ལུགས་དེ་མཐོང་བས་གྲོལ་བ་དེ་ཐམས་ཅད་མཐུན་གྱི་རེད་ཟེར་གསུངས་འདུག་བ། མཐོང་བས་གྲོལ་བའི་གི་རྣམ་གཞག་དེ་རྩ་བ་དེ་མ་རིག་པ་བྱས་ནས་ཐ་མ་དེ་ད་རིག་པ་དེར་སླེབས་དགོས་ཀྱི་ཡོད་རེད་བ། འདི་གི་རྣམ་པར་གྲོལ་བའི་རྣམ་གཞག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་འདི་ཐ་མ་མཐར་ཐུག་ལ་བཏང་སྙོམས་ཆེན་པོར་སླེབས་འགྲོ་གི་རེད་ཞེས་པ་འདི། ད་དངོས་གནས་ད་ནི་ད་ལྟ་འཕགས་པའི་ཡན་ལག་བརྒྱད་ཀྱི་ཕུགས་ཐུག་ས་དེ་ཏིང་ངེ་འཛིན་ལ་སླེབས་བསྡད་པའི་བཟོ་འདྲ་ཅིག་དང་ཚད་མེད་བཞི་གི་ཕུགས་ཐུག་ས་དེ་བཏང་སྙོམས་ཆེན་པོར་སླེབས་འགྲོ་བ་དེ་གུང་འགྲིག་ཐུབ་ཀྱི་འདུག་བ། བྱས་ཙང་རོང་ཟོམ་ཆེན་པོ་གི་འདི་ད་ལྟ་རྣམ་གྲོལ་སྔ་མ་ནས་རྒྱ་གར་རང་ལ་རྒྱ་གར་གྱི་ཡིག་ཆ་རྙིང་པ་ནང་ལོགས་ལ་རྣམ་པར་གྲོལ་བའི་རྣམ་གཞག་རྦད་ཁག་ཁག་གཉིས་ཡོད་པའི་ནང་ནས་མཉམ་དུ་བསྡེབས་ཡ་དེ་རྒྱ་གར་ཁོ་རང་ལ་བྱུང་ཡོད་རེད། བོད་ལ་ཡང་ཨ་ནི་ཡོད་པའི་བཟོ་འདྲ་པོ་གཅིག་དང་། ཨ་ནི་རྫོགས་ཆེན་རང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། མཐོང་བས་གྲོལ་བ་དང་ཨ་ནི་ཕུགས་ཐུག་ས་དེ་རིག་པ་ཆེན་པོ་ངང་ལ་སླེབས་འགྲོ་ཡ་དང་། ཨ་ནི་ཕུགས་ཐུག་ས་དེ་བཏང་སྙོམས་ཆེན་པོ་ངང་སླེབས་འགྲོ་ཡ་གཉིས་ཀ་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ཟེར། དེ་ད་ལྟ་བར་དུ་ངས་བསམ་བློ་ཁྱོན་ནས་ཚིག་ག་པར་ཡང་ལབ་ཡོད་མ་རེད། དེ་གསར་པ་ཐེངས་དང་པོ་ཡིན། མཁན་པོ་ད་ལྟ་འདིའི་དྲི་བ་དང་འབྲེལ་ནས་དེ་བསམ་བློ་དེ་ཡང་གསར་པ་ཡིན། དེ་ག་རེ་ཟེར་ན་མཁན་པོ་གི་དྲི་བ་ལ་བརྟེན་ནས་ངས་དེ་བསམ་བློ་མ་བཏང་ཀ་མེད་འདྲ་པོ་ཆགས། ཡིན་ནའང་དེ་ཡོད་ཚད་ཙམ་ཞུས་པ་རེད་མ་གཏོགས་རེད་བ། དེ་དངོས་གནས་རེད་ཟེར་ཁྱོན་ནས་ངས་ཞུ་གི་མེད་རེད་བ། ངས་ད་ལྟ་ཚོར་སྣང་ཙམ་ཡིན། དེ་ད་དུང་མུ་མཐུད་ནས་དགོངས་པ་བཞེས་དགོས་ཡ་ཡིན་ས་རེད་ད་དེའི་ཐོག་ལ། ལགས་སོ། དེ་ནས་ད་ཁྱེད་ལྟ་བུ་ཡིན་ན་ཁྱེད་རང་ངོས་ནས་དཔལ་རོང་ཟོམ་ཆེན་པོ་གི་དེ་ནས་གསུང་ལ་དཔེ་དེ་ལྟ་བུའི་ཞིག་ཐུགས་སྣང་དང་ནི་ད་ཞིབ་འཇུག་ད་དུང་ཡང་དགོངས་པ་མང་པོ་བཞེས་བཞིན་པ་རེད། ད་ང་ཚོ་གི་སྔ་འགྱུར་རྙིང་མ་པའི་ངོས་ནས་དེ་གཅིག་དཔལ་རོང་ཟོམ་ཆེན་པོ་དེ་ང་ཚོ་གི་ད་ཅིག་རྩ་བའི་ཡིག་ཆ་ནང་བཞིན་ཅིག་ཆགས་འདུག་དཔེ་ཆ་བའི་བཤད་སྟངས་ཡིན་ན། དེ་ཁོ་རྫོགས་པ་ཆེན་པོ་དང་བརྒྱུད་པ་ངོས་ནས་ཡང་ཁོ་རང་གི་ད་ཡོད་ན་མེད་ན་ཞིག་ཕུགས་གཏུགས་ས་ཞིག་ཆགས་བསྡད་ཡོད་རེད། དེ་བོད་གངས་ཅན་གྱི་སྤྱི་བཏང་གི་བོད་རིག་པའི་ཞིབ་འཇུག་དང་ད་ཅིག་ཚང་མའི་ངོས་ནས་ཡིན་ན་ཧ་ཅང་གལ་འགངས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གི་དེའི་ཐད་ལ་ད་གཙོ་བོ་གི་དེ་གི་ཅིག་བོད་རིག་པའི་ཞིབ་འཇུག་པ་ཡིན་ན་འདྲ། སྔ་འགྱུར་པ་ཡིན་ན་འདྲ། དེ་ཚོ་གི་ངོས་ནས་རོང་ཟོམ་གི་གསུང་གི་ཞིབ་འཇུག་དང་དེའི་ཐོས་བསམ་སྒོམ་གསུམ་གི་གནང་ཕྱོགས་གི་ཐད་ལ་ནི་ཁྱེད་ལ་ཅིག་མཐའ་མའི་ཅིག་འབོད་སྐུལ་དང་ཐུགས་རེ་ཡོད་ན་ཉུང་ཉུང་ཅིག་གསུང་རོགས་ལགས། དེ་དེ་རང་གི་ ལགས་སོ། ལགས་སོ། ཨ་ནི་ད་དེ་ཡ་གི་ངས་མཁན་པོའི་དྲི་བ་གཅིག་ག་རེ་ཟེར་དགོས་རེད། རོང་ཟོམ་ཆེན་པོའི་གསུང་རྩོམ་ལྟ་གྲུབ་ཀྱི་ཁྱད་ཆོས་གལ་ཆེ་ཤོས་ཁག་དོན་གསུམ་བསྡུས་ནས་གསུང་རོགས་གནང་། འདི་མ་གི་དང་འབྲེལ་ནས་ཞུ་བཞག་གིན། ད་འདི་ངས་ད་ཞུ་ཡ་གི་ཕལ་ཆེར་དུས་ཚོད་མང་དྲགས་ནས་ཅིག་ཞུ་ཐུབ་མ་སོང་། གཅིག་རོང་ཟོམ་ཆེན་པོའི་གི་གསུང་ནས་ང་ཚོ་ད་སྒོམ་ཉམས་ལེན་གནང་མཁན་དེ་ཚོ་ཕལ་ཆེར་རོང་ཟོམ་ཆེན་པོའི་གསུང་ལ་ཐོས་བསམ་མ་བྱས་ནས་ཕལ་ཆེར་འདང་བསྡད་པ་ཡོད་རེད། ད་ང་འདི་གསལ་བཤད་མ་ཞུས་ན། ད་རི་ཁྲོད་དབེན་པའི་རི་ཁྲོད་ལ་སྒོམ་བསྡད་མཁན་དེ་ཚོ་ཕྱི་ནས་དེ་ཞིབ་འཇུག་གནང་དགོས་ཀྱི་རེད་ཟེར་ཕྱི་ནས་ཞུ་གི་མེད། ད་ང་ཚོ་ཐོས་བསམ་པ་དེ་ཚོ་དཔེ་དངོས་གནས་དྲང་གནས་ཅིག་ཐོས་པས་ཆོག་མི་ཤེས་པ་དེ་ཚོ་ཡིས་ངེས་པར་དུ་ད་ལྟ་ཚིག་དོན་རིག་པ་གཞིར་བཞག་བྱས་ནས་གནང་ཐུབ་ན་ཕན་ཐོགས་ཤོས་དེ་ཡིན་ས་རེད་ཟེར་ཞུ་འདོད་བྱུང་རོ། ཨ་ནི་འདི་ཡང་ང་ཚོ་རྒྱུ་མཚན་ག་རེ་ཟེར་ན། རོང་ཟོམ་ཆེན་པོའི་གསུང་འདི་ཇི་ཙམ་ཇི་ཙམ་བརྟགས་ཤིང་དཔྱད་པ་དེ་ཙམ་དེ་ཙམ་ཟབ་པར་གོ་དགོས་ཡས་ཀྱི་ཁྱད་ཆོས་ཅིག་འདུག་ཟེར་རོ། དེ་ང་ཡང་འདི་སེམས་ལ་ཡང་ཕན་ཐོགས་ཤུགས་ཤིག་འདུག་ག་རེ་ཟེར་ན། ག་དུས་ན་ཉོབ་ཀྱི་མི་འདུག་རོ། འདི་སྐབས་སྐབས་འདི་ནས་སྦྱོང་གི་འདུག་ཚོར་ན། འདི་ཐེངས་མང་པོ་ཀློག་ཚར་ཡིན། ད་འདི་ལས་གསར་པ་བཤད་ཀྱི་མི་འདུག་ད་འདི་ལ་དམིགས་བསལ་གསར་པ་གང་ཡང་མི་འདུག་ཟེར་ཅིག་ཉོབ་འགྲོ་གི་འདུག་འདི་རོང་ཟོམ་ཆེན་པོའི་གསུང་དེ་ནས་ཡོང་གི་འདུག་ཕྱི་ནས་ཡོང་གི་མི་འདུག་ཁྱད་མཚར། ངས་ཐེངས་མང་པོ་ཞིག་ཀློག་ཡིན། འདི་གོ་བ་ལེན་མི་འདུག་ད་དུང་གཞི་ནས་གོ་བ་ཨོ་སི་ཕོག་བསྡད་པའི་བཟོ་འདྲ་ཞིག་འདུག་བ། དེ་འདྲའི་ཚོར་སྣང་སླེབས་ཀྱི་འདུག་ག་དུས་ཡིན་ན་ཡང་གསར་དུ་རྙེད་ཡས་ཀྱི་ཚོར་སྣང་འདྲ་པོ་ཅིག་ཡོད་ཙང་། ག་དུས་ཡིན་ན་ཡང་སྤྲོ་སྣང་ཞིག་ག་དུས་ཡང་བརླག་འགྲོ་གི་མི་འདུག་དེ་བྱས་ནས་ནི་ང་ཚོ་ཐོས་བསམ་པ་དེ་ཚོ་དེ་འདྲའི་གནང་ན་ཨ་ནི་ཕན་ཐོགས་ས་རེད་བསམས། དེ་ནས་དེ་ཡང་ཨ་ནི་སྐབས་སྐབས་སོ་སོ་གི་སེམས་རྒྱུད་ལ་ཕན་ཐོགས་ཡས་ཀྱི་གནས་ཚུལ་དེ་ཚོ་རག་འགྲོ་གི་འདུག་ས། དེ་ཁོ་རང་གི་གསུང་དེ་ཚོ་ལྟ་ཡོང་དུས། དེ་ནས་གཅིག་ནི་དྲང་པོ་ཞུས་ན་ད་དེ་ཆགས་སྡང་ཕྱོགས་རིས་སྐད་ཆ་མ་རེད་བསམ་གི། དྲང་པོ་ཞུས་ན་རོང་ཟོམ་ཆེན་པོའི་གི་གསུང་དེ་ཚོ་ཅ་ལག་བརྗོད་བྱ་ག་རེའི་ཐོག་ལ་ཡིན་ནའི་ཕྱི་ནས་ང་ཚོ་ཕྱིས་སུ་བྱུང་བའི་མཁས་པ་དེ་ཚོས་བོགས་དབྱུང་མ་ཐུབ་པའི་གི་ཁྱད་ཆོས་ཅིག་འདུག་བསམས་སོང་། རོང་ཟོམ། དེ་ལས་ཕར་དེ་ལས་ཕར་ཡར་རྒྱས་བཏང་ནས་དེ་ལས་ཟབ་ཏུ་དང་ཡག་རུ་བཏང་ཐུབ་ཡ་ཨ་ཡིན་ན་བསམ། དེ་འདྲ་ཡོང་གི་འདུག་རོ། དཔེར་ན་སངས་རྒྱས་རིག་པ་ལྟ་བུ་བྱས་ན། དཔེར་ན་སངས་རྒྱས་ཀྱི་རྣམ་གཞག་སངས་རྒྱས་ཀྱི་རྣམ་གཞག་ཐེག་པ་ཆེ་ཆུང་རྣལ་འབྱོར་སྤྱོད་པའི་གི་ལྟ་གྲུབ་ཡོད་རེད་ཡོད་ཚད། དབུ་མ་པ་ཡོད་རེད་ཡོད། གསང་སྔགས་རྡོ་རྗེ་པ་ཡོད་རེད་ཡོད་ཚད། ད་ཁོང་གིས་རྣམ་གཞག་བྱས་པ་ནང་བཞིན་ག་བ་འདུག་ཟེར་ཅིག་འཚོལ་ན་སྲིད་པ་གསུམ་ན་རག་གི་མ་རེད་བསམ་གྱི་འདུག་ད་དངོས་གནས་རག་གི་མ་རེད། དེ་ངའི་རྒན་ལགས་ཀྱིས། ངའི་རྒན་ལགས་འདི་ད་བོད་བརྒྱུད་ནང་བསྟན་དང་ཁ་ཐུག་རྩོད་ལེན་གནང་བསྡད་མཁན་དེ་མ་རེད། ཁོང་འདི་ད་ལྟ་ཨོ་ན་ལ་ཁོང་གི་འབུམ་རམས་པ་བཏང་བའི་སྐབས་སུ་སངས་རྒྱས་རིག་པའི་ཁོང་གིས་ཏོག་ཙམ་རྒྱབ་སྐྱོར་གནང་སོང་ཞུས་ཡིན་པ་ཡ་གོང་དུ། དེ་དུས་སྐབས་སུ་ཁོང་གིས་གསུང་གི་འདུག་ད་རྒྱ་གར་ལ་ཡོད་མ་རེད་ཟེར། དེ་འདྲའི་གཞུང་འདི་བོད་ལ་ཡོད་མ་རེད། དེ་འདྲའི་སངས་རྒྱས་ས་ཆེན་པོ་ནང་ཡོད་མ་རེད། ད་རྒྱ་ནག་ལ་ཡོད་མ་རེད། ཉི་ཧོང་དེ་ཚོ་ལ་ཡོད་མ་རེད། ཀོ་རི་ཡ་ལ་ཡོད་མ་རེད། སོག་པོ་ལ་ཡོད་མ་རེད། བྱས་ཙང་ཧ་ལས་ཀྱི་དེ་འདྲའི། ད་དུང་སྡོམ་གསུམ་འདྲ་པོ་བཞག་པ་ཡིན་ན། ངས་ད་གིན་ཞུས་ཡིན་པ། ང་ཚོ་སྡོམ་གསུམ་དཔེ་མི་སྲིད། ང་ཚོ་སྡོམ་གསུམ་མངའ་རིས་པཎ་ཆེན་གྱི་སྡོམ་གསུམ་འདྲ་དཔག་བསམ་ཉི་མ་ལ་སོགས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་སྔོན་ལ་དྲི་བ་འདྲི་དགོས་ཡ་དེ། དམ་ཚིག་རྡོ་འགལ་ལས་བརྒལ་ནས་ང་ཚོ་ད་དུང་དེ་ལས་གཏིང་ཟབ་པོ་དང་རྒྱ་ཆེ་རུ་རྟོགས་ཐུབ་ཡོད་རེད་པས་ཟེར་ན། ད་དུང་ཨ་ལས་དམ་ཚིག་རྡོ་འགལ་ནང་ལ་བཤད་པ་དེ་ང་ཚོ་ཏག་ཏག་གོ་བ་ལེན་མ་ཐུབ་པ་དང་ཆ་ཚང་སོ་སོ་གི་སེམས་ལ་སླེབས་མ་ཐུབ་པའི་གི་ཚོར་སྣང་དེ་ནས་སླེབས་ཀྱི་འདུག་ཨ། ད་བྱས་ཙང་སྡོམ་གསུམ་དེ་ཚོ་ཡིག་ཆ་དེ་ནས་སྡོམ་གསུམ་གྱི་ཡིག་ཆ་སྔ་ཤོས་མ་ཚད། ད་དུང་འདི་ལས་བོགས་དབྱུང་ཐུབ་པ་ཞིག་སླེབས་ཨ་ཡིན་ན་བསམ་བསམ་དེ་འདྲའི་དྲན་གྱི་འདུག་ཨ། ད་དུང་ང་ཚོ་ལྟ་དགོས་ཡ་མང་པོ་ཞིག་ལྷག་བསྡད་ཡོད་བཟོ་འདྲ་ཞིག་དེ་ནས་དཔེར་ན་ང་ཚོ་རྙོག་འཛིང་ཚ་པོ་གི་སྐད་ཆ་ཡོད་རེད་བ། དཔེར་ན་ཚངས་པར་སྤྱོད་པ་ལ་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ལོགས་ཀ་རེད་མ་རེད་ཞེས་པ་དེ་ཡང་། དེ་ནས་ང་ཚོ་རོང་ཟོམ་ཆེན་པོའི་གི་གཤིས་ཀ་དེ་ག་རེ་རེད་འདུག་ཟེར་ན། ང་ཚོ་དེང་སང་ཡིན་ན་ black and white དཀར་ནག་དཔེ་ལས་སླ་པོ་བྱས་ནས་འདི་སྡུག་ཅག་རེད། འདི་ཡག་ག་རེད། འདི་རྫུན་མ་རེད། འདི་བདེན་པ་རེད། དེ་འདྲའི་བྱེད་ཆོག་ཆོག་དེ་འདྲའི་འདུག་ཡས་ཟེར་ན་རྣམ་པ་ཀུན་ཏུ་མི་འདུག་ཨ། ག་དུས་ཡིན་ནའི་བྱེ་བྲག་ཕྱེ་ནས་ ཁྱད་པར་ཡོད་པ་ལ་ཡོད་པ་ཅན་བཤད། མེད་པ་ལ་མེད་པ་ཅན་བཤད། བྱེ་བྲག་ཕྱེ་ནས་བཤད། དེ་ཁོང་གིས་དེ་འདྲའི་གི་རྙོག་འཛིང་ཚ་པོའི་གི་ལྟར་དུ་བྱས་པ་ཡིན་ནའི། ད་དུང་དཔེ་བྱེ་བྲག་ཕྱེ་ནས་བཤད་ཐུབ་པ་དེ་ང་ཚོ་དགོངས་པ་དེ་ལེན་ཐུབ་པ་བྱེད་དགོས་འདུག་ངས་ད་དུང་དྲི་བ་འདྲི་ཡ་དེ་ང་ཚོ་ད་ལྟ་བར་དུ་སླེབས་ཐུབ། དགོངས་པ་དེ་ནས་སླེབས་ཐུབ་ཡོད་རེད་ཡོད་མ་རེད་ཟེར་བ་ཞིག་དེ་རེད་དྲན་གྱི་འདུག་ད་དུང་སློབ་སྦྱོང་བྱེད་ཡ་འདུག་ཟེར། དཔེར་ན། ང་ཚོ་སློབ་གཉེར་བ་དེ་ཚོ་ལ་བསྒྲགས་པའི་གི་སྐད་ཆ་ག་རེ་ཡོད་ཟེར་ན། ང་ཚོ་ཤེར་ཕྱིན་དང་དབུ་མ་ལ་སོགས་བཤད་པའི་སྐབས་སུ་རྒྱལ་སྲས་ཀྱི་ས་མཚམས་བཤད་ཀྱི་ཡོད་རེད་བ། རྒྱལ་སྲས་ཀྱི་ས་མཚམས་དེ་ཁོ་རང་སྔ་མ་ནས་རིག་འཛིན་དང་འབྲེལ་བའི་སྐབས་སུ་ཏག་ཏག་བཤད་ཚར་འདུག་ཡ། དེ་ང་ཚོ་སོ་སོ་གི་ཚོར་སྣང་མ་བྱུང་རྗེས་ས་མཚམས་འཛིན་མ་ཤེས་པ་རེད་མ་གཏོགས། སྔ་མ་ནས་བཤད་ཚར་འདུག་བ། དེ་ནང་བཞིན། དེ་ནས་གཅིག་གཞན་དག་ག་རེ་རེད་ཟེར་ན། ཁོང་གི་གསུང་དེ་ཚོ་ག་རེ་ཡིན་ནའི་མར་དམའ་ཤོས་ནས་མཐོ་ཤོས་བར་དུ་ཁྱབ་བསྡད་པའི། དེ་ནས་སྔ་ཤོས་ནས་ཕྱི་ཤོས་ཚུན་ཚོད་ཁྱབ་བསྡད་པའི་གི་དེ་འདྲའི་གི་རྣམ་གཞག་དེ་འདྲའི་དེ་ཧ་ལས་ཡ་དེ་འདྲའི། མ་གཞི་ཀུན་མཁྱེན་ཆེན་པོས་ཡང་དེ་འདྲའི་གནང་གི་ཡོད་རེད། དཔེར་ན་ང་ཚོ་ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་ལ་སོགས་པ་དང་གྲུབ་མཐའ་མཛོད། ཐེག་མཆོག་མཛོད་ལ་སོགས་པ་ག་དུས་ཡིན་ནའི་མ་གི་ནས་འགོ་བཟུང་ནས་ཡ་གི་ཚུན་ཚོད་སླེབས་པ་ཅིག་གནང་གི་ཡོད་རེད་བ། དེ་ཕལ་ཆེར་དེ་རྙིང་མ་པ་དེ་ཚོས་ཀྱི་དེ་ཡིན་ས་རེད། དེ་དེ་འདྲའི་གི་ཤེས་འདོད་ཡོད་པའི་གི་ཚོར་སྣང་ཅིག་སྟོན་ཐུབ་ཀྱི་ཡོད་ས་རེད། དཔེར་ན་བདག་ཡོད་པ། ང་ཚོ་བདག་ང་ཚོ་བདག་ཡོད་རེད་ཡོད་མ་རེད་ཟེར། བདག་གཅིག་པུ་གི་རྣམ་གཞག་དེ་བྱེ་བྲག་རོང་ཟོམ་པས་ཕྱེ་བསྡད་པ་ནང་བཞིན་ག་དུས་ནས་ཡང་ཞར་དང་ཞོར་ལ་མུ་སྟེགས་པ་ནི་བདག་གི་རྣམ་གཞག་ནི་ཡ་ཕར་རྫོགས་པ་ཕར་བྱ་རྒྱུད་དང་སྦྱར་ནས་ཡ་དབུ་མ་དང་སྦྱར་ནས་ཡ་རྫོགས་པ་ཆེན་པོའི་ཚུལ་སླེབས་བསྡད་པའི་བཟོ་འདྲ། དཔེར་ན་རྫས་གྲུབ་དང་བཏགས་ཡོད་ཀྱི་རྣམ་གཞག་ཅིག་ཡོད་རེད་བ། དེ་རྫས་གྲུབ་དང་བཏགས་ཡོད་ཀྱི་རྣམ་གཞག་དེ་དཔེར་ན་ད་ལྟ་མཁན་པོ་སྐལ་བཟང་དོན་གྲུབ་ཀྱིས་ཁོང་གི་རང་བྱུང་ཡེ་ཤེས་དང་བཤད་ཡོད་རེད། དེ་ནང་བཞིན་གྱི་དེ་ཕྱི་ནང་གི་ལྟ་གྲུབ་དེ་ཚོ་དང་ཤར་ནུབ་ཀྱི་ཕི་ལོ་སོ་ཕི་ཤེས་རྟོགས་རིག་པ་ཚང་མ་ལ་ཉེ་བར་མཁོ་བསྡད་པ་དང་སྤྲོ་སྣང་ཡོད་བསྡད་པའི་སྐད་ཆ་ཞིག་རེད། རྫས་ཡོད་དང་བཏགས་ཡོད། ཕྱི་རོལ་མུ་སྟེགས་པ་དེ་ཚོས་ག་རེ་རྫས་ཡོད་བསྡད་ཀྱི་རེད། བཏགས་ཡོད་བསྡད་ཀྱི་རེད། ང་རང་ཚོ་ནང་པ་སངས་རྒྱས་པའི་རེ་རེ་བཞིན་དུ་བཏགས་ཡོད་དང་རྫས་ཡོད་ཀྱི་རྣམ་གཞག་དེ་ག་འདྲ་རེད་ཟེར། ཧ་ལས་ཀྱི་རྣམ་གཞག་བྱེ་བྲག་ཕྱེ་འགྲིག་གི་འདུག་འདི་ང་ཚོ་ཤེས་ཡོད་རེད་པས་ཟེར་ན། ད་གཞི་ནས་ཞིབ་ཆ་ཚ་པོ་བྱས་ནས་གོ་བ་ལེན་རྒྱུ་རེད་བ། དེ་ག་ནས་ལྷ་དེ་ཚོ་བསམ་ན་ཕྱག་ན་རྡོ་རྗེ་ཡོད་རེད་བ། ཕྱག་ན་རྡོ་རྗེ་སུ་རེད་ཟེར་ན། ཕྱག་ན་རྡོ་རྗེ་ང་ཚོ་ཕྱག་ན་རྡོ་རྗེ་ཐེག་པ་དམའ་མ་གི་ཐེག་པ་དམན་པ་གི་ཕྱག་ན་རྡོ་རྗེ་གི་རྣམ་གཞག་ནས་འགོ་བཟུང་ཡ། རྡོ་རྗེ་སེམས་དཔའ་དང་ཀུན་ཏུ་འཇམ་དཔལ་དབྱངས། འཇམ་དཔལ་དབྱངས་རེད། དེ་འདྲའི་གི་དེ་ལ་ཐ་ན་ང་ཚོ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་དང་མཚན་ཉིད་ཐེག་པ་ནས་བྱུང་བའི་གི་བྱང་ཆུབ་སེམས་དཔའ་དང་ཡི་དམ་གྱི་ལྷ་དེ་ཚོ་གི་རྣམ་གཞག་དེ་ཚོ་ཡང་ཐེག་པ་ཆ་ཚང་དང་སྦྱར་ནས་ཤེས་ཡ་དེ་ཁོ་རང་མ་གཏོགས། ཅིག་ག་རེ་ཟེར་ན་ཕྱོགས་དང་དུས་ལས་བརྒལ་བའི་ཕྱག་ན་རྡོ་རྗེ་ལབ་ཀྱང་ཅིག་སུ་གང་གི་ཡིད་ཆེས་འདྲོངས་གི་མ་རེད་བ། དེ་གི་གསུང་བ་དེ་འཇམ་དཔལ་དབྱངས་གསུང་གི་ཡོད་རེད་བས་ལགས། ད་ལྟ་དེ། འཇམ་དཔལ་དབྱངས་ཡོད་རེད། ངས་བྱས་ན་ཕྱག་ན་རྡོ་རྗེ་གི་རྣམ་གཞག་ཡང་ཡོད་རེད། རྡོ་རྗེ་སེམས་དཔའ་དང་སྦྱར་ནས་རེད་བ། ལགས་སོ་ལགས་སོ། དཔེར་ན་རྡོ་རྗེ་སེམས་དཔའ་དང་རྡོ་རྗེ་སེམས་དཔའ་ཟེར་ཡང་ང་རང་ཚོ་ཡོད་ན་མེད་ན་དང་ཀུན་ཏུ་བཟང་པོ་དང་རྡོ་རྗེ་འཆང་བྱས་པ་དང་རྡོ་རྗེ་ཆོས་ཆ་ཚང་ཕྱག་ན་རྡོ་རྗེ་དང་སྦྱར་ནས་བཤད་འགྲོ་གི་ཡོད་རེད། དེ་ང་ཚོ་དེ་ནང་བཞིན་ཐ་ན་མཆོད་རྟེན། མཆོད་རྟེན་གྱི་རྣམ་གཞག་དེ་ཚོ། དེ་མཆོད་རྟེན་དེ་ཡང་དཔེ་མི་སྲིད་ཀྱི་ལོ་རྒྱུས་དང་མཐུན་པར་བྱས་ནས་བཤད་འགྲོ་གི་ཡོད་རེད། དེ་ག་ནང་བཞིན་ཕྱག་རྒྱ། ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལྷ་དང་སྔགས་དང་ཕྱག་རྒྱ་གསུམ་ཚང་མ་བསྡུ་འགྲོ་གི་ཡོད་རེད་ཟེར་ན། ཕྱག་རྒྱ་དེ་ཚོ་ཡང་ཨ་ནི་ད་ནི་བད་མ་བཅོམ་ལྡན་འདས་ཀྱི་བཞུགས་པའི་སྐབས་ནས་རང་སྦྱར་ནས་ཡ་ཚིག་དེ་སླེབས་འགྲོ་གི་ཡོད་རེད་བ། བྱས་ཙང་། གཏན་ལ་ཕབ་པའི་སྐབས་ནས་ཡང་རེད་བ། འོག་མ་འོག་མ་དེ་དམའ་འབེབས་བྱས་ནས་གོང་མ་གོང་མ་དེ་དཔེ་མི་སྲིད་ཆེ་བ་བྱས་ནས་གཏན་ལ་ཕབ་རྒྱུ་མ་ཡིན་པ། ཡིན་ན་ཡང་ཆ་ཚང་སྦྱར་རུང་བ་ཡ་གི་མ་ཕྱི་རོལ་མུ་སྟེགས་པ་ནས་ཡ་འགོ་བཙུགས་ནས་ཨ་ནི་ཡ་རྫོགས་པ་ཆེན་པོའི་བར་དུ་སྦྱར་རུང་བ་དེ། དེ་འདྲའི་ཧ་གོ་བར་བྱེད་པ་ལ། ཚང་མ་དང་སྦྱར་ན་ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་ལ་དད་པ་བརྟན་ཆེ་གི་རེད་བསམ་ཡོང་གི་འདུག་རེད་བ། དཔེར་ན་མ་ཧཱ་ཡོ་ག་གཅིག་པུ་བཤད་ན་དད་པ་དཔེ་མཁྲེགས་པོ་ཞིག་ཡོང་ཡ་དཀའ་ལས་ཁག་པོ་རེད། རྫོགས་ཆེན་གཅིག་པུ་བཤད་ན་ཕར་རྨང་གཞི་མེད་པ་ནང་བཞིན་ཆགས་འགྲོ་གི་རེད། ད་གང་ལྟར་ཁོ་རང་རང་གི་དགོངས་པ་ལེན་པ་དེ་ང་ཚོས་ལེན་ཐུབ་ན་ཧ་ལས་ཕན་ས་རེད་བསམ་འདི་དྲན་གྱི་འདུག་རེད་བ། འོ་འདི་ཞུ་ད་ང་ཚོ་མ་འོངས་པ་ཡོང་འགྱུར་གྱི་མཁས་དབང་རེད། ཡོང་འགྱུར་གྱི་སློབ་གཉེར་བ་དེ་ཚོས་དེ་འདྲའི་གནང་ན་དཔེ་མི་སྲིད་ཕན་ཐོགས་ས་རེད་བསམ་སོང་། དེ་ནས་ད་ལྟ་དེང་སང་བཅོས་མའི་གི་ད་ལྟ་artificial intelligence ཟེར་གྱི་འདུག་བ། ད་ལྟ་བཅོས་མའི་གི་རིག་པའི་ནུས་རྩལ་འདི་གི་ནི་ཚང་མ་ལས་ཀ་ལས་འགྲོ་དགོས་རེད། ང་ཚོ་ལས་དགོས་ཀྱི་མ་རེད། སློབ་སྦྱོང་བྱེད་དགོས་ཀྱི་མ་རེད། རོང་ཟོམ་པ་གི་ཞིབ་འཇུག་དེ་བྱེད་དགོས་ཀྱི་མ་རེད། འདི་བསམ་ཡ་ཁོ་རང་ཡོད་མ་རེད་བསམ་སོང་། དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་མིའི་རྣམ་དཔྱོད་འདི་དོན་དག་མེད་པ་དང་འབྲེལ་མེད་དང་རྣམ་པ་ཀུན་ཏུ་ཆགས་ཀྱི་རེད་པས་སམ། ཆགས་ཀྱི་མ་རེད། དེ་ནི་ད་ལྟ་བར་དུ་ངས་མྱོང་ཚོར་ལྟར་དུ་ཞུས་པ་ཡིན་ན། ད་ལྟ་Artificial Intelligence ཇི་ཙམ་ཡར་རྒྱས་ཕྱིན་པ་ཡིན་ནའི་ང་ལ་རོང་ཟོམ་པའི་གི་གསུང་དེ་ཚོ་ཞིབ་འཇུག་བྱས་ལ་རོགས་པ་ཞེ་པོ་བྱེད་ཐུབ་ཀྱི་འདུག་གས་ཟེར་མི་འདུག་སོ་སོ་རང་གིས་འཚོལ་དགོས་འདུག་ཟེར། བྱས་ཙང་ཨ་ནི་ང་ཚོ་ང་དང་ང་འདྲ་བའི་མི་དེ་ཚོ་ཚང་མས་ཀྱི་ཨ་ནི་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ན་ག་ས་ཞུ་བཞག་གི་ཡོད། འོ་ལགས་སོ། དེ་ཙམ་ཡིན། དཔེ་མང་པོ་ཚིག་ཚོགས་མང་པོ་ཆགས་སོང་ད། ད་དཔེ་མི་སྲིད་པའི་དེ་རིང་དུས་ཚོད་དེ་འདྲའི་མང་པོ་ཞིག་དེ་ནས་བཏོན་གནང་ནས་ང་ཚོ་ལ་བཀའ་ལན་གསལ་ཞིང་རྒྱས་པ་གནང་སོང་། ཁྱད་པར་དུ་དེ་ནས་གི་ད་ཅིག་སྔ་འགྱུར་བ་ཡིན་ན་འདྲ། བོད་རིག་པའི་ཞིབ་འཇུག་ཡིན་ན་འདྲ་འདྲ། དཔལ་རོང་ཟོམ་ཆེན་པོ་གི་དེ་གི་གསུང་སྟངས་དེ་ཧ་ཅང་ང་ཚོ་ནམ་རྒྱུན་ཁ་ནས་རྒྱ་ཆེ་གཏིང་ཟབ་ཟེར་བ་དེ་ད་ངེས་པ་དོན་གྱི་ཁོ་རང་ཅིག་རྒྱ་སྐྱེད་སྟངས་དང་གཏིང་ལ་འཛུལ་སྟངས་ཀྱི་ཐོག་ནས་དཔེ་མཚོན་གྱི་ཁྱེད་ཀྱི་དེ་གི་དེ་ནང་དོན་བྱེ་བྲག་པ་རེ་རེ་གི་ཐོག་ལ་ཁྱེད་ལ་ཅིག་ཐུགས་ངེས་འཁྲུངས་ཚུལ་དང་ཐུགས་སྣང་བྱུང་ཚུལ་དེ་ཚོ་དཔེ་མཚོན་དུ་བཞག་ནས་ང་ཚོ་ལ་དཔེ་གསུངས་བཞག་པ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་འདུག་ད་དེ་དཔེར་ན་ངས་ཀུན་མཁྱེན་ཆེན་པོ་ལ་བསྟོད་པ་གི་ནང་ལ་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཡང་དེ་ལྟ་དེ་ལྟ་བུའི་ཅིག་གསུངས་ཡོད་རེད་བ། དཔེར་ན་ཅིག་མཆོད་རྟེན་གྱི་བང་རིམ་ལ་དཔེ་བཞག་ནས་ནི་དེ་ནས་ཅིག་གཞུང་བཟང་འདི་དག་གི་ནང་ནས་ད་ཅིག་ཐེག་པ་འོག་མ་ནས་དེ་དབུ་ཟུར་རྡོ་རྗེ་རྩེ་མོ་གི་བར་དུ་གཞུང་རེ་རེ་གི་ནང་ལ་དྲིལ་ནས་ད་ཅིག་ག་རེ། ད་དེ་ཚིགས་བཅད་དེ་ངས་ད་ལྟ་ལམ་སང་དྲན་མ་སོང་། གང་ལྟར་ཡང་དེ་གི་བསྟན་པ་ཡོངས་རྫོགས་བསྟན་བཅོས་གཅིག་ཁོ་ནར་ཚང་བའི་རྣམ་གཞག་གྲུབ་མཐའ་རིན་ཆེན་མཛོད། གསུངས་པ་དེ་འདྲ་བོ་ཅིག་བྱས་ནས་ད་སྤྱིར་བཏང་གི་ངོས་ནས་དེ་ཡང་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཁྱད་པར་དུ་ད་སྔོན་ཆད་དཔེར་ན་ཨོ་རྒྱན་ཆེན་པོ་གི་མན་ངག་ལྟ་བའི་ཕྲེང་བ་གསུངས་པའི་སྐབས་སུ་ཐེག་པ་རིམ་པ་དགུ་ལ་སོགས་པ་ཕྱི་ནང་འདི་འདྲའི་ལྟོ་སྦྱར་སྟངས་ནས་བཟུང་སྟེ་དེ་ཚོའི་རིགས་དེ་ཡང་ཁོང་ཐུན་མོང་མ་ཡིན་པའི་འཆད་ཚུལ་དང་མན་ངག་དང་གོ་བ་ལེན་སྟངས་ཤིག་ཏན་ཏན་ཆགས་ཀྱི་ཡོད་ས་རེད། དེའི་ནང་ནས་བྱེ་བྲག་གི་དེ་གི་ད་རོང་ཟོམ་ཆེན་པོ་འདྲ་བོ་ཡིན་ན་ནི་བྱེ་བྲག་རེ་རེ་ལ་ཅིག་ཁྱད་པར་ཧ་ཅང་མང་པོ་ཕྱེ་གི་ཡོད་པ་དང་། དེ་ཡང་དཀར་པོ་དང་ནག་པོ་དང་ཡིན་མིན་ཞེས་པ་གཅིག་པུ་མ་ཡིན་པར་དེ་མགོ་གཅིག་དང་ནི་རྣམ་བཅད་དང་དྲི་དང་བཞག་པར་ལུང་བསྟན་པ་ཟེར་བ་ལ་སོགས་པ་བེད་སྤྱོད་བཏང་ནས་རོང་ཟོམ་ཆེན་པོ་གསུང་སྟངས་དེ་ཧ་ཅང་དམིགས་བསལ་ཞིག་ཡོང་གི་འདུག་བ། དེ་ཚོ་གི་ཕྱོགས་ལ་དེ་བཀའ་སློབ་གནང་བ་དེ་ཚོ་ང་ཚོ་ཚང་མ་གི་དེ་གི་དེ་སེམས་ལ་ཉར་དགོས་རེད་བསམ་གི་འདུག་དེ་ནི་དེ་རིང་ང་ཚོ་གི་གླེང་མོལ་ལ་དེ་གི་བཀའ་མོལ་གནང་བ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ལགས་སོ། ཐུགས་རྗེ་ཆེ་གནང་། མདོར་ན་གཅིག་ངེས་པར་དུ་གཅིག་སྣོན་པ་རྒྱག་དགོས་འདུག་ད་ལྟ་སྤྱིར་བཏང་རོང་ཟོམ་གྱི་གསུང་དེ་ཚོ་ནང་ལ་འདི་འདུག་འདི་མི་འདུག་ཟེར་ཅིག་གོ་བ་ལེན་ནས་འདི་ད་ཨོ་ཙི་རེད་བསམ། ཡིན་ན་ཡང་ཁོ་རང་གི་གསུང་དེ་ཚོ་གི་གྲུབ་ཆ་དང་རྒྱུ་ཆ་ཡོད་རེད་བ། དེ་ཚང་མ་ང་ཚོ་ངོས་ཟིན་ཐུབ་པ་གནང་ཡ་དེ་ད་དུང་ལས་ཀ་མང་པོ་ཞིག་ལྷག་བསྡད་ཡོད་རེད་བསམ་སོང་། ད་ལྟ་ད་རོང་ཟོམ་གྱི་གསུང་འདུག་བསམ་པ་ཙམ་མ་ཡིན་པ། དེ་ཁོ་རང་གི་ཤན་ཞུགས་ས་ག་ནས་ཡིན་ས་རེད། ཁོ་རང་གི་གྲུབ་ཆ་དང་རྒྱུ་ཆ་དེ་ག་ནས་ལེན་ཡིན་ས་རེད། ད་འདི་ཡང་ན་ཁོ་རང་རང་གི་རང་སྟོབས་ཀྱི་སྒོ་ནས་བཤད་ཡིན་རེད་མ་རེད་ས། དེ་དངོས་གནས་དྲང་གནས་ལོ་རྒྱུས་དང་མཐུན་པ་ཅིག་ནས་ཚིག་དོན་རིག་པའི་ལོ་རྒྱུས་དང་མཐུན་པ་ཅིག་བཤད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དཔེར་ན་ཤེག་སི་པིར་ཡིན་ན་སུ་ཡིན་ན་ཅིག་ལབ་ཡོད་རེད། དབྱིན་ཇི་གི་རྩོམ་འདི་སྒྱུ་རྩལ་བ་དེ་ག་རེ་ཟེར་དགོས་རེད། བུ་བཟང་པོ་དེ་ཕ་བཟང་པོ་ངོ་ཤེས་མཁན་ཡིན་དགོས་ཀྱི་རེད་ལབ་ཀྱི་ཡོད་རེད་ད་ཁོང་གིས། བྱས་ཙང་ང་ཚོ་ད་རོང་ཟོམ་གྱི་རྗེས་འཇུག་ཁྱད་ཆེ་བ་དེ་ཚོས་ཨ་ནི་ཁོ་རང་ཡག་པོ་ངོ་ཤེས་ཀྱི་འདུག་མི་འདུག་ལྟ་ཡ་དེ་འབད་བརྩོན་བྱེད་ཡ་དེ་ང་ཚོའི་བུ་བཟང་པོ་ཁྱད་ཆེ་ན་ད་འདི་གི་དངོས་གནས་དྲང་གནས་ཀྱི་ཅིག་འགན་འདྲ་པོ་ཅིག་སླེབས་བསྡད་ཀྱི་འདུག་བསམས། ཨ་ནི་དེ་གཅིག་དེ་ང་ཚོ་སྤྱིར་བཏང་གི་བསྟན་པ་ད་རང་བཞིན་གྱི་བསྟན་པ་ག་རེ་ཡིན་ནའི་དངོས་གནས་དྲང་གནས་ཤེས་ནས་རིག་པའི་སྒོ་ནས་འཛིན་ཐུབ་ཡ་དེ་བརྟན་ཤོས་རེད་ཟེར་སྔ་མ་ནས་མང་པོ་ཞུ་དུ་བྱུང་། དེ་མ་ཡིན་པ་ཨ་ནི་དད་པ་དགོས་ཀྱི་རེད། ཡིན་ནའི་མ་ཤེས་པ་ཅིག་ནས་འཛིན་ཡ་དེ་ཏོག་ཙམ་བརྟན་པོ་མེད་པ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། བྱས་ཙང་ང་ཚོ་ཧུར་ཐག་འབད་ཐག་རབ་བྱས་ནས་ང་ཚོ་ཤེས་པའི་སྒོ་ནས་འཛིན་སྐྱོང་སྤེལ་ཐུབ་ན་དཔེ་ཧ་ལས་ཀྱི་ཕན་ཐོགས་ས་རེད་ཟེར་ཅིག་ད་དེ་ང་ཞིབ་འཇུག་པ་ཡིན་པའི་ཆ་ནས་མ་ཡིན་པར་འགྲོ་བ་མི་ཅིག་ཡིན་པའི་ཆ་ནས་དེ་འདྲའི་བསམ་བློ་བཏང་གི་ཡོད། འོ་ལགས་སོ། ཨ་ནི་ང་འདི་ལ་གོ་སྐབས་གནང་པ་འདི་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཟེར། ཡུན་རིང་པོ་ཆགས་སོང་། ད་ཡུན་རིང་པོ་ཆགས་ན་འདི་དུམ་དུམ་འདྲ་བོ་ཞིག་བཏང་ནས་ཕར་པར་སྐྲུན་བྱས་བཞག་ན་མེད་འགྲོ། དཔེ་ཉོབ་འགྲོ་ས་རེད་བ། རིང་དྲགས་ནས། དེ་མི་འདུག་ལ། ད་དཔེ་མི་སྲིད་པ་ཡག་པོ་ཆགས་སོང་། བཀའ་དྲིན་ཆེ་ལ། ལགས་སོ། ཨ་ནི་གཟའ་མཇུག་དེ་ཡག་པོ་ཡོང་བར་ཤོག་སྐྱིད་པོ་གནང་རོགས་གནང་།